From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་3པ་གི་ཚེས་1། ཕྱི་ལོ་2018ལོ་གི་ཟླ་བ་4པ་གི་ཚེས་16རེས་གཟའ་ཟླ་བ་ཉིན་གི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་5བར་གི་ལས་རིམ་དེ་འགོ་འཛུགས་དགོས་ཀྱི་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་དགོས་ཀྱི་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་དཀར་ནག་གཉིས་དབར་འབྲེལ་ལམ་གྱི་འཁྲུག་རྩོད་ཀྱི་གཞི། ཐབས་ཇུས་ལྡན་པ་གི་དཔལ་འབྱོར་སྐོར་བགྲོ་གླེང་དང་པོ་དེ་བཟོས་ཡོད་སྐོར་པདྨ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དེ་ཞུ་དགོས་ཀྱི་ཡིན། འབྲོག་ལམ་ས་མཚམས་ས་ཁུལ་གྱི་གནད་དོན་ཐད་ཕན་ཚུན་འཁོན་རྩོད་དྲག་པོ་བྱུང་བའི་རྐྱེན་གྱིས། རྒྱ་གར་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་དཀའ་ངལ་ཅན་ཞིག་ཏུ་གྱུར་ནས་ལོ་གཅིག་ལྷག་ཙམ་ཞིག་སོང་བའི་རྗེས་སུ། ད་ཆ་ཕྱོགས་གཉིས་ཀས་འབྲེལ་བ་བསྐྱར་གསོ་བྱ་རྒྱུ་དང་། ལྷག་པར་དུ་དཔལ་འབྱོར་གྱི་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུར་མོས་མཐུན་དང་གྲོས་འཆམ་བྱས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་རྒྱ་གར་གྱི་India Today དང་Press Trust of India། དེ་བཞིན་ཧིན་དུ་ལ་སོགས་པའི་གསར་འགྱུར་ལས་ཁང་ཁག་གིས་གནས་ཚུལ་སྤེལ་གསལ་ལྟར་ན། སྤྱི་ཟླ་4པའི་ཚེས་པ་14རེས་གཟའ་སྤེན་པའི་ཉིན། རྒྱ་ནག་རྒྱལ་ས་པེ་ཅིང་དུ་རྒྱ་གར་དང་རྒྱ་ནག་གི་དཔལ་འབྱོར་གྱི་འབྲེལ་བའི་ཐད། ཕྱོགས་གཉིས་ཀྱི་གཞུང་འབྲེལ་མི་སྣའི་བར་གྲོས་མོལ་སྐོར་ཐེངས་ལྔ་པ་དེ་བྱས་ཡོད་པ་དེ་ནི། སྔ་ལོ་འབྲོག་ལམ་ས་མཚམས་ཀྱི་གནད་དོན་ཐད་ལ་འཁོན་རྩོད་ཆེན་པོ་བྱུང་བའི་རྗེས་སུ། ཡུལ་གྲུ་གཉིས་ཀྱི་འབྲེལ་ཡོད་མི་སྣའི་བར་གལ་ཆེའི་གྲོས་མོལ་ཚོགས་འདུ་འདི་འདྲ་ཅིག་བྱུང་བ་ཐོག་མ་དེ་ཡང་ཡིན་པ་རེད། གྲོས་མོལ་ཚོགས་འདུ་དེའི་ཐོག་རྒྱ་གར་གྱི་སྐུ་ཚབ་འཐུས་མི་ནི་ཏི་ཨ་ཡོག་གི་འགན་འཛིན་གཞོན་པ་སྐུ་ཞབས་ར་ཇིབ་ཀུ་མར་གྱིས། དེང་སྐབས་རྒྱ་ནག་ལ་ཨ་མི་རི་ཀ་དང་ཚོང་དོན་ཐད་དཀའ་རྙོག་འཕྲད་བཞིན་པའི་སྐབས་འདིར། རྒྱ་ནག་ལ་དགོས་མཁོ་ཡོད་པའི་སྲན་མ་དང་བྱེ་མ་ཀ་ར་ལ་སོགས་པའི་རིགས་རྒྱ་གར་གྱིས་ཕྱིར་ཚོང་བྱེད་ཐུབ་ངེས་ཡིན་ལུགས་བརྗོད་པ་དང་འབྲེལ། དེ་ལྟར་བྱ་རྒྱུར། རྒྱ་གར་གྱི་ཞིང་པ་རྣམས་ལ་རྒྱ་ནག་གི་ཕྱོགས་ནས་ཚོང་ལས་བྱེད་སྟབས་བདེ་བའི་ཆ་རྐྱེན་བསྐྲུན་པའི་རེ་བ་ཡང་ཡོད་ཅེས་བརྗོད་ཡོད་པ་རེད། དེང་སྐབས་རྒྱ་ནག་དང་ཨ་མི་རི་ཀ་གཉིས་ཚོང་དོན་ཐད་འཁོན་རྩོད་ཇེ་ཆེར་ཕྱིན་ཏེ། ཕྱོགས་ཕན་ཚུན་གྱི་ཚོང་ཟོག་རིགས་ལ་སྒོ་ཁྲལ་རྒྱག་འགོ་ཚུགས་ཡོད་པ་དང་། རྒྱ་ནག་ནི་ཨ་མི་རི་ཀའི་མངའ་སྡེ་ཨ་ཡོ་བ་དང་ཨོ་ཧ་ཡོ་ལ་སོགས་པའི་ཞིང་པ་རྣམས་ཀྱི་ཞིང་ལས་ཀྱི་ཐོན་སྐྱེད་ཕྱིར་ཚོང་བྱ་ཡུལ་གཙོ་བོ་ཞིག་ཡིན་ཀྱང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་ལ་ཨ་མི་རི་ཀ་དང་ཚོང་ལས་བྱ་ཕྱོགས་དྲང་པོ་བྱེད་ཀྱི་མེད་པའི་སྐྱོན་འཛུགས་བྱས་ཏེ། རྒྱ་ནག་གི་ཚོང་ཟོག་རིགས་ལ་སྒོ་ཁྲལ་སྤར་རྒྱུའི་གསལ་བསྒྲགས་བྱས་ཡོད་སྟབས། དེའི་ལན་དུ་ཟླ་བ་འདིའི་འགོ་སྟོད་དུ་རྒྱ་ནག་གིས་གོང་ཞུས་ཨ་མི་རི་ཀའི་མངའ་སྡེ་དེ་དག་ནས་ནང་འདྲེན་བྱས་པའི་སྲན་མ་དང་མ་རྨོས་ལོ་ཏོག་གླང་ཤ། ཚ་ལུ་མའི་ཁུ་བ་དང་བྱེ་མ་ཀ་ར་ལ་སོགས་པའི་ཞིང་ལས་ཀྱི་ཐོན་སྐྱེད་རིགས་ལ་སྒོ་ཁྲལ་25%སྤར་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། དེ་འདྲའི་དཀའ་ངལ་ཞིག་ཡོད་པའི་སྐབས་འདིར་རྒྱ་ནག་གི་ཕྱོགས་ནས་རྒྱ་གར་གྱི་ཞིང་ལས་ཐོན་སྐྱེད་རིགས་ནང་འདྲེན་བྱ་རྒྱུའི་བསམ་གཞིག་བྱ་རྒྱུ་དེ་ནི་འོས་ཤིང་འཚམ་པ་དང་ཕན་ནུས་ཆེ་བ་ཞིག་ཡིན་ལུགས་འགྲེལ་བརྗོད་གནང་བའི་སྐབས། རྒྱ་གར་གྱི་སྐུ་ཚབ་ཀུ་མར་གྱིས་ཨ་མི་རི་ཀ་དང་ནུབ་ཕྱོགས་ཡུལ་གྲུ་ཁག་གི་རང་ཁེ་གཙོ་བཟུང་གི་སྲིད་བྱུས་ལ་སྐྱོན་བརྗོད་བྱས་ཏེ། རྒྱུན་རིང་པོའི་རྗེས་སུ་དེང་སྐབས་འཛམ་གླིང་སྤྱིའི་དཔལ་འབྱོར་སླར་གསོ་ཡོང་འགོ་ཚུགས་པའི་རྣམ་པ་ཞིག་ཐོན་གྱི་ཡོད་ཀྱང་། དེ་ལ་ནུབ་ཆེན་རྒྱ་མཚོའི་རྒྱུད་ཀྱི་བྱང་ཨ་མི་རི་ཀ་དང་ཡུ་རོབ་ཁུལ་ནས་རང་ཁེ་གཙོ་བཟུང་གི་འབོད་སྒྲ་ཞིག་ཐོན་བཞིན་པ་དེ་ཚོས་གནོད་སྐྱོན་དང་འགལ་རྐྱེན་བཟོ་གི་ཡོད་པས། གནས་སྟངས་འདི་འདྲའི་སྐབས་འདིར་རྒྱ་གར་གྱིས་རྒྱ་ནག་དང་མཉམ་ལས་བྱས་ཏེ། འཛམ་གླིང་སྤྱིའི་དཔལ་འབྱོར་དར་རྒྱས་གོང་འཕེལ་འགྲོ་རྒྱུར་ཤུགས་སྣོན་རྒྱག་མཁན་གཙོ་བོ་ཞིག་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། དེ་ལ་རྒྱ་ནག་གི་འཐུས་མི་ཧེ་ལིང་ཧྥེང་གིས་མོས་མཐུན་བྱས་ཏེ། རྒྱ་ནག་གིས་ཀྱང་དེ་ལྟར་ཡོང་བའི་འབད་བརྩོན་དང་ཤུགས་སྣོན་རྒྱག་རྒྱུ་ཡིན་ལུགས་བརྗོད་ཡོད་པ་དང་། གོང་ཞུས་རྒྱ་ནག་གི་འཐུས་མི་དེ་ནི་དབང་ཐང་ཆེ་བའི་རྒྱ་ནག་གི་འཛུགས་སྐྲུན་ཡར་རྒྱས་དང་བཅོས་སྒྱུར་ལས་དོན་ཁང་གི་འགན་འཛིན་ཡིན་པ་རེད། ད་རེས་པེ་ཅིང་དུ་འཚོགས་པའི་རྒྱ་དཀར་ནག་གཉིས་ཀྱི་དཔལ་འབྱོར་འཐབ་ཇུས་ཀྱི་གྲོས་མོལ་ཚོགས་འདུ་ཞེས་པ་དེའི་དམིགས་ཡུལ་གཙོ་བོ་ནི། ཡུལ་གྲུ་གཉིས་ཀྱི་དཔལ་འབྱོར་གྱི་འབྲེལ་བ་དང་འབྲེལ་ཡོད་ཀྱི་གནད་དོན་ཁག་གི་ཐད་ལ་གྲོས་མོལ་བྱས་ཏེ། ཕན་ཚུན་བསམ་ཚུལ་བརྗེ་རེས་བྱ་རྒྱུའི་ཆེད་དུ་ཡིན་པ་དང་། གྲོས་མོལ་ཚོགས་འདུ་འདིའི་ཆ་ཤས་སུ། ལས་ཡུལ་ཁག་བཞི་སྟེ། སྲིད་ཇུས་བཀོད་སྒྲིག་དང་རྨང་གཞིའི་འཛུགས་སྐྲུན། མེ་འཁོར་ལྕགས་ལམ། དེ་བཞིན་ནུས་པའི་འབྱུང་ཁུངས་བཅས་བཞིའི་ཐད་ལ་ལས་དོན་རུ་ཁག་རེ་ཟུར་དུ་ཡོད་པ་དེ་དག་འཛོམས་ཏེ་གྲོས་མོལ་བྱེད་ཀྱི་ཡོད་པས། ད་ཆ་ལས་གཞི་དེ་དག་གི་ཐོག་ལ་ད་དུང་རིག་གཞུང་དང་སྨན་རྫས་ཀྱི་ཐད་ལས་དོན་རུ་ཁག་རེ་འཛུགས་དགོས་ལུགས་རྒྱ་གར་གྱི་འཐུས་མི་སྐུ་ཞབས་ཀུ་མར་གྱི་ཕྱོགས་ནས་གྲོས་འཆར་བཏོན་ཡོད་པ་མ་ཟད། ཁོང་གིས་ད་དུང་རྒྱ་ནག་ལ་རྒྱ་གར་གྱི་ནང་འགྲོ་གྲོན་ཆུང་བའི་གྲོང་མིའི་སྡོད་ཁང་འཛུགས་སྐྲུན་བྱ་རྒྱུ་དང་། མྱུར་སྐྱོད་མེ་འཁོར་རི་ལི་འཛུགས་སྐྲུན་བྱ་རྒྱུ་བཅས་ཀྱི་གོ་སྐབས་ཡོད་ལུགས་ཀྱང་འགྲེལ་བརྗོད་གནང་ཡོད་པ་རེད། དཔལ་འབྱོར་ཐད་ཀྱི་གྲོས་མོལ་ཚོགས་འདུ་དེའི་སྔ་ནུབ་ཏུ། ཡང་རྒྱ་གར་གྱི་རྒྱལ་སྲུང་འཐབ་ཇུས་འབྲེལ་ཡོད་ཨ་ཇིད་དོ་ཝལ་དང་། རྒྱ་ནག་གི་མཐོ་རིམ་ཕྱི་འབྲེལ་མི་སྣ་ཡང་ཇི་ཁྲི་གཉིས་གྲོང་ཁྱེར་ཧྲང་ཧའེ་གི་ནང་ཐུག་འཕྲད་བྱས་ཏེ། ཕན་ཚུན་མཐོ་རིམ་རིམ་པའི་འབྲེལ་མོལ་བྱེད་སྒོ་ཁག་རྒྱུན་འཁྱོངས་བྱས་ཏེ། སྔ་ལོ་འབྲོག་ལམ་ས་མཚམས་ས་ཁུལ་གྱི་གནད་དོན་ཐད་བྱུང་བའི་འཁོན་གླེང་དེ་ལྟ་བུ་ཡང་བསྐྱར་མི་འབྱུང་བ་བྱ་རྒྱུར་མོས་མཐུན་བྱུང་ཡོད་པ་རེད། དེའི་ཐོག་ལ་ཡང་ཟླ་བ་འདིའི་ཚེས་24ཉིན་རྒྱ་གར་གྱི་ཕྱི་དྲིལ་ལས་དོན་བློན་ཆེན་ལྕམ་སུ་ཤ་མ་སུ་ཝ་རཱཇ་དང་རྒྱལ་སྲུང་བློན་ཆེན་ནིར་མལ་སི་ཐ་ར་མན་རྣམ་གཉིས་པེ་ཅིང་དུ་ཕེབས་ཏེ། ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་ཀྱི་བློན་ཆེན་རིམ་པའི་གྲོས་མོལ་ཚོགས་འདུར་ཚོགས་ཞུགས་གནང་རྒྱུ་དང་། དེ་ནས་ཕྱི་ཟླ་6པའི་ནང་རྒྱ་ནག་གི་གྲུ་ཁའི་གྲོང་ཁྱེར་ཆིང་ཏའོ་ནང་ཚོགས་འཐུས་རྒྱལ་ཁབ་བརྒྱད་ཡོད་པའི་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་ཚོགས་བྱ་རྒྱུ་ཡིན་པ་དེར། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་ཚོགས་ཞུགས་གནང་སྟེ། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་གྲོས་མོལ་བྱ་རྒྱུ་བཅས་ཀྱི་འཆར་གཞི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་བྱང་ཀོ་རི་ཡ་ལ་སྒྱུ་རྩལ་རུ་ཁག་ཚོས་ཁྲིད་པ་རྒྱལ་དོན་འཚམས་འདྲི་ལ་འབྱོར་ཡོད་པ། རྒྱ་ནག་གི་དམར་ཤོག་ཚོགས་པ་གི་རྒྱལ་སྤྱི་གི་སྡེ་ཚན་གྱི་སྤྱི་ཁྱབ་སུན་ཐའོ་དང་རེས་གཟའ་སྤེན་པ་ཉིན་མོ་མཇལ་འཕྲད་བྱས་ཡོད་པ་དེ་ནི་བྱང་ཀོ་རི་ཡ་དང་རྒྱ་ནག་གི་འབྲེལ་བ་ཇེ་བཟང་འགྲོ་བཞིན་ཡོད་པའི་རྣམ་པ་ཡིན་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་ཀྱི་ཡིན། བྱང་ཀོ་རི་ཡ་གི་ནང་ལ་ད་ལྟའི་ལས་ཐོག་འགོ་ཁྲིད་ཀིམ་ཇོང་ཨུན་གྱི་སྤོ་བོ་དམ་པའམ་ཡུལ་དེའི་འགོ་ཁྲིད་དང་པོ་ཀིམ་ཨིལ་སུང་དམ་པ་དེའི་སྐྱེས་སྐར་གྱི་ཉིན་མོ་དེ་ནི་བྱང་ཀོ་རི་ཡའི་དུས་ཆེན་ཆེ་ཤོས་སུ་ངོས་འཛིན་ཐོག་ཧ་ཅང་གཟབ་རྒྱས་ངང་སྲུང་བརྩི་བྱེད་སྲོལ་ཡོད་པ་རེད། ད་ལོ་དུས་ཆེན་དེ་ནི་ཁ་སང་གཟའ་ཉི་མའི་ཉིན་འཁེལ་ཡོད་པ་དང་། ཕྱོགས་མཚུངས་ད་ལོའི་དུས་ཆེན་དེ་སྲུང་བརྩི་བྱེད་པའི་བྱེད་སྒོའི་ནང་ལ་མཉམ་ཞུགས་བྱེད་པར། གཟའ་པ་སངས་ཉིན་རྒྱ་ནག་ནས་སྒྱུ་རྩལ་བའི་རུ་ཁག་ཅིག་ཆེད་དུ་མངགས་ནས་འབྱོར་ཏེ་འཁྲབ་སྟོན་བྱས་དང་བྱེད་བཞིན་ཡོད་པ་རེད། ཡང་དེས་མ་ཟད་གཟའ་སྤེན་པའི་ཉིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་། སྒྱུ་རྩལ་རུ་ཁག་དེ་སྣེ་ཁྲིད་བྱེད་མཁན་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་སྤྱིའི་སྡེ་ཚན་གྱི་སྤྱི་ཁྱབ་འགན་འཛིན་སུང་ཐའོ་དང་ཐུག་འཕྲད་བྱས་ཡོད་པ་རེད། ད་རེས་རྒྱ་ནག་གི་མཐོ་རིམ་གཞུང་འབྲེལ་དཔོན་རིགས་དེ་ཡིས་བྱང་ཀོ་རི་ཡའི་ནང་ལ་དངོས་སུ་སླེབས་ཏེ། གཞུང་འབྲེལ་གྱི་ངོས་ནས་བྱེད་སྒོ་སྤེལ་བ་དེ་ནི། ཟླ་བ་སྔོན་མའི་ནང་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས། པེ་ཅིང་ནང་ཆེད་བསྐྱོད་བྱས་ཏེ་མཐོ་རིམ་མི་སྣ་དང་ཐུག་འཕྲད་གྲོས་མོལ་བྱས་པའི་སྐབས་སུ་གྲོས་འཆམ་བྱུང་བའི་གནད་དོན་གཅིག་ནི། འབྲེལ་ཡོད་ཡུལ་གཉིས་ཀྱི་དབར་རིག་གཞུང་མཉམ་སྤྱོད་དང་བརྗེ་ལེན་བྱེད་རྒྱུ་བྱས་པ་དེ་ཡིན་པ་རེད། གནས་ཚུལ་ཐོན་པར་གཞིགས་ན། ད་རེས་རྒྱ་ནག་གི་འཁྲབ་སྟོན་རུ་ཁག་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གྱིས་དགའ་བསུའི་འཚམས་འདྲི་བྱས་པ་དང་འབྲེལ། ཁོང་གིས་རུ་ཁག་དེར་བྱང་ཀོ་རི་ཡ་ནང་ལ་སྣེ་ལེན་དང་མཐུན་འགྱུར་ཇི་དགོས་ལེགས་པར་སྤྲོད་ཕྱོགས་ཐད་ལ་འབྲེལ་ཡོད་སྡེ་ཚན་ཁག་ལ་བཀོད་མངགས་བྱས་ཡོད་ཅེས་བརྗོད་ཡོད་འདུག། དེ་བཞིན་ཀིམ་གྱིས་ད་ནས་བཟུང་རྒྱ་ནག་དང་བྱང་ཀོ་རི་ཡ་གཉིས་ཀྱི་དབར་སྲོལ་རྒྱུན་གྱི་མཛའ་འབྲེལ་ཡོད་པ་དེ་གོང་མཐོར་གཏོང་རྒྱུ་ཡིན་པ་དང་། ཕྱོགས་མཚུངས་ད་ཆ་འབྲེལ་ཡོད་ཡུལ་གཉིས་ཀྱི་མཐོ་རིམ་རིམ་པའི་སྐུ་ཚབ་འཐུས་མི་འགྲོ་རེས་ཀྱིས་མཚོན་པའི་གང་ཅིའི་ཐད་མཐུན་སྒྲིལ་མཉམ་ལས་ཤུགས་ཆེ་བྱེད་པའི་ལེའུ་གསར་པ་ཞིག་གི་ཁ་ཕྱོགས་སུ་འགྱུར་གྱི་ཡོད་ཅེས་བརྗོད་ཡོད་པ་རེད། དེ་བཞིན་ད་རེས་རྒྱ་ནག་གི་གཞུང་འབྲེལ་དཔོན་རིགས་སོང་གིས། རྒྱ་ནག་གིས་བྱང་ཀོ་རི་ཡ་དང་མཉམ་དུ་འབྲེལ་ལམ་ཇེ་བཟང་དུ་བཏང་ནས་སྲ་བརྟན་གནས་ཐུབ་པ་བྱེད་ཡག་དེ་ནི་རྒྱ་ནག་གི་གཡོལ་ཐབས་བྲལ་བའི་སྲིད་ཇུས་ཤིག་ཡིན་ཞེས་བརྗོད་འདུག་པ་མ་ཟད། མི་དེ་ཡིས། རྒྱ་ནག་དང་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་ལམ་བཟང་པོར་གནས་པ་ཡིན་ཚེ། དེ་ཡིས་ཀོ་རི་ཡ་ཕྱེད་གླིང་གི་ནང་ལ་ཞི་བདེ་དང་བརྟན་ལྷིང་བསྐྲུན་རྒྱུར་ལེགས་སྐྱེས་འབུལ་ཐུབ་ཀྱི་ཡོད་པའི་འགྲེལ་བརྗོད་ཀྱང་བྱས་ཡོད་པ་རེད། གོང་ཞུས་ལྟར་ད་རེས་རྒྱ་ནག་གི་སྒྱུ་རྩལ་བའི་རུ་ཁག་བྱང་ཀོ་རི་ཡའི་རྒྱལ་སྟོན་ཉིན་མོའི་སྲུང་བརྩིའི་ནང་ལ་མཉམ་ཞུགས་བྱས་པ་མ་ཟད། རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་སྤྱིའི་ལས་དོན་གྱི་འགོ་ཁྲིད་དེ་དང་ཀིམ་ཇོང་ཨུན་གཉིས་ཐུག་འཕྲད་བྱས་པ་བཅས་ཀྱི་ཐོག་ལ། འབྲེལ་ཡོད་ཡུལ་གཉིས་ཀྱི་དབར་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུའི་བརྡ་དོན་གསལ་པོ་བྱས་པ་བཅས་ནི། དེ་སྔ་ལོ་རྒྱུས་ནང་བྱུང་བའི་གནས་སྟངས་དང་ལྡོག་ཕྱོགས་སུ་གྱུར་པ་ཞིག་ཆགས་ཡོད་པ་རེད། ལྷག་པར་དུ་ཟླ་ཉིན་སྤྱི་ཟླ་11པའི་ནང་ལ། ད་རེས་ཡོང་མཁན་དཔོན་རིགས་ཡོང་ཐའོ་རང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དམིགས་བསལ་ངོ་ཚབ་ཀྱི་ངོ་བོའི་ཐོག་ནས་བྱང་ཀོ་རི་ཡ་ནང་འབྱོར་བའི་སྐབས་དེར། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཐུག་འཕྲད་བྱས་མེད་པ་རེད། ཡང་ད་རེས་ཀྱི་གནས་ཚུལ་གསར་ཤོས་དེ་དང་དེ་བཞིན་ཟླ་བ་སྔོན་མ་བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་རྒྱ་ནག་ཏུ་འཚམས་འདྲིའི་ལྟ་སྐོར་བསྐྱོད་པ་བཅས་ཀྱིས། འབྲེལ་ཡོད་དམར་ཤོག་རྒྱལ་ཁབ་དེ་གཉིས་དབར་གྱི་འབྲེལ་ལམ་ཇེ་བཟང་དུ་འགྲོ་བའི་རྣམ་པ་ཐོན་ཡོད་པ་རེད། ཡང་འགྱུར་འགྲོས་དེ་དག་ནི་རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་དང་། ལྷོ་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་དབར་ཐུག་འཕྲད་བྱེད་གཏན་འཁེལ་བ་དང་། ཕྱོགས་མཚུངས་བྱང་ཀོ་རི་ཡའི་འགོ་ཁྲིད་དེ་དང་ཨ་མི་རི་ཀའི་སྲིད་འཛིན་གྱི་དབར་ལ་ཡང་། སྤྱི་ཟླ་5པའམ་6པའི་ནང་ལ་ཐུག་འཕྲད་བྱེད་སྲིད་པ་བཅས་ཀྱི་གནས་སྟངས་ཡོད་པའི་སྐབས་ལ་བྱུང་བ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཧོང་ཀོང་ས་གནས་ནང་གི་རྩ་རླུང་སྒོམ་སྒྲུབ་ཀྱི་ཁོངས་མི་ཚོས་རེས་གཟའ་ཉི་མ་ཉིན་མོ་འདས་པ་རྒྱ་ནག་ནང་གི་རྩ་རླུང་སྒོམ་སྒྲུབ་པ་ཚོ་ལ་མཉམ་འདེགས་བཟོ་བར་གཞུང་ལ་འུ་ཐུག་བསྐྱལ་བ་ལོ་10་འཁོར་བའི་ཉིན་མོ་སྲུང་བརྩི་གི་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཁྲེན་ཧུའ་ཡིས་སྤེལ་ཟིན། བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གྱིས་གནས་ཚུལ་དེ་ཡོད་རྒྱུ་ཡིན། ཧོང་ཀོང་ལ་ཡོད་པའི་རྩ་རླུང་སྒོམ་སྒྲུབ་པའི་སྒྲིག་འཛུགས་ཀྱིས་རེས་གཟའ་ཉི་མའི་ཉིན་འཇུ་ལུང་ཆི་ལིན་ཧྲང་ཧའེ་མཚོ་ཁའི་སྤྲོ་སྐྱིད་ས་གནས་ལ་ཚོགས་འཛོམས་ཀྱི་རྔམ་སྟོན་ལས་འགུལ་སྤེལ་ནས། སྤྱི་ལོ་1999་ལོའི་ཟླ་བ་4པའི་ཚེས་25་ཉིན་པེ་ཅིང་ལ་མཉམ་འདེགས་ཀྱི་ཞུ་གཏུག་ལས་འགུལ་སྤེལ་ནས་ལོ་19་ཕྱིན་པ་དེར་དྲན་གསོ་བྱས་ཡོད་པ་རེད། སྐབས་དེར་ཉིན་གུང་སླེབས་ཉེར་ཡོད་པའི་སྐབས་ཆར་པ་བབས་ཡོད་ཀྱང་། ཧོང་ཀོང་ས་ཁུལ་གྱི་རྩ་རླུང་སྒོམ་སྒྲུབ་པའི་ཚོགས་མི་ཚོས་སྔོན་གཏན་འཁེལ་བའི་འཆར་གཞི་ལྟར་ཚོགས་འཛོམས་བྱས་པའི་མི་སྣ་ཚོས་རུ་སྟར་བསྒྲིགས་ནས། སྒྲ་སྐད་གློག་རྡུང་བརྒྱུད་ནས་བརྗོད་དོན། ང་ཚོའི་འདུ་ཤེས་དང་རྩ་འཛིན། ཞི་བདེའི་རང་གཅུན་ཐུབ་པའི་བདེན་དོན་གྱི་སྙིང་སྟོབས་དར་སྤེལ་གཏོང་རྒྱུའི་འབོད་སྐུལ་བྱེད་རྒྱུ་དང་། ཡང་ཚིག་གཞན་ཞིག་གི་ཐོག་ནས་བཤད་ན། གང་ཟག་གི་སྐྱེ་སྟོབས་དར་སྤེལ་བྱེད་རྒྱུ་དང་། གནོད་འཚེ་གཏོང་བར་ངོ་རྒོལ་བྱེད་རྒྱུ་ཡིན་སོགས་ཀྱི་འབོད་ཚིག་གློག་རྡུང་ནང་ནས་བསྒྲགས་ཀྱི་ཡོད་པ་རེད། ཁོང་ཚོས་ལག་པར་འཁྱེར་བའི་སྦྱར་ཡིག་དང་འཕྲེད་དར་ཐོག 425་དེ་ནི་ཆེས་རང་གཅུན་ཐུབ་པའི་ཞི་བདེའི་ཞུ་གཏུག་རེད་ཟེར་བ་སོགས་བྲིས་ཡོད་པ་རེད། ཡིག་ཆའི་ཐོག་ནས་མངོན་པར། ཧོང་ཀོང་ནང་རྩ་རླུང་སྒོམ་སྒྲུབ་པ་སྤྱི་ལོ་1996་ལོར་གསར་འཛུགས་བྱས་པ་དང་། སྐབས་དེར་རྩ་རླུང་སྒོམ་སྒྲུབ་པའི་སློབ་མ་དར་འཕེལ་ཆེན་པོ་བྱུང་ཡོད་ཐོག་རྒྱ་ནག་ལ་སྤྱི་ལོ་1999་ལོར་རྒྱ་ནག་གཞུང་གིས་རྩ་རླུང་སྒོམ་སྒྲུབ་པ་མེད་པ་བཟོས་པ་རེད། ད་རེས་རྩ་རླུང་སྒོམ་སྒྲུབ་པའི་གཞི་རྒྱ་ཆེ་བའི་ལས་འགུལ་དེར་ཧོང་ཀོང་དམིགས་བསལ་ས་ཁུལ་གྱི་ཉེན་རྟོག་པས་རྔམ་སྟོན་ལས་འགུལ་སྤེལ་རིང་སྒྲིག་ལམ་སྲུང་སྡོམ་ནན་པོ་བྱས་ཡོད་པ་དང་། རྩ་རླུང་སྒོམ་སྒྲུབ་པ་དང་རྩ་རླུང་སྒོམ་སྒྲུབ་པར་ངོ་རྒོལ་བྱེད་མཁན་རྣམས་ས་ཁུལ་མི་འདྲ་བར་དབྱེ་ནས་ཚོད་འཛིན་བྱས་ནས། དཀྱིལ་ལ་ཉེན་རྟོག་པ་བསྡད་ནས་ཕྱོགས་གཉིས་ཀྱི་མི་ཚོ་ཕན་ཚུན་གདོང་ཐུག་མི་ཡོང་བ་བྱས་ཡོད་ཀྱང་། ཡིན་ནའང་ཁ་ཤས་ནས་ཕན་ཚུན་དམའ་འབེབས་བྱེད་རེས་སོགས་བྱུང་ཡོད་པ་རེད། ཡིག་ཆའི་ནང་ནས་གསལ་སྟོན་བྱས་པར། སྤྱི་ལོ་1999་ལོའི་ཟླ་བ་4པའི་ཚེས་25་ཉིན་རྩ་རླུང་སྒོམ་སྒྲུབ་པའི་ཚོགས་མི་ཧ་ལམ་1000་ལྷག་ཙམ་ནས་པེ་ཅིན་གྱི་ཀྲུང་ནན་ཧའེ་སྟེ། རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཚོ་སྡོད་ཡུལ་གྱི་ཉེ་འགྲམ་ལ་མཉམ་འདེགས་ཀྱི་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པ་དང་། དེའི་རྒྱུ་མཚན་ནི་གསར་འགྱུར་ལས་རིགས་ཀྱིས་རྩ་རླུང་སྒོམ་སྒྲུབ་པའི་ལས་འགུལ་ཁྱབ་སྤེལ་བྱེད་པ་དེ་དྲང་བདེན་བྱས་མེད་པ་དང་། དེ་མ་ཟད་ཞུ་གཏུག་བྱེད་པའི་སྐབས་ཉེན་རྟོག་པས་ཁོང་ཚོར་དྲག་རྩུབ་ཀྱི་བྱ་སྤྱོད་སྤེལ་བའི་རྒྱུ་མཚན་ཞུས་ཡོད་པ་རེད། སྐབས་དེར་རྒྱ་ནག་གི་སྲིད་བློན་ཀྲུའུ་རུང་ཆིས་ཀྱིས་རྩ་རླུང་སྒོམ་སྒྲུབ་པའི་སློབ་མའི་འཐུས་མི་ལྔ་དང་ཐུག་འཕྲད་བྱས་ནས་གྲོས་ཆོད་ཀྱང་བཞག་སྟེ། ལས་འགུལ་འདི་གནས་སྐབས་མཚམས་འཇོག་བྱས་ཡོད་པ་རེད། ཡིན་ནའི་དེའི་རྗེས་རྒྱ་ནག་དབུས་དམར་ཤོག་གི་སྤྱི་ཁྱབ་དྲུང་ཆེ་ཅང་ཙེ་མིན་གྱི་སྐབས་ལ་རྒྱ་ནག་དབང་འཛིན་པས་རྩ་རླུང་སྒོམ་སྒྲུབ་པར་འཛིན་པའི་རྣམ་འགྱུར་ལ་འགྱུར་བ་བཏང་ཡོད་པས། ཅང་ཙེ་མིན་ནི་རྩ་རླུང་སྒོམ་སྒྲུབ་པའི་འདུལ་གཏམ་སྒྲོག་ས་གཙོ་བོ་དེ་ཆགས་ཡོད་པ་རེད། ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་ཧུའུ་ཀྲི་ཝུའེ་ཡིས་གསལ་སྟོན་བྱས་དོན། ལོ་19འི་ནང་རྩ་རླུང་སྒོམ་སྒྲུབ་པའི་སློབ་མ་ཚོའི་མདུན་དུ་བཙན་ཤེད་དང་དྲག་གནོན་དེ་ཉིན་རེ་བཞིན་འཕར་སྣོན་ཡོང་བཞིན་ཡོད་པ་དང་། དེའི་རྒྱུ་མཚན་སྟབས་བདེ་ཡིན་པ་ནི་རྒྱ་ནག་གུང་ཁྲན་དམར་ཤོག་གི་སྒེར་གཅོད་གཅིག་སྡུད་ཀྱི་དོ་དམ་བྱས་པ་དེ་ཤུགས་ཇེ་ཆེར་འགྲོ་བཞིན་ཡོད་པས། དེར་འགྱུར་བཅོས་ཡོང་བའི་རྣམ་པ་གང་ཡང་མཐོང་རྒྱུ་མེད་པའི་འགྲེལ་བརྗོད་བྱས་ཤག་ཡང་ཚོགས་རའི་ཞོགས་གཅིག་དེར་རྩ་རླུང་སྒོམ་སྒྲུབ་པར་ངོ་རྒོལ་བྱེད་མཁན་སྒྲིག་འཛུགས་ཧོང་ཀོང་གཞོན་ནུ་དགའ་ཞེན་ལྷན་ཚོགས་ཟེར་བ་དེ་ཡོད་པས། ཁོང་ཚོའི་མི་དེ་དག་གི་ལག་པར་ཧོང་ཀོང་དམིགས་བསལ་ས་ཁུལ་གྱི་དར་ཆ་དང་རྒྱ་ནག་སྐམ་སའི་སྐར་ལྔའི་དར་དམར་འཁྱེར་ནས། སྒྲ་སྐད་གློག་རྡུང་བརྒྱུད་ནས་མེས་རྒྱལ་ལ་བསྟོད་གླུ་འབུལ་ཟེར་བའི་གཞས་སོགས་གཏོང་གི་ཡོད་ལ། རྩ་རླུང་སྒོམ་སྒྲུབ་པ་ནི་ཆོས་ལོག་རེད་ཟེར་བ་སོགས་ཀྱི་ངོ་རྒོལ་གྱི་དྲིལ་བསྒྲགས་བྱེད་ཀྱི་ཡོད་པ་མ་ཟད། ད་དུང་ཧོང་ཀོང་གི་ཁྲིམས་ཀྱིས་སྐྱོང་བའི་ལམ་ལུགས་སྲུང་སྐྱོབ་བྱེད་དགོས་ཞེས་དང་། ཐེ་ཝན་གྱི་རྩ་རླུང་སྒོམ་སྒྲུབ་པར་ངོ་རྒོལ་བྱེད་རྒྱུ་ཡིན་ཞེས་བཤད་ཀྱི་ཡོད་པ་རེད། གནས་ཚུལ་སྤེལ་བའི་ནང་བཤད་པར་གཞིགས་ན། རྩ་རླུང་སྒོམ་སྒྲུབ་པར་ངོ་རྒོལ་བྱེད་མཁན་ཚོགས་ཚོམས་ནང་ཞུགས་མཁན་མི་མང་པོ་ཞིག་རྒྱ་ནག་གི་ཀོང་ཏུང་སོགས་ས་ཁུལ་ནས་ཆེད་མངགས་བསྐོངས་ཡོད་པ་དང་། ཁོང་ཚོར་ཉིན་རེའི་གླ་ཆ་སྤྲོད་པ་དང་། ད་དུང་ལས་འགུལ་ཚར་བའི་རྗེས་ལ་ཟ་ཁང་ནང་ཁ་ལག་བཏང་ནས་སྣེ་ལེན་བྱས་པའི་གནས་ཚུལ་ཀྱང་ཐོན་ཡོད་པ་རེད། ཚོགས་འཛོམས་བྱེད་ཡུལ་ལ་ལམ་ལ་འགྲོ་མཁན་ཧོང་ཀོང་གི་གྲོང་མི་རུས་མིང་ཁྲེན་ཟེར་བ་ཞིག་ནས། འདི་ག་VOAཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན། ཧོང་ཀོང་ནི་རང་དབང་དམངས་གཙོའི་ས་གནས་ཤིག་ཡིན་པས། ཁྱེད་རང་ནས་གཏམ་བརྗོད་རང་དབང་གིས་སྤེལ་ཆོག་པ་ཞིག་རེད། ཧོང་ཀོང་ནི་ཧ་ཅང་ཐོབ་དཀའ་བའི་ས་གནས་ཤིག་རེད་ཞེས་དང་། ཡང་རྒྱ་ནག་སྲིད་གཞུང་དང་ལྷག་པར་དུ་ཅང་ཙེ་མིན་གྱིས་རྩ་རླུང་སྒོམ་སྒྲུབ་པའི་གནད་དོན་ཐག་གཅོད་བྱེད་ཡས་དེའི་ཐད་ཁོང་ནས་བཤད་དོན། སྐབས་དེར་ཅང་ཙེ་མིན་གྱིས་དབང་ཆ་བཟུང་བའི་སྐབས་ཡིན་པས། ལོ་རྒྱུས་ཀྱི་ལྟ་ཚུལ་ཐོག་ནས་བལྟས་ན། སྐབས་དེར་རྩ་རླུང་སྒོམ་སྒྲུབ་པར་དྲག་གནོན་བྱེད་མཁན་ནི་ཅང་ཙེ་མིན་ཡིན་པས། དེ་ནི་ཐལ་ཆེས་དྲགས་པ་ཞིག་རེད། དེའི་གོང་གི་འགོ་ཁྲིད་ཀྱིས་སྐད་ཆ་བཤད་ནས་འགྲིག་ཐབས་བྱས་ཡོད། དེ་འདྲའི་དྲག་གནོན་བྱེད་དགོས་པའི་རྒྱུ་མཚན་མེད་པ་རེད་ཞེས་གསལ་སྟོན་བྱས་བཞག་རྒྱལ་ཁབ་མང་པོ་དང་མཉམ་འབྲེལ་རྒྱལ་ཚོགས། དེ་བཞིན་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་བཅས་ནས་རྩ་རླུང་སྒོམ་སྒྲུབ་པའི་གནད་དོན་ཐད་དོ་སྣང་ཆེན་པོ་གནང་གི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཚན་རིག་པ་དང་ཚན་རིག་པ་ལ་རྒྱབ་སྐྱོར་བཟོ་མཁན་དུད་ཚང་ཁ་ཤས་རེས་གཟའ་སྤེན་པ་ཉིན་མོ་ཨ་མི་རི་ཀ་གི་རྒྱལ་ས་ནང་གི་གཞུང་ལམ་ཁག་ལ་ཐོན་པ། སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གི་ཚན་རིག་དང་འཛིང་བའི་སྲིད་བྱུས་ལ་ངོ་རྒོལ་རྔམ་སྟོན་བཟོས་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་ཏེ་ཡོད་རྒྱུ་ཡིན། ཚན་རིག་པ་དང་ཚན་རིག་ལ་རྒྱབ་སྐྱོར་བྱེད་མཁན་བཅས་མི་སྟོང་ཕྲག་འགའ་ཤས་ཤིག་གིས། ཉེ་སྔོན་རེས་གཟའ་སྤེན་པའི་ཉིན་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ལམ་གཞུང་སྟེང་། སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཚན་རིག་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་རྔམ་སྟོན་བྱས་ཡོད་པ་རེད། དེ་ཡང་འཛམ་གླིང་གི་ས་ཕྱོགས་གང་སར་ཚན་རིག་གི་ལས་དོན་ལ་རྒྱབ་སྐྱོར་བྱ་རྒྱུའི་ཆེད་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཡོད་པ་དང་གཅིག་མཚུངས། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཡང་ཚན་རིག་གི་དོན་དུ་གོམ་བགྲོད་ཞེས་འབོད་པའི་ལས་འགུལ་སྣེ་ཁྲིད་བྱེད་མཁན་ནི་ཚན་རིག་པ་རྣམས་ཡིན་པ་དང་། ཚན་རིག་པ་དང་ཚན་རིག་གི་ལས་དོན་ལ་རྒྱབ་སྐྱོར་བྱེད་མཁན་མི་སྟོང་ཕྲག་མང་པོས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་པེ་རིས་ཁོར་ཡུག་གི་མཐུན་གྲོས་ནས་ཕྱིར་འཐེན་གནང་བ་དང་། དེ་བཞིན་ཚན་རིག་གི་ལས་དོན་གྱི་ཆེད་དུ་འགྲོ་གྲོན་གཏོང་རྒྱུའི་མ་དངུལ་གཅོག་ཆ་གནང་རྒྱུའི་གྲོས་འཆར་བཏོན་པ་སོགས་ཐེ་བའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཁོར་ཡུག་དང་འབྲེལ་བའི་ལས་དོན་གྱི་ཐད་འཛིན་པའི་སྲིད་བྱུས་ལ་ཧ་ཅང་བློ་འཚབ་ཆེན་པོ་བྱེད་དགོས་པ་ཞིག་ཆགས་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་འཛམ་གླིང་གི་ཚན་རིག་བཟོ་ཚོང་ཁང་གི་སྒྲིག་འཛུགས་ཆེ་ཤོས་ཤིག་གི་འགན་འཛིན་རཱཇ་ཧོལ་ཊི་གིས་ཚན་རིག་ཡར་རྒྱས་གཏོང་རྒྱུའི་ཆ་རྐྱེན་བསྐྲུན་རྒྱུའི་ལས་དོན་ལ་ཨ་རིའི་སྲིད་གཞུང་གིས་ཉེན་ཚབས་བཟོ་གི་ཡོད་པའི་ནན་བརྗོད་གནང་བ་དང་འབྲེལ། དམིགས་བསལ་གྱི་རང་དབང་གི་ཐོག་ནས་ཤེས་བྱ་བརྗེ་རེས་དང་། མི་རིགས་འདྲ་མིན་སྣ་ཚོགས་དང་སྣང་ཚུལ་དང་ལྟ་ཚུལ་འདྲ་མིན་སྣ་ཚོགས་སོགས་སྲུང་སྐྱོབ་ངེས་པར་དུ་བྱེད་དགོས་པའི་འགྲེལ་བརྗོད་གནང་ཡོད་པ་རེད། ངོ་རྒོལ་བྱེད་མཁན་མི་གཅིག་གིས་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཚན་རིག་གམ། ཡང་ན་དཔྱད་ཞིབ་བྱས་པའི་དངོས་ཡོད་བདེན་པའི་གནས་ཚུལ་ལ་དོ་སྣང་གནང་གི་མེད་པ་དེ་ནི་ཧ་ཅང་བློ་ཕམ་གྱི་གནས་ཚུལ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་ནང་ཡོད་པའི་ཚན་རིག་སྒྲིག་འཛུགས་ཁག་གིས་ཨ་རིའི་ད་ལྟའི་སྲིད་གཞུང་གི་སྲིད་བྱུས་ཁག་ལ་གདོང་ལེན་བྱ་རྒྱུའི་ཆེད་དུ། ཨ་རིའི་གྲོས་ཚོགས་ལ་ཚན་རིག་གི་ཉམས་ཞིབ་ལས་དོན་གྱི་ཆེད་དུ་མ་དངུལ་རོགས་རམ་ཐོབ་ཐབས་ཀྱི་ཞུ་གཏུག་བྱེད་ཀྱི་ཡོད་པ་རེད། ཨ་རིའི་བར་དཀྱིལ་གྱི་གྲོས་ཚོགས་ཀྱི་འོས་བསྡུའི་ནང་ཚན་རིག་པ་མི་གྲངས་60་ཙམ་ཞིག་འོས་བསྡུའི་འགྲན་རྩོད་ཀྱི་ནང་མཉམ་ཞུགས་བྱེད་འདོད་བྱེད་ཀྱི་ཡོད་པ་རེད། རང་ལོ་71་ལ་སོན་པ་ཀི་ལིབ་ཨེན་ཌྲུ་ནི་ཨ་རིའི་མངའ་སྡེ་མེ་རི་ལེན་ནང་རྟེན་གཞི་བྱས་པའི་ཇོན་ཧོབ་ཀིན་སི་གཙུག་ལག་སློབ་གཉེར་ཁང་གི་དབང་རྩའི་ནད་རིགས་སློབ་ཁྲིད་གནང་མཁན་སློབ་དགེ་ཞིག་ཡིན་པ་དང་། ཁོང་གིས་ལོ་འདིའི་ལོ་སྟོད་དུ་ང་ཚོས་བུད་མེད་ཀྱི་གོམ་བགྲོད་དང་མེ་མདའ་སྟངས་འཛིན་གྱི་གནད་དོན་བཅས་གོམ་བགྲོད་གཉིས་ཀའི་ནང་མཉམ་ཞུགས་བྱས་པ་ཡིན། འོན་ཀྱང་ཚན་རིག་གི་ཆེད་དུ་གོམ་བགྲོད་བྱས་པ་དེ་ནི་དེ་བས་ཀྱང་གནད་འགག་ཆེ་བ་ཆགས་ཀྱི་ཡོད། གང་ལ་ཟེར་ན་ཚན་རིག་བརྟག་དཔྱད་ཞིབ་འཇུག་བྱས་པའི་བདེན་པའི་གནས་ཚུལ་གྱིས་མེ་མདའི་དྲག་ཟིང་གི་གནས་ཚུལ་ཡོང་རྐྱེན་ཇི་ཡིན་ཤེས་རྟོགས་ཡོང་གི་ཡོད་པར་བརྟེན། གནད་དོན་དེ་ཉིད་འབྲེལ་བ་ཧ་ཅང་ཆེན་པོ་ཆགས་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་མངའ་སྡེ་ཝི་ཇི་ནི་ཡའི་གྲོང་ཁྱེར་རིཆ་མོན་ནང་གནས་སྡོད་བྱེད་མཁན་གེ་གིབ་སན་དང་། ཁོང་གི་བུ་མོ་སོ་ཧྥི་གཉིས་ཀྱིས་ཀྱང་རྒྱལ་ས་ཝ་ཤིང་ཊོན་གྱི་གོམ་བགྲོད་ཀྱི་ནང་མཉམ་ཞུགས་བྱས་ཡོད་པ་དང་། གེ་གིབ་སན་གྱིས། ང་ནི་ང་རང་གི་བུ་མོའི་མ་འོངས་པའི་ཁོར་ཡུག་ལ་བློ་འཚབ་ཧ་ཅང་ཆེན་པོ་ཡོང་གི་འདུག་ང་ཚོ་ཚང་མ་གཅིག་ལ་གཅིག་བརྟེན་ཡིན་པར་བརྟེན། ཁོར་ཡུག་འབག་བཙོག་ལ་བརྟེན་ནས་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་འགྲོ་གི་ཡོད་པ་དང་། དེ་ལ་བརྟེན་ནས་ལུང་པ་འགའ་ཤས་ནང་ཆར་ཆུ་དཀོན་དྲགས་པའི་རྐྱེན་གྱིས་ཐན་པ་བསྟན་པའི་དཀའ་ངལ་འཕྲད་ཀྱི་ཡོད། དཔེར་ན་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཁེབ་ཊའུན་གྱི་ནང་ཆར་ཆུ་བསགས་སའི་ཆུ་མཛོད་ཀྱང་སྟོང་པར་འགྲོ་སྲིད་པར་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ང་ཚོས་དངོས་ཡོད་བདེན་པའི་གནས་ཚུལ་ལ་དོ་སྣང་ཆེ་ཙམ་བྱེད་དགོས་པ་དང་། ཉིན་གཅིག་འཛམ་གླིང་འདིའི་ནང་ཆུ་མི་འདང་པའི་དཀའ་ངལ་ཆེན་པོ་ཞིག་འཕྲད་སྲིད་ལུགས་ཉེན་བརྡ་བཏང་ཡོད་པ་རེད། ཡང་མི་ཁག་ཅིག་གིས་ཕྱི་མི་གཞིས་ཆགས་ལ་དམ་དྲག་ཆེན་པོ་བྱས་པ་ཡིན་ན། དེས་འཛམ་གླིང་གི་ཚན་རིག་པ་ཕན་ཚུན་ཤེས་བྱ་བརྗེ་རེས་བྱ་རྒྱུ་ལ་འགོག་རྐྱེན་བཟོ་སྲིད་པའི་ངོས་འཛིན་བྱེད་ཀྱི་ཡོད་ཅིང་། སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཕྱི་མི་གཞིས་ཆགས་ལ་དམ་དྲག་དང་ཚན་རིག་གི་ལས་དོན་ལ་མ་དངུལ་གཅོག་ཆ་བྱ་རྒྱུ། དེ་བཞིན་ཁོར་ཡུག་ལ་དོ་སྣང་མ་གནང་བ་སོགས་ཀྱི་སྲིད་བྱུས་ཁག་ལ་ཤེས་ཡོན་ཅན་དང་འགན་འཁུར་ཡོད་པའི་མི་སྣ། དེ་མིན་མི་སེར་དཀྱུས་མ་སོགས་མི་མང་པོ་ཞིག་གིས་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ས་འོག་ནས་ཐོན་རྫས་སྣ་ལྔའི་གི་དུག་རྫས་བེད་སྤྱོད་ལ་དམ་དྲག་བཟོ་བཞིན་མེད་པ་ལ་ངོ་རྒོལ་མཚོན་དོན་ཨ་མི་རི་ཀ་གི་ཁྲིམས་རྩོད་པ་ཚོས་གི་རང་ལུས་མེར་སྲེག་གཏོང་བ་འདས་ཡོད་སྐོར་གྱི་གནས་ཚུལ་དེ་གི་ཡིན། ཁོར་ཡུག་སྲུང་སྐྱོབ་དོན་གཉེར་བ་དང་ཕོ་ཕོ་དང་མོ་མོ་ལ་དགའ་མཁན་དང་ཕོ་ལས་མོ་ལས་ཚོས་གི་ཐོབ་ཐང་བརྩོན་མཁན་ཨ་མི་རི་ཀ་གི་ཁྲིམས་རྩོད་པ་གྲགས་ཅན་ཌེ་བིད་བུ་ཀལ་གྱིས་གནམ་གཤིས་ལ་རྐྱེན་རྒྱག་མཁན་ས་འོག་ནས་ཐོན་རྫས་སྣ་ལྔའི་གི་དུག་རྫས་རྡོ་སོལ་དང་རྡོ་སྣུམ་སོགས་བེད་སྤྱོད་ལ་དམ་དྲག་མེད་པ་ལ་ངོ་རྒོལ་བཟོ་བ། གྲོང་ཁྱེར་ནིའུ་ཡོག་ནང་གི་སྦུག་ལིན་གྲོང་ནང་གི་པོ་སི་པེག་ལྡུམ་ར་ནང་རང་ལུས་མེར་སྲེག་བཏང་བ་རེད། ཕོ་ལོ་60་ཡིན་པ་ཁྲིམས་རྩོད་པ་དེ་གི་ཕུང་པོ་ཚེ་རོགས་ཀྱི་རྩ་ལ་ཡིག་ཆུང་ཅིག་བཞག་ཡོད་པ་ནང་ངས་ས་འོག་ནས་ཐོན་རྫས་སྣ་ལྔའི་གི་རྡོ་སྣུམ་བེད་སྤྱོད་བཟོ་བ་རང་ལུས་མེར་སྲེག་གཏོང་རྒྱུ་དེ་ས་འོག་ནས་ཐོན་རྫས་སྣ་ལྔའི་དུག་རྫས་ཀྱིས་འཇིག་རྟེན་འདི་ལ་གནོད་ཆེ་ཙམ་བྱེད་བཞིན་ཡོད་གོ་བརྡ་སྤྲད་རྒྱུ་ལ་དམིགས་པ་ཡིན་ཟེར་གི། ཁོང་གིས་དེ་གི་མྱི་གིས་འཇིག་རྟེན་འདི་ལ་གནོད་བྱེད་བཞིན་ཡོད་པ་དེ་ར་འཕྲོད་གཏོང་རྒྱུ་ལ་དམིགས་པ་ཡིན། ད་སོང་ཆ་ལ་འཇིག་རྟེན་པ་མང་ཆེ་བ་ལ་རླུང་བཙོག་པ་མི་ཚད་སྒོམ་རྒྱུ་རག་བཞིན་ཡོད་མ་རེད། དེ་གི་རྐྱེན་ཤི་མ་རེད་གཉིས་ལ་ཤི་མཁན་མང་པོ་རེད་ཟེར་གི། ཁྲིམས་རྩོད་པ་འདས་པ་བྷོ་ཀལ་གྱིས་ཉེ་བའི་ཆར་ལ་ཁོར་ཡུག་སྲུང་སྐྱོབ་ཚོགས་པ་མང་པོ་མཉམ་པོ་ལས་ཀ་ལས་ཡོད་རེད། ཕོ་ཕོ་དང་མོ་མོ་ལ་དགའ་མཁན་དང་ཕོ་ལུས་མོ་ལུས་ཚོ་གི་ཐོབ་ཐང་རྩོད་པ་བྱས་རྗེས་ཡོང་མཁན་ཚོ་ཡིན་བཞིན་ཡོད་རེད། ནིའུ་ཡོག་ཊའིམ་སི་གསར་ཤོག་གིས་ཁྲིམས་རྩོད་པ་བྷོ་ཀལ་གྱིས་རང་ལུས་མེར་སྲེག་གཏོང་ས་རྩ་ལ་ཡིག་ཆུང་ཅིག་བཞག་ཡོད་པ་གི་འདྲ་བཤུས་བརྙན་འཕྲིན་བརྒྱུད་གསར་འགྱུར་ལས་ཁུངས་ཁག་ལ་བཏང་ཡོད་པ་གི་ནང་དོན་ལུང་འདྲེན་པ་གནས་ཚུལ་སྤེལ་ཡོད་པ་ནང་རླུང་ས་ཆུ་དང་གནམ་གཤིས་ལ་མཁའ་རླུང་བཙོག་པ་གི་དུ་བ་འཇིག་རྟེན་འདི་ལྟ་ཉན་མེད་པ་བཟོ་བཞིན་ཡོད་རེད་ཟེར་གི། ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་གནད་འགག་ཆེན་པོ་ཡིན་པ་ར་འཕྲོད་གཏོང་དུས་ཀྱི་རང་ལུས་མེར་སྲེག་གཏོང་བ་འདས་ཟིན་བྷོ་ཀལ་གྱིས་ང་ཤི་མ་རེད་གཉིས་ལ་ཤི་རྐྱེན་བཟོ་བྱེད་དེ་ས་འོག་ནས་ཐོན་རྫས་སྣ་ལྔའི་གི་རྡོ་སྣུམ་བེད་སྤྱོད་བཟོ་རྒྱུ་དེ་ངུ་རེ་ཚོ་གི་ངུ་རེ་ཚོའི་མེད་པ་ཆི་འདྲ་བཟོ་བཞིན་ཡོད་གོ་བརྡ་སྤྲད་རྒྱུ་ལ་དམིགས་པ་ཡིན་ཟེར་གི། ང་གི་ལས་སྟངས་དེ་གསར་པ་ཆི་མ་རེད། རང་གི་རྩ་ཆེན་གྱི་དམིགས་ཡུལ་སྒྲུབ་པ་ལ་རང་སྲོག་བློས་གཏོང་མཁན་མང་པོ་བྱུང་བ་རེད་ཟེར་གི། ཨ་མི་རི་ཀ་གི་མངའ་སྡེ་ནེ་བྷ་ར་སི་ཀ་ནང་ཕོ་ལུས་མོ་ལུས་ བྷོ་ཊན་ཊི་ན་གཉིས་པ་ཚོ་ལ་ཕོ་ལོས་མོ་ལོས་ཚོ་ལ་ཉེས་རྡུང་བཟོ་མཁན་གྱི་ཉེས་རྡུང་དང་བཙན་དབང་བཏང་བ་མ་ཟད་མཐར་དམར་གསོད་བཏང་ཡོད་རེད། ས་གནས་ཉེན་རྟོག་པ་ལ་བྷྲན་ཌན་ཊི་ན་ལ་སྲུང་སྐྱོབ་མི་བཟོ་དེའི་ཆེད་ཡིན་ཟེར་ནག་བཙུགས་མཁན་ཁྲིམས་རྩོད་པ་ཚོ་གི་འགོ་ཁྲིད་དེ་འབོད་སྐུལ་ཡིན་ཟིག་རེད། ཕོ་ལོས་མོ་ལོས་ཊི་ན་གི་ལོ་རྒྱུས་ལ་གཞི་འཛིན་པ་བུ་ཟེར་མཁན་དེ་ངུ་གི་མ་རེད་ཟེར་བའི་གློག་བརྙན་ཅིག་བཟོས་ཡོད་པ་ནང་བྷྲན་ཌན་ཊི་ན་འཆམ་མཁན་ཧི་ལ་རི་སོག་ལ་ཕྱི་ལོ་1999ལོ་ལ་ཨོ་ས་ཀར་བྱ་དགའ་རག་ཟིག་རེད། ལམ་འགྲོ་ཁྲིམས་རྩོད་པ་ཚོ་གི་ཚོགས་པ་གི་ཁྲིམས་རྩོད་པ་ཚོ་ཡིན་པའི་ཆ་ནས་འབོད་སྐུལ་གྱི་ཕོ་ཕོ་དང་མོ་མོ་བར་གཉེན་སྒྲིག་བཟོ་རོགས་བཟོ་མཁན་ཚོགས་པ་གི་འགན་འཛིན་དང་བློ་སྟོན་པ་གི་འགན་འཁུར་ཡོད་རེད། ལམ་འགྲོ་ཁྲིམས་རྩོད་ཚོགས་པ་གི་ཁོངས་མི་ཀ་མི་ལ་ཊེ་ལོར་གྱིས་ཁྲིམས་རྩོད་པ་འབོད་སྐུལ་ཁྲིམས་ལ་བྱུང་བ་དང་མཐོང་རྒྱ་ཆེན་པོ་དང་སྤྱི་ཚོགས་ཀྱི་གྲལ་ལ་མི་བརྩི་བ་ཚོ་གི་དེ་བརྩི་ས་ལ་བརྩི་ཐུབ་མཁན་མྱི་མི་འདྲ་བ་ཚོ་ཡིན་མཛད་གི། གོང་གི་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཁྱེད་ཚོར་མཐོང་བ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཨོ་སི་ཀྲི་ལི་ཡ་གི་བྱང་ངོས་ཀྱི་ས་ཁུལ་གྱི་སྲིད་གཞུང་གིས་རྒྱ་ནག་གི་བཟོ་ཚོང་ཁང་50ཚད་ཀྱིས་བོད་ཀྱི་སོ་ས་ས་ཆ་འཚོང་རོགས་ཟེར་འབྲེལ་བ་བཟོས་བྱུང་ཟེར་གི། རྒྱ་ནག་ནང་བོད་ཀྱི་སྐྱེ་ཁམས་ཀྱི་རིན་གོང་འཕར་ཡོད་སྐོར་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་གྱི་གཟིགས་ཚུལ་ཡོད་རྒྱུ་ཡིན། ཨོ་སི་ཁྲི་ལི་ཡའི་བྱང་རྒྱུད་གཞུང་གིས་མཐའ་ཕྱོགས་ཀྱི་ཁེ་ཐི་རིན་གྲོང་སྡེའི་ནང་དཔྱད་ཞིབ་ཀྱི་ཆེད་དུ་བདག་མེད་བོང་བུ་ཉུང་ཙམ་ཞིག་བསྡུ་སྐོང་བྱས་ཡོད་པ་དང་། ཟླ་བ་འདིའི་འགོ་སྟོད་དུ་རྒྱ་མིའི་ཚོང་པའི་བཟོ་ལས་50ཙམ་གྱིས་ས་ཆ་ཉོས་ཏེ་བོང་བུ་སྐྱེ་འཕེལ་བྱེད་ས་འཛུགས་རྒྱུ་ཡོང་བ་ཡིན་ཞིང་། བྱང་ཕྱོགས་ས་ཁུལ་དུ་བདག་མེད་བོང་བུ་6000ཙམ་ཡོད་པ་ངོས་འཛིན་དང་། རྩ་བའི་བོང་བུ་དེ་ཚོའི་རྒྱུད་སྤྱི་ལོ་1860རེ་གྲངས་ནང་ཨ་ཧྥེ་རི་ཁ་ནས་དོས་པོ་སྐྱེལ་ཏེ་ཁྲིད་ཡོང་ཡོད་ཀྱང་། བེད་སྤྱོད་མེད་པར་གྱུར་བའི་སྐབས་གློད་པ་ཡིན་པ་རེད། ཞིང་པས་ལོ་མང་རིང་བོང་བུ་དེ་ཚོ་སྒོ་ཕྱུགས་སྲོག་ཆགས་ཀྱི་རྩྭ་དང་། འཐུང་ཆུ་བེད་སྤྱོད་མཁན་གཙོ་བོ་ཡིན་པས་མ་ཚད། རྩྭ་ཡན་གྱིས་ཁེངས་པ་བཤད་ཀྱི་ཡོད་ཀྱང་། ད་ཆ་འགན་འཛིན་པས་བོང་བུའི་ས་ནས་དཔལ་འབྱོར་བཟོ་རྒྱུར་ཁེ་ཕན་ཡོད་པར་ཡིད་ཆེས་དང་། བྱང་ཕྱོགས་ས་ཁུལ་གྱི་དཔལ་འབྱོར་འཕེལ་རྒྱས་ཁང་གི་འགོ་འཛིན་ཨ་ལི་སི་ཊར་ཁྲི་ཡར་གྱིས། མ་འོངས་པར་བོང་བུའི་ཚོང་ལས་ཁེ་བཟང་ཆེ་བར་འགྱུར་རྒྱུར་ཡིད་ཆེས་ཡོད་པ་རེད། My feel is that the industry will develop, but it won't displace the cattle industry, for example. I just don't think that'll happen. But what it will do is add some. ངའི་བསམ་བློར་བོང་བུ་སྤེལ་སྐྱེད་ཀྱི་ལས་ཀ་དར་རྒྱུར་ཡིད་ཆེས་ཡོད་ཀྱང་། ཕྱུགས་རིགས་ཀྱི་ཚབ་ཡོང་གི་མ་རེད་ལ། དེ་འདྲ་ཡོང་བར་བསམ་བློར་མ་འཁོར་བ་དང་། ཡིན་ནའི་རྩྭ་ཁ་དང་། བྱང་ཕྱོགས་ཁུལ་གྱི་ཡུལ་སྐྱེས་མི་རིགས་ཀྱི་ས་ཆ་བེད་སྤྱོད་རྒྱུའི་གོ་སྐབས་ཡོང་བ་གསུངས་པ་རེད། རྒྱ་ནག་ནང་བོང་བུའི་པགས་པ་བཙོས་ཏེ་ཕིག་ཕིག་འདྲ་བའི་གཅིན་ཁུ་ནས་རྒྱ་མིའི་སྨན་དང་བུད་མེད་ཀྱི་མཛེས་ཆའི་བྱུག་སྨན་བཟོ་བ་ཡིན་ཞིང་། སྲོག་ཆགས་ཀྱི་ཐོབ་ཐང་ལས་འགུལ་བ་ཚོས་འགན་འཛིན་པས་རྒྱ་ནག་ནང་སྙིང་རྗེ་དང་བསམ་བློར་མེད་པའི་སྲོག་གཅོད་བྱེད་སྟངས་ཧ་ཅང་སྡུག་པའི་རྐྱེན་གྱིས། བོང་བུ་ཕྱིར་ཚོང་བྱེད་རྒྱུ་བཀག་དགོས་པར་འདེད་སྐུལ་བྱས་པ་དང་། བོང་བུ་ཁྱོན་ཆེ་རྡོག་རོལ་བྱས་ན་གཟུགས་པོར་ན་ཟུག་གི་དཀའ་སྡུག་མྱོང་དགོས་པ་བཤད་ཀྱི་ཡོད་པ་རེད། ཨོ་སི་ཁྲེ་ལི་ཡའི་རྒྱལ་པོའི་སྲོག་ཆགས་གདུག་རྩུབ་སྔོན་འགོག་ཁང་གིས་ཀྱང་། རྒྱ་མཚོའི་ཕ་རོལ་དུ་སྲོག་ཆགས་གསོན་པོར་པགས་པ་བཤུ་བ་གདུག་རྩུབ་ཆེ་བའི་བྱ་སྤྱོད་ལག་ལེན་བསྟར་བཞིན་པའི་རྐྱེན་གྱིས། ཨོ་སི་ཁྲེ་ལི་ཡ་ནས་བོང་བུ་ཕྱིར་ཚོང་མཚམས་བཅད་དགོས་པར་འདེད་སྐུལ་བྱས་པ་ཡིན་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལྒང་བུ་ཉོ་ལེན་བཟོ་སྟངས་ལ་ཚད་ལེན་གྱིས་ཉམས་ཞིབ་བཟོ་རྒྱུ་གི་ལས་གཞི་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་སེམས་མེད་ཚན་རིག་སྡེ་ཚན་གྱི་འགན་འཛིན་དགེ་བཤེས་བསྟན་འཛིན་སྟོབས་ལྡན་ལགས་ལ་གནས་འདྲི་ཡོད་ཟིན་དུ་ཡོད་རྒྱུ་ཡིན། དགེ་བཤེས་བསྟན་འཛིན་སྟོབས་ལྡན་ལགས་སྐུ་ཁམས་བཟང་། ཨོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཞབས་ད་རིང་ངས་བཀའ་འདྲི་ཞུ་ཡས་འདི་ངས་འདི་བརྗེད་སོང་ཨ་ལ། མ་གི་སེ་ར་ཆོས་སྒར་ལ་ཡག་འདུག་སེ་ཉམས་ཞིབ་ཀྱི་ལས་འཆར་ཅིག་དབུ་འཛུགས་གནང་པ་འདྲ་བོ་ཅིག་མཇལ་ཡས་འདུག་བྱས་ཙང་ད་རིང་གི་འདི་ག་རེའི་ཐོག་ལ་ཉམས་ཞིབ་གནང་གི་ཡོད་རེད། ཨ་ལས་རེད་རེད། ད་ཁྱེད་རང་གསུངས་པ་ནང་བཞིན་འདི་ཁ་སང་ང་ཚོ་ཉི་མ་གཉིས་རིང་ག་ལ་དེ་ཐུགས་དམ་གྱི་ཉམས་ཞིབ་བྱེད་ལུགས་བྱེད་སྟངས་ཀྱི་ཐོག་ལ་ཉི་མ་གཉིས་རིང་ག་དེ་འདུག་སེ་ར་བྱེས་ཚན་རིག་ཁང་ལ་འདུག་ད་བྱེས་སྨད་གཉིས་ཀྱི་སློབ་གཉེར་བ་གཙོས་བྱས་ཨ་ནི་དེ་ཡིན་དུས་སྨན་རྩིས་ཁང་གི་ཨེམ་ཆི་དང་སྨན་རྩིས་ཁང་ནང་ལ་ཨ་ནི་ཨེམ་ཆི་ད་དེ་ཉམས་གསོ་བྱེད་མཁན་གྱི་ད་ག་རེ་སྨན་པ་གསུམ་བྱས། ང་ཚོ་ མཉམ་དུ་བྱེད་དུས་ད་འདིའི་ཐོག་ལ་ཉི་མ་གཉིས་ཀྱི་ཟབ་སྦྱོང་ཚོགས་རེད། ཨ་ནི་ད་ཐོག་མ་དེ་འདི་ཐུགས་དམ་གྱི་ལས་གཞི་འདི་ང་ཚོ་ད་གདན་ས་ཁག་ལ་འདི་བྱུང་ལུགས་བྱུང་སྟངས་ག་འདྲ་རེད་ཞུས་པ་ཡིན་ན། ཁ་སང་ཐོག་མ་དེ་རྡ་རམ་ས་ལ་ཡང་སེམས་དང་སྲོག་གི་བགྲོ་གླེང་ཚོགས་པའི་ཁ་ཐུག་དེ་ལ་ཡང་ནི་ཐུགས་དམ་ཉམས་ཞིབ་ཀྱི་ད་གནང་མཁན་གྱི་གཙོ་བོ་ཁོང་ཚོ་ད་ཅིག་ཚོགས་ཆུང་ཞུ་རོགས། དེ་ནི་དེ་ཐུགས་དམ་ལས་གཞི་འདི་གུ་ལ་ནི་ད་གདན་ས་གསུམ་ནས་མཉམ་ཞུགས་བྱེད་ཐུབ་ན་ནི་དགེ་མཚན་ཆེན་པོ་ཞུ་ཡོད་ས་རེད། ཇི་ལྟར་འདི་སྔོན་ལ་ཁོ་རང་ཚོ་གི་ཐུགས་དམ་ཉམས་ཞིབ་དེ་འགོ་བཙུགས་ནས་ད་དགའ་རོགས་འགྲོ་གི་ཡོད་ས་རེད་ལགས། ཁ་སང་གསུང་ཡས་ལ་1992ནས་ཁོ་ཚོས་འགོ་བཙུགས་པ་འདྲ་བོ་གསུང་གི་འདུག་འདི་ཡང་གཙོ་བོ་ད་དབུ་འཛུགས་གནང་ཡས་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་སློབ་ལམ་སྟོན་གཞིར་བཟུང་བྱས། འདི་སྒང་ལ་ད་གཙོ་བོ་ཕྱག་ལས་གནང་མཁན་གཙོ་བོ་འགྲོ་བ་འདི་ཨ་ནི་དབང་རྩ་ཚན་རིག་པ་ད་གྲགས་ཅན་རི་ཅར་ཌེ་ཝི་སི་ལབ་ཞིག་འདུག་ཁོ་རང་ཝིས་ཀོན་སིན་ཨ་རི། ཁོ་རང་གིས་ད་གཙོ་བོ་འགན་འཛིན་བྱས་ནས་འདི་ཐོག་ལ་ཕྱག་ལས་གནང་ཡ་འགོ་བཙུགས་བྱས། འདི་སྔོན་ལ་བོད་གཞུང་སྨན་རྩིས་ཁང་བྱས་ཨ་ནི་བདེ་ལེགས་སྨན་ཁང་གི་ཨེམ་ཆི་ཚེ་དབྱངས་ལགས་ཁོང་ཚོ་གིས་གཙོས་པའི་འདི་སྔོན་གྱི་ཕྱག་ལས་འགྲོ་བ་ཁོང་ཚོ་གནང་ཤག་ག་ལ་བ་ད་སེ་འབྲས་དགའ་གསུམ་ནས་ཀྱི་མཉམ་ཞུགས་བྱེད་ཐུབ་ཡག་ག་འདུག་གང་ཡིན་ཟེར་ན་ད་ཐུགས་དམ་ཞུ་མཁན་མང་ཆེ་ད་དགོན་སྡེ་ཁག་ལ་འདི་མང་པོ་ཞུ་གི་ཡོད་ཙང་ཁོང་ཚོ་ལ་གནས་ཚུལ་གྱི་དེ་རྗེས་ལུས་ཐེབས་པ་ལ་སོགས་པ་ཞིག་བཟོས་ནས་ཁ་ཐོག་གི་དེ་ག་ལ་བ་དེ་ལས་ཀྱི་ཉམས་ཞིབ་ཀྱི་ད་ཚད་ལྡན་ཡག་པོ་ཞིག་ཡོང་གི་མེད་ཙང་ཨ་ནི་ད་ཕྱིས་སུ་གྲྭ་ཚང་སོ་སོ་གི་ཚན་རིག་འདི་ཚོ་མཉམ་ཞུགས་བྱས་པ་ཡིན་ན་ད་དགོན་སྡེ་ཁག་ལ་ནང་ལོགས་ནས་ཐུགས་དམ་སུ་ཞུ་ལམ་སང་ཁྱེད་རང་ཚོ་གིས་ད་ཧ་གོ་གི་ཙང་ནི་ང་ཚོ་ལ་མཉམ་དུ་བྱེད་ཐུབ་ན་ཡག་ག་འདུག་ལབ་ནས་ཁ་སང་རྡ་རམ་ས་ལ་ལ་དེ་སེམས་དང་སྲོག་གི་སྒང་ལ་བགྲོ་གླེང་འདུག་བྱུང་བ་རེད། བགྲོ་གླེང་བྱུང་བ་གཞིར་བཟུང་བྱས་ནས་ང་ཚོ་གིས་ད་མཉམ་ཞུགས་བྱེད་ཀྱི་འདུག་ད་ང་ཚོ་ཁས་ལེན་འདུག་བྱུང་བ་རེད། འདི་ཡིན་ཙང་འདི་བྱུང་བའི་གཞིར་བཟུང་བྱས་ནས་ཁོ་རང་ཚོ་གིས་ད་དུས་ཚོད་བཟོས་བྱས་ནས་དགའ་ལྡན་འབྲས་སྤུངས་བྱས་ནས་སེ་ར་ཚང་མ་ལ་ཁོང་ཚོ་གིས་ད་འདིའི་ཐོག་ལ་ད་ཟབ་སྦྱོང་འདྲ་བོ་ཞིག་སྦྱོང་བརྡར་ག་འདྲ་ཞིག་བྱེད་དགོས་མིན་འདིའི་ཐོག་ལ་འདུག་ཞིག་ཉི་མ་གཉིས་ཚོགས་ཡས་འདུག་བྱུང་བ་རེད། སྐུ་ཞབས་གསུངས་པ་ནང་བཞིན་སེ་ར་དགའ་ལྡན་འབྲས་སྤུངས་ཚང་མའི་སྐུ་ཞབས་ཕེབས་ཡོད་རེད། ད་ལྟ་འདི་སེ་ར་ཚོགས་ཡས་འདི་ལ་སེ་ར་གཅིག་པུ་བྱས། ཨ་ནི་དགའ་ལྡན་འབྲས་སྤུངས་འདི་ཕ་གིའི་མོན་གྷོ་ལ་སྔོན་ལ་ཚོགས་ཚར་ལབ་བ། སེ་ར་མ་ཚོགས་གོང་ནས་མོན་གྷོ་ལ་ཚོགས། ཨ་ནི་འདི་ནས་ཕ་གིའི་གྲུབ་པ་དང་འདི་ནས་དགོན་པ་འདི་ཟབ་སྦྱོང་གནང་མཁན་ཞོར་ར་སྤྲད་མཁན་གྱི་ཕྱི་རྒྱལ་ཁོ་རང་མོན་གྷོ་ནས་ཚུར་ཕེབས་ཚར་ནས་འདི་སེ་ར་ཚུར་ཕེབས། དེ་ནས་ཚུར་གནང་བ། སྐུ་ཞབས་ཁྱེད་རང་ཡིན་པ་འདྲ་ཅིག་ཡིན་ན། སེར་སྨད་གྲྭ་ཚང་གི་ཚན་རིག་སྡེ་ཚན་གྱི་འགན་འཛིན་རེད། བྱས་ཙང་འདིའི་སྔོན་ལ་འདི་འདྲའི་ཉམས་ཞིབ་འདི་འདྲའི་གནང་མྱོང་ཡོད་རེད་པས། ད་ལྟ་བར་དུ་ལ་ངས་གོ་རྒྱུ་ལ་ད་དེ་གདན་ས་ཁག་ནས་འདིའི་ཐོག་ལ་ཨ་ནི་དམིགས་བསལ་གྱི་ཉམས་ཞིབ་དེ་འདྲ་བྱུང་ཡོད་མ་རེད་ལགས། ད་ད་ལན་དེ་དང་པོ་འདྲ་བོ་ཆགས་བསྡད་རེད། དེ་ག་ས་མ་ང་ཚོ་གྲྭ་ཚང་སོ་སོ་ལ་འདི་ད་གི་ག་ལེ་གོ་ད་ནི་ཕྱག་བྲིས་བཅོལ་བ་ཞིག་སོང་ནས་ད་ང་ཚོ་དེ་ལས་གཞི་འདི་འགོ་བཙུགས་པ་འདྲ་བོ་ཆགས་བསྡད་རེད་ལགས། ལོ་ལགས་སེ། སྤྱིར་བཏང་ནས་སྐུ་ཞབས་ལགས་ཁྱེད་རང་ཚོ་ཉམས་ལེན་གནང་མཁན་ཅིག་རེད། ད་ད་ལྟ་ཡང་འདི་སྒང་ལ་ཉམས་ཞིབ་གནང་དུས་ཙ་ནས་ཡང་ཚོར་བ་རེ་ཅིག་མ་འདྲ་ཅིག་ག་རེ་བྱུང་གི་འདུག་ལགས། ག་བ་ཡིན་ན་ད་ཉམས་ལེན་གནང་མཁན་དང་མ་གནང་མཁན་ག་བ་ཡོད་པ་ར་རྒྱུན་ལ་ནང་ད་ཉམས་ལེན་གནང་མཁན་ཡོད་རེད། ཞེ་དྲག་མ་གནང་གི་ཡོད། ད་ལན་ཁོ་རང་ཚོ་གི་ཉམས་ཞིབ་གནང་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཞིག་ཡིན་ད། རྒྱུན་དུ་ནས་ཉམས་ཞིབ་གནང་མཁན་གྱི་རིགས་དེ་ཚོ་ཨ་ནི་ག་རེ་ཡིན་ན་ད་ཕྱི་ཁ་ལྷག་ག་ཡིན་ན་ཡང་ཅིག་སེམས་པ་བག་ཕེབས་པོ་དང་ལྷོད་པོ་དང་ཨ་ནི་འཆི་བའི་རྗེས་ལ་ཡང་ཐུགས་དམ་བཞུགས་མཁན་རིགས་ཡོང་དུས་ཙམ་པ་ལ་ད་དེ་ཚོ་ཁོ་རང་ཚོ་དམིགས་བསལ་གྱི་ད་དོ་སྣང་ཆེན་པོ་ཆགས་ཏེ་འདི་དངོས་གནས་ད་ཉིན་རེའི་གི་རྒྱུན་དུ་ཉམས་ལེན་བྱེད་མཁན་རིགས་ཚོ་ཤི་ཁ་ལ་ཅིག་སེམས་པ་འདི་ཞི་བ་དང་ཞི་བདེ་དང་བག་ཕེབས་པོ་ཡོང་དུས་ཙམ་པ་ལ་དེ་འདྲའི་དངོས་གནས་བྱུང་གི་ཡོད་ན་ད་འདི་སྤྱིར་བཏང་གི་མི་སྤྱི་ཚོགས་ཀྱི་འཕྲོད་བསྟེན་ལ་ཕན་ཐོགས་ཡོད་ཀྱི་འདི་ཁོ་ཚོའི་བསམ་བློ་གཅིག་འདི་འཁྱེར་བྱས་ཉམས་ཞིབ་བྱེད་ཀྱི་འདུག་ཨ་ལགས། ཉམས་ཞིབ་བྱེད་ཀྱི་ད་དམིགས་ཡུལ་དེ་གཙོ་བོ་དེ་འདྲ་ཅིག་རེད་ཤག་ད་ཁོ་རང་ཚོ་གི་འདི་བྱས་ཤིང་། ད་འདི་ཡིན་ཙང་འདི་ཉམས་ཞིབ་འདི་འགྲོ་སྟངས་འདི་ཐོག་ལ་ཡིན་ན་ནི་ཁོ་རང་ཚོ་གི་རིམ་པ་མང་པོ་འདུག་ཞིག་འདུག་སྔོན་ལ་དེ་འདི་ད་བགྲེས་པ་ཚོ་མང་ཆེ་ལ་ཁོ་རང་ཚོ་གསུང་ཡས་ལ་ཨ་ནི་བཀའ་འདྲི་ཞུས་ནས་དུས་རྒྱུན་དུ་ད་ཉམས་ལེན་ག་འདྲ་གནང་གི་ཡོད་མེད། ཉམས་ལེན་རིགས་ག་རེ་ག་རེ་གནང་གི་ཡོད་མེད་ཚོ་སྔོན་ལ་དང་པོ་ནས་ཅིག་ང་ཚོ་ནི་ཐོ་འདུག་ག་རོ་ཅིག་བསྡུ་ཐུབ་པ་ཡིན་ན་ནི་རྗེས་མ་གལ་སྲིད་ན་འཆི་ཁ་ལ་ག་ལ་ནི་འགྱུར་བ་ག་འདྲ་ཞིག་ཡོང་གི་ཡོད་མེད། ད་འཆི་བའི་རྗེས་ལ་ཡང་ཐུགས་དམ་བཞུགས་དུས་ག་འདྲ་བཞུགས་ཀྱི་ཡོད་མེད་ཚོ་ད་ཁོ་ཚོ་གི་རིམ་པ་འདྲ་བོ་དེ་དང་པོ་གཉིས་པ་གསུམ་པ་དང་དེ་འདྲ་འདྲ་བོ་ཞིག་འདུག་ལགས། ད་བརྒྱུད་རིམ་འདྲ་བོ་དེ་ལ། ཨ་ནི་སྐུ་ཞབས་མ་གི་ཁྱེད་རང་ཚོ་སེ་ར་གྲྭ་ཚང་ལ་ཡ་ད་ཚན་རིག་སྡེ་ཚན་ནང་ལ་ཡོད་པའི་སློབ་ཕྲུག་ཚོ་རེད། ད་ནི་གཞི་སྤྱི་དང་སྐུ་ཞབས་ཚོས་འདི་འདྲའི་ཐོག་ལ་ཐུགས་སྣང་ཆེ་ལོས་གནང་གི་འདུག་འོ་ད་ཁ་སང་འདི་ང་ཚོ་ལས་གཞི་དང་པོ་ཆགས་པ་ཡིན་ཙང་ཁོ་རང་ཚོ་གི་དང་པོ་གསུང་ཡས་ལ་ད་ཚན་རིག་ཁང་ནས་འདི་མི་གཉིས་གསུམ་འདྲ་བོ་ཞིག་གྲྭ་ཚང་རེ་ནས་དགོས་འགྲོ་གསུངས་སོང་བ། ད་དེ་ལ་ཨ་ནི་གཙོ་བོ་གང་ཁོ་ཚོས་སྦྱོང་བརྡར་སྤྲད་ནས་མ་འོངས་ད་སྦེལ་ཀོབ་ཡིན་ཚོ་ག་བ་ཡིན་ད་ཐུགས་དམ་ཞུ་མཁན་ང་ཚོ་ད་དགེ་འདུན་པ་ཙམ་མ་ཡིན་པ་ཡང་ཁྱིམ་པ་དེ་འདྲ་བྱུང་སོང་ན་ཡང་དེ་སྐབས་ཚུད་ད་ང་ཚོ་གི་ལས་གཞི་དེ་བྱེད་ཆེད་དུ་ཁོ་ཚོས་སྦྱོང་བརྡར་སྤྲད་ཡས་ཆེད་དུ་དེ་དགོས་རེད་གསུངས་སོང་བ་ལ་ང་ཚོ་གི་ད་བྱས་ནས་ཁོ་རང་ཚོ་ཚན་རིག་སློབ་གཉེར་བ་གསུམ་དུ་གདམ་སྒྲུག་བྱས་ཤག་ང་རང་ཚོ་སེ་ར་སྨད་ནས་སློབ་ཕྲུག་གསུམ་དུ་གདམ་སྒྲུག་བྱས་ཡིན། བྱས་པ་ཞིག་སོང་གི་ཁ་སང་ད་དེ་སྦྱོང་བརྡར་སྐབས་ལ་ད་ག་ལ་ཟབ་སྦྱོང་སྐབས་ལ་ཚང་མས་ཀྱི་དོ་སྣང་ཚ་བོ་ངོས་ནས་དཔེ་བྱེད་དོ་ད་དེ་དངོས་གནས་མ་འདང་ཞིག་འདུག་དེ་ནས་ད་དེ་ཁ་ཐུག་ཞུ་བ་ན་དེ་ཐུགས་དམ་གྱི་ལས་གཞི་དེ་གལ་ཆེན་པོ་ཞིག་ཞུ་བ་རེད། ད་ཡང་ད་དངོས་སུ་ཡང་ལག་ལེན་བསྟར་ག་འགྲོ་དུས་ཏོག་ཙམ་ཡང་ང་ཚོ་ད་གདོང་ལེན་བྱེད་དགོས་དང་དཀའ་ངལ་དེ་འདྲའི་ཁྲིམས་མ་སེལ་བ་དེ་འདྲའི་མ་རེད་ཤག་གང་ལྟར་ཐུགས་དམ་ཞུ་བའི་སྐབས་ལ་ཡིན་ན་ཡང་ང་ཚོ་ལག་པ་འཆང་ཆོག་དང་མ་ཆོག་དང་ཡང་འདི་གི་ ད་ནང་མི་ཡིན་ན་རེད། ཡང་སྤུན་ཀྱག་ལ་སོགས་པ་ཡིན་ན་དགེ་ཕྲུག་དེ་ཚོ་ཡང་དེ་ལག་པ་འཆང་ཆོག་མ་རེད་ན་ད་ང་ཚོ་དེ་ལས་གཞི་འདི་ཏག་ཏག་ཞིག་འགྲོ་ཐུབ་མ་རེད་ལགས། ཨོ་རེད་བ། ཡིན་ཙང་སྤྱིར་བཏང་ལས་གཞི་འདི་ཐོག་ལ་ཁོ་རང་ཚོ་དོ་སྣང་ཚ་པོ་དང་དངོས་གནས་དམིགས་བསལ་ཞིག་འདུག་ད་འདི་བྱས་ན་ཡང་ད་དངོས་སུ་ལག་ལེན་བསྟར་དུས་ག་འདྲ་འདྲ་བོ་བྱེད་ཀྱི་ན་ལབ་ཀྱི་ད་དོགས་པ་འདྲ་བོ་ཞིག་སླེབས་ཀྱི་འདུག་ལགས། བྱས་ཙང་ད་ག་ནང་བཞིན་ད་དེ་ཤག་ཡིན་ན། ད་གྲྭ་ཚང་ཚང་མའི་ནང་ལ་ཡ་ད་སློབ་གྲྭ་ཡོད་པ་ནང་བཞིན་འདི་གང་ཚན་རིག་སྡེ་ཚན་ཡོད་རེད། བྱས་ཙང་ཚན་རིག་སྡེ་ཚན་འདི་བཙུགས་དགོས་ཡ་གི་དམིགས་ཡུལ་རེད། ད་ག་ནང་བཞིན་ལོ་རྟག་པར་རེད་འདུག་སེ་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་འདི་འདྲའི་ནང་ལ་ཡ་སྐུ་ཞབས་འགའ་ཤས་འགའ་ཤས་འདུག་སེ་སྦྱང་བརྩོན་ལ་བཏང་གནང་གི་འདུག་དེ་གི་ཕན་ཐོགས་དང་དགེ་མཚན་ག་རེ་ཡོང་གི་འདུག་ལགས། ལགས། ད་འདི་ད་དང་པོ་ཐོག་མར་ད་ཚན་རིག་ད་ཅིག་ག་ལབ་དགོས་རེད། བསླབ་པ་སློབ་གཉེར་གནང་ཡ་ལབ་དགོས་རེད། སྦྱང་ཡ་འདི་གཙོ་བོ་དང་པོ་ནི་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་ཞིག་ད་འདི་སྦྱང་དགོས་པ་དེ་གཙོ་བོ་དེ་ད་ང་ཚོ་རང་ཚོ་གི་སྲོལ་རྒྱུན་གྱི་ད་ལྟ་ནང་ཆོས་ཀྱི་ལྟ་གྲུབ་ལ་སོགས་པ་ག་རེ་གཞི་རྩ་ཡག་པོ་ཡོད་པའི་སྟེང་དུ་ཨ་ནི་འདི་སྒང་ལ་དེང་དུས་ཀྱི་ཚན་རིག་གི་ད་འདི་ཤེས་ཡོན་ཚོ་གང་ལ་གང་འཚམ་ཤེས་པ་ཡིན་ན་ཨ་ནི་ད་ཕར་ཚུར་གོ་བསྡུར་བྱེད་ལ་སོགས་པ་ད་ཚན་རིག་པ་མཉམ་དུ་ད་ང་ཚོ་ནང་ཆོས་ཀྱི་ཐོག་ནས་ད་བགྲོ་གླེང་ག་རེ་ཐོག་ལ་ང་ཅིག་བྱེད་ཐུབ་ཡས་ཀྱི་གཙོ་བོ་ད་དགོངས་གཞི་དེ་འདྲའི་གཞིར་བཟུང་གི་ཐོག་ནས་ད་འདུག་ད་ཚན་རིག་སྦྱང་ཡས་འདུག་འགོ་བཙུགས་པ་རེད་ལགས། ད་འདི་དང་ད་ཁྱེད་རང་གསུངས་པ་ནང་བཞིན་རེད། ད་དགོན་སྡེ་ཁག་ནས་ད་གྲྭ་ཚང་དྲུག་རེད། ཨ་ནི་འདི་མ་ཡིན་པ་ཆོས་བརྒྱུད་ཁག་ནས་ཕྱིན་ད་ཕྱི་རྒྱལ་ལ་དེ་ཚན་རིག་སྦྱང་ཡས་འདི་ད་བཙུགས་ནས་ལོ་འགའ་རེ་འགྲོ་གི་རེད་ལགས། ཨ་ནི་ད་ད་ལྟའི་ཆ་ལ་ཡིན་ན་ད་རིམ་པ་བཞི་པ་འདུག་འགྲོ་བཞིན་པ་རེད། སྦྱངས་ཚར་བ་ད་ཚུར་ཕེབས་བྱས་ཨ་ནི་གྲྭ་ཚང་སོ་སོ་གི་ཚན་རིག་སྡེ་ཚན་ལ་ད་ཕྱག་ལས་གནང་ཡས་ནི་འགན་འཁྱེར་ན་རེད། ཡང་སློབ་ཁྲིད་བྱས་ན་སོགས་པ་ད་དེ་འདྲའི་དེ་དག་ད་ཕྱི་ལ་བྱེད་བཞིན་པ་རེད། འདི་གི་དམིགས་བསལ་གྱི་ཕ་གིར་སྦྱང་ཡས་སྦྱངས་པ་དེ་ད་ཕན་ཐོགས་ག་རེ་ཡོད་རེད། ཕ་གིར་ད་ཕྱི་རྒྱལ་གྱི་སློབ་ཁྲིད་བྱེད་སྟངས་ནི་འདྲ་རེད། ཨ་ནི་ཡང་ཅིག་འཛིན་སྐྱོང་བྱེད་སྟངས་རེད། ད་ཉམས་ཞིབ་བྱེད་སྟངས་ལ་སོགས་པ་དེ་ཚོ་ད་ཕ་ནས་སྦྱངས་པ་དེ་ད་དེ་ལ་ད་ག་ལག་ལེན་གང་ཐུབ་བཏང་ཡས་འདི་ཕན་ཐོགས་ཆེན་པོ་འདུག་བསམ་ཞུ་ཡིན། ཨ་ནི་སྐུ་ཞབས་འདུག་སེ་ཉམས་ཞིབ་གནང་དུས་ཙ་ནས་ག་རེ་ཞུ་དགོས་རེད། ད་མི་སུ་ཡིན་ནའི་འགྲིག་གི་ཡོད་རེད། ཡང་ཅིག་ཉམས་ཞིབ་གནང་སྟངས་མ་འདྲ་རེ་ཞིག་འདུག་གས། ལས་གཞི་གི་འགྲོ་སྟངས་འདྲ་བོ་བྱས་ན་ནི་ང་ཚོ་འདི་ཐུགས་དམ་གྱི་ཉམས་ཞིབ་ཀྱི་མི་ཚང་མ་ལ་བྱེད་ཀྱི་མི་འདུག་ལགས། ད་གཙོ་བོ་ག་ལབ་ན་མི་དེ་རྒྱུན་དུ་ནས་སྤྱིར་བཏང་གཟུགས་པོ་བདེ་ཐང་ཡིན་པ་བྱས། ཨ་ནི་གཟའ་ལ་སོགས་པ་ཡིན་ན་ཡང་དེ་དཔེར་ན་དྲན་པ་ཉམས་ཉེས་ཀྱི་དཔེར་ན་ཁོ་ཚོ་གི་དེ་ཨལ་ཛའི་མར་ལབ་དང་དེ་ན་ཚ་དེ་འདྲ་དང་། ཨ་ནི་པར་ཀིན་སོན་ལབ་ཌི་ཟིས་དེ་འདྲ་དང་། ད་ཅིག་རྩ་དཀར་གྱི་ན་ཚ་འདྲ་བོ་དང་། ཡང་གཟའ་ཕོག་པའི་ན་ཚ་སོགས་པ་དེ་ཚོའི་རིགས་མ་ཡིན་པ་དེ་རེད་དགོས་འདུག་འདི་སྒང་ལ་ཨ་ནི་ཉམས་ལེན་ག་རེ་བྱེད་ཀྱི་ཡོད་མེད། དཔེར་ན་ཉམས་ལེན་བྱེད་ཀྱི་ཡོད་ན་ཉམས་ལེན་རིགས་ག་ནས་ག་འདྲ་བྱེད་ཀྱི་ཡོད་མེད་དང་། དཔེར་ན་སྙིང་རྗེ་སྒོམ་གྱི་ཡོད་དང་། ཡང་སྟོང་པ་ཉིད་སྒོམ་གྱི་ཡོད་དང་། དེ་ཚོ་གི་རིགས་དེ་ཚོ་སྔོན་ལ་འདི་ཐོག་ཏུ་ཚང་མ་ང་ཚོས་སྔོན་ནས་གླེང་དགོས་འདུག་ཡང་ཁ་སང་ཁོ་རང་ཚོ་གསུང་ཡ་ལ་ག་ལབ་ན། བྱུང་ན་ཁྱེད་རང་ཚོ་གི་དགེ་འདུན་པ་ལོ་65་ཡར་བརྒལ་མཁན་ཚང་མ་ལ་འདི་གི་ཐོ་འདི་སྔོན་ལ་ལེན་བྱས་ནས་ཁོ་རང་ཚོ་ལ་ཕར་ཚུར་ག་རེ་ག་རེ་དྲི་བ་འདི་སྔོན་དུ་དྲི་བ་འདི་གང་ག་སྔོན་སླེབས་ཟིན་ན་ང་ཚོ་གི་ད་འདི་ཁོ་ཚོ་གི་འདི་རེ་ཀོཌ་འདི་ཉར་འདི་གི་རང་ལ་འདི་ཉར་ཚར་ན། རྗེས་མ་གལ་སྲིད་གང་ཟག་འདི་ཚོ་ཐུགས་དམ་ལ་ཞུགས་པ་སོགས་བྱུང་ན་ཨ་ནི་དུས་ཚོད་ཙམ་པ་ལ་ནི་འགྱུར་བ་ག་རེ་འགྲོ་གི་མེད། སྔོན་མ་ཁོ་རང་གི་ད་དེ་ཚོ་དྲི་བ་ག་རེ་ག་རེ་ཡོང་བ་འདི་འདྲ་ཞིག་གནད་འགག་ཡོད་ས་རེད་ལགས། དེ་ལ་ཁོ་ཚོ་གི་རིམ་པ་འདྲ་བོ་དེ་གསུམ་འདྲ་བོ་བཞག་དགོས་འདུག་ད་འཆི་ཁ་ལ་ཁ་ལ་གཅིག་བྱས། འདི་སྔོན་དུ་རྒྱུན་གྱི་ཉམས་ལེན་བྱེད་སྟངས་བྱས། འཆི་ཚར་བའི་རྗེས་ལ་ཡང་ག་འདྲ་རྒྱུན་ཡོད་མེད་དང་འདིའི་ཐོག་ནས་རིམ་པ་འདྲ་བོ་དེ་འགྲོ་སྟངས་འདྲ་བོ་གསུམ་འདུག་ལགས། ཨ་ནི་གཅིག་འཕྲུལ་ཆས་བེད་སྤྱོད་བཏང་སྟངས་ལ་ཁྱད་པར་རེ་ཞིག་འདུག་པས། ཨ་ནི་ད་འཕྲུལ་ཆས་ནང་བེད་སྤྱོད་བྱེད་སྟངས་འདི་ད་གཙོ་བོ་ཁོང་ཚོ་གི་འདི་ད་དེང་དུས་ཀྱི་འདི་ཚོ་ཞུ་ཡིན་ཞུ་བ་ན་ECG་ལབ་ཡའི་འཕྲུལ་ཆས་ཤིག་འདུག་གཙོ་བོ་འདིའི་ཐོག་ནས་བྱེད་ཀྱི་ཞེ་ད་འདི་ཡིན་ན་ཁོང་ཚོ་གི་གློག་སྒུལ་ཁག་ཅིག་གི་ང་ཚོ་ད་གཙོ་བོ་ཀླད་པའི་གི་ཕྱོགས་ལ་ད་ཀབ་ལི་སྒང་འགྲོ་བ་ལ་ཁག་གཙོ་བོ་འདུག་ཨ་ནི་ཁག་ཅིག་ང་ཚོ་ད་འདི་ཡང་བྱང་ཁོག་དང་འདི་བ་ལ་གཙོ་བོ་དེ་ཚོ་ཁ་ལ་ན་ཨ་ནི་དབུགས་ཀྱི་རྒྱུ་བ་འདི་ཧ་གོ་ཡ་གཅིག་བྱས། ཨ་ནི་ཕུང་ད་གཟུགས་པོ་གི་དྲོད་ཚད་ཧ་གོ་ཡ་བྱས། ཨ་ནི་ད་གཙོ་བོ་ཀླད་པ་སྒང་ལ་ད་ཀབ་ལི་སྒང་ལ་འགག་དུས་ཡིན་ཙང་ད་དེ་ཡི་བྱེད་ལས་ག་འདྲ་ག་འདྲ་ཞུ་གི་ཡིན། དཔེར་ན་ཐུགས་དམ་ཞུ་བའི་ཁ་ཐུག་དེ་ལ་ཐུགས་དམ་དངོས་གནས་ཞུ་བ་ན་འདི་གི་ད་དཔེར་ན་བརྡ་འདྲ་བོ་ག་རེ་ག་རེ་སླེབས་ཀྱི་མི་འདུག་ཁོ་ཚོ་གི་འཕྲུལ་ཆས་ཐོག་ནས་ཁོ་ཚོ་གི་ད་དེ་བསླབ་སྟངས་དང་དེ་འདྲའི་ཐོག་ནས་ཧ་གོ། ད་དེ་ལ་དཔེར་ན་ཁོ་ཚོ་གི་ད་ཞིབ་འཇུག་བྱས་བྱས་རང་གི་མི་དཀྱུས་མ་གི་གྲོགས་ངན་དང་ད་ཐུགས་དམ་ཞུ་མཁན་བར་ལ་ཁྱད་པར་ག་འདྲ་ག་འདྲ་ཡོད་མི་འདུག་ཁོ་ཚོ་དེ་ད་འཕྲུལ་ཆས་ཀྱི་ཐོག་ནས་ཁོ་ཚོ་གི་སྡོམ་འདྲ་བོ་རྒྱབ་ཡོང་འདུག་ལགས། སྔོན་མ་ཅིག་དང་ཁོ་རང་ཐུགས་དམ་གྱི་ཉམས་ཞིབ་དེ་གང་ལ་གང་འཚམ་གནང་ཤག་ཁོ་ཚོ་གི་གནང་བ་འདི་སྐབས་ལ་ཡིན་ན་ཡང་གཙོ་བོ་ད་ག་ལ་གཞན་དུ་ཆ་ག་རེ་ན་ཐུགས་དམ་ཞུ་བ་གང་ཤེས་ལ་ཁོ་ཚོ་ལ་གནས་ཚུལ་རག་དུས་ཙམ་པ་ལ་དགའ་རོགས་ཕྱི་དྲགས་ཡོད་ཅེས་ཡོད་ལ། དཔེར་ན་ཉི་མ་7་འདྲ་བོ་ཕྱིན་པ་དང་ཉི་མ་8་འདྲ་བོ་ཕྱིན་ཙམ་པ་ལ་ཨ་ནི་ཁོ་ཚོ་གི་ད་འདི་སྐབས་དུས་དུ་ཉམས་ཞིབ་བྱེད་ཙམ་པ་ལ་དེ་དུས་ཚོད་ཀྱི་རྐྱེན་པས་དེ་དུས་ཚོད་རྗེས་ལུས་ཐེབས་པ་སོགས་དུས་ཀྱི་དཀའ་ངལ་འདྲ་མང་པོ་བྱུང་ཤག་གདན་ས་ཁག་ལ་འདི་ད་འདི་ཚན་རིག་སྡེ་ཚན་ད་ང་ཚོ་གི་འདི་ཉམས་ཞིབ་མཉམ་དུ་འཛུལ་ཞུགས་མཉམ་དུ་བྱས་པ་ཡིན་ཙང་ད་འདི་བ་ལ་གནས་ཚུལ་གོ་བ་ན་ལམ་སང་ད་ང་ཚོ་ག་ཚོད་གོ་ན་ཡང་ཉི་མ་གཅིག་ལ་མ་འགྱངས་པར་གནས་ཚུལ་འདི་གོ་དུས་ཙམ་པ་ལ་ཨ་ནི་ཉམས་ཞིབ་དེ་རྗེས་མ་བྱེད་དུས་ཙམ་པ་ལ་དེ་ཉམས་ཞིབ་དེ་གཏིང་ཟབ་པ་དང་ཡག་པོ་ཧ་གོ་ཡས་ཀྱི་ད་དེ་འདི་དགེ་མཚན་ཆེན་པོ་ཡོད་རེད་ཁོང་ད་གསུང་གི་འདུག་ལགས་ལགས་སེ། སེ་ར་སྨད་ཀྱི་ཚན་རིག་སྡེ་ཚན་གྱི་འགན་འཛིན་དགེ་བཤེས་བསྟན་འཛིན་སྟོབས་ལྡན་ལགས། ང་ཚོ་ལ་ཡ་འདུག་སེ་ད་ལྟ་ཐུགས་དམ་ཞུ་སྟངས་ཐོག་ལ་ཡ་ཉམས་ཞིབ་ལས་འཆར་དབུ་འཛུགས་གནང་བ་འདིའི་ཐོག་ལ་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་བྱེས་གཞོན་བློ་བཟང་ཚེ་རིང་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་ཚིག་མེད་རྒྱུ་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་སྐྱ་རེངས་དང་པོ་ཞེས་པའི་བོད་ཀྱི་གླུ་གར་སྒྱུ་རྩལ་གྱི་ལས་རིམ་འདི་ཡིན། ལས་རིམ་ཕྱོགས་སྒྲིག་ཞུ་མཁན་བྱེས་གཞོན་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ལས་རིམ་འདིའི་ནང་ང་ཚོས་བོད་ཀྱི་གླུ་གར་རྣམ་གྲངས་མང་པོ་ཡོད་པའི་ནང་ནས་གར་གླུ་ཞེས་པ་འདི་འབུལ་རྒྱུ་ཡིན། གཤམ་ལ་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་རྣམས་ནས་བཏང་གནང་བའི་གར་གླུ་དཔལ་གྱི་ཆོས་འཁོར་ལྷ་ས་ཞེས་པ་དེ་གསན་རོགས་གནང་། དེའི་ཚིག་ནི། དཔལ་གྱི་ཆོས་འཁོར་ལྷ་ས་ནི། འཛམ་གླིང་ས་ཡི་ལྟེ་བ་འདི་ནི། རྡོ་རྗེ་གདན་མཆོག་རྒྱལ་དབང་ཐམས་ཅད་མཁྱེན་པ། ཆོས་འདི་ནོར་བུ་དགོས་འདོད་ཀྱི་ཀུན་འབྱུང་གསེར་གྱི་རྒྱ་ཕིབས་འོག་ནས་ཆོས་ཀྱི་གན་དྷི་སྒྲ་བོ་ཆེ་སྟེ། སྒྲ་ལ་བྱུང་ལུགས་པའི་ཐུབ་པའི་བསྟན་པ་མ་ལུས་རྒྱས་ཤིང་གཡོ་བ་མེད་པའི་རྟགས་ལ་བྱུང་ལ། ལ་ས་གསུམ་ན་མཐོ་བ་ཕོ་བྲང་རི་བོ་གྲུ་འཛིན་གྱི་རྩེ་ལེ་མོ་ན་ཉིན་གཅིག་འབུམ་སྐྱིད་ཀྱི་ཚོགས་འཁོར་བྱུང་བསྟན་འགྲོའི་མུན་པ་ཡོངས་སུ་བསལ་དེ་དགའ་བདེའི་དཔལ་ལ་འབར། ང་ཚོས་བོད་ཀྱི་གླུ་གར་སྒྱུ་རྩལ་བ་གྲགས་ཅན་བཀྲ་ཤིས་དོན་གྲུབ་ལགས་ཡོངས་གྲགས་སུ་ཇོ་ལགས་བཀྲས་ཆུང་ཞུ་གི་ཡོད་པ་ཁོང་ལ་གར་གླུ་ཞེས་པའི་གོ་དོན་དང་གླུ་དེ་གཞན་དང་མི་འདྲ་བའི་ཁྱད་ཆོས་ག་རེ་ཡོད་མེད་སྐོར་ལ་བཀའ་འདྲི་ཞུས་པས་ཁོང་གིས་འགྲེལ་བརྗོད་གནང་གསལ་ལ། གར་གླུ་དེ་ལ་ཡ་འདི་རེད་ལ། ང་ཚོ་སྤྱིར་བཏང་ད་ལྟ་ང་རང་ཚོའི་ད་ལྟ་བོད་ནང་ལ་ཡ་གར་ཟེར་དེ་ལ་ཡ་ཆོས་གར་དང་གར་ཟེར་བྱས་ཡང་དགོན་པའི་ནང་ལ་འཁྲབ་པའི་མེན་པ་བྱས། ད་དེ་གར་འདི་སྤྱིར་བཏང་གི་ད་ལྟ་ང་ཚོའི་བོད་པའི་གི་སྲོལ་རྒྱུན་གྱི་གཞས་དང་ཡུལ་གཞས་དང་ཅིག་ད་བ་ད་དམངས་ཁྲོད་ཀྱི་གཞས་དེ་ཚོ་དང་མ་འདྲ་བྱས། གར་འདི་ལྷ་ས་རང་ལ་ད་ཕོ་བྲང་ནང་དུ་བ་ལ་ཡ་སྐུ་མདུན་གྱི་དུ་བ་མཛད་སྒོ་གནང་ཡམ་དང་ཅིག་ད་ལོ་གསར་དང་15་མཆོད་པ་དང་དེ་འདྲའི་སྐབས་ལ་ཡ་དེ་ན་འདི་ནས་ད་སྐུ་མདུན་ཕར་ཚུར་ཕེབས་པའི་སྐབས་ལ་ཡ་དེ་ནས་ཕེབས་རྔ་བྱས་བྱས་དེ་འདྲ་བཏང་ཡ་ལུགས་སྲོལ་བྱས་བྱས་འདི་ཚོ་ལ་ཡ་ནི་ཞབས་བྲོ་འཁྲབ་མཉམ་དུ་ལ་ད་རོལ་ཆ་མ་དང་སུ་ན་བྱས་བྱས་དེ་འདྲའི་གི་ད་ཁོ་ལུགས་སྲོལ་འདི་གཞན་དང་མ་འདྲ་གི་ད་ཅིག་ཁོ་ལ་ཡ་ཁུངས་ལུང་ཡོད་པ་དང་ཨ་ནི་ཆ་འཇོག་ཡོད་པ་དེ་འདྲའི་སྒྱུ་རྩལ་ཞིག་རེད་ལགས། གར་གླུ་ཞེས་པ་དེ་བོད་ཀྱི་ལོ་རྒྱུས་ནང་སྔར་བོད་ཀྱི་བཙན་པོའི་དུས་ཕྱིས་སུ་མངའ་རིས་ཆོས་རྒྱལ་ཚོའི་སྐབས་གཞུང་འབྲེལ་གྱི་རྟེན་འབྲེལ་མཛད་སྒོའི་སྐབས་གཏོང་སྲོལ་ཡོད་པ་ཞིག་དང་། སྐབས་དེའི་མངའ་རིས་ཀྱི་ས་འབྲེལ་ཡུལ་སྟག་གཟིག་དང་ཨུ་རྒྱན་གྱི་ཡུལ། རྒྱ་གར་བྱང་ཕྱོགས་ཀྱི་ས་ཆ་ལི་ཡུལ་སོགས་དང་ཚོང་འབྲེལ་ཤུགས་ཆེན་པོ་ཡོད་པའི་སྐབས་གར་གླུ་གསར་གཏོད་དང་དར་རྒྱས་ཕྱིན་པ་ཞིག་ཡིན་པ་རེད། འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ནས་བཟུང་ས་སྐྱར་ཡང་མཛད་སྒོའི་སྐབས་གར་པ་གསར་མ་ཞེས་པ་གར་ཕྲུག་པས་གར་འཁྲབ་པ་དང་འདབ་མ་སུ་ན་གཏོང་སྲོལ་ཡོད་ཅིང་། དེང་སང་ཡང་ས་སྐྱ་མདོས་ཆེན་སོགས་སུ་གར་ཕྲུག་པས་འཁྲབ་སྲོལ་ཡོད་པ་ཞིག་རེད། གཞས་ཁོ་རང་གི་འགྲོ་སྟངས་ཐོག་ནས་ཡང་ཅིག་གཞས་དེའི་རོལ་ཆ་དང་གཞས་དེའི་གི་ཚིག་དོན་རེད། ད་ག་ནང་བཞིན་བཏང་སྟངས་དེ་ཚོ་ཡང་ཅིག་གཞན་དག་དང་མི་འདྲ་ཡ་འདྲ་པོ་ཅིག་ཁྱད་པར་འདྲ་པོ་ཅིག་ག་རེ་ཡོད་ན། ཅིག་ནང་མ་སྟོད་གཞས་དང་མི་འདྲ་བ་འདྲ་པོ་ཅིག་སྤྱིར་བཏང་གར་གླུ་ཟེར་བ་ལ་གར་གླུ་དེ་ད་ང་ཚོ་སྤྱིར་བཏང་གི་གཞས་དང་དེ་ཚོ་ནང་བཞིན་ཅིག་བྱས་སྣང་བ་འགྲོ་པོ་ལམ་སང་ཉན་ཆོག་ཆོག་དེ་འདྲ་ཡོད་མ་རེད། ཁོ་ཚིག་དེ་ཚོ་མཚམས་མཚམས་ལ་ཡ་ཏོག་ཚིག་དེ་ཚོ་ཏོག་ཁག་པོ་རུ་བྱས། དེ་ནས་གདངས་འདི་ད་གདངས་རྒྱུག་ལབ་རེད། གདངས་འདི་ནང་ལ་ཡ་གཅིག་གི་རིམ་པ་ར་བོ་མང་པོ་ཅིག་བྱས་བྱས་ལམ་སང་ཀླད་པ་ནང་བསྡད་མ་ཐུབ་མཁན་ཞིག་རེད། ཡིན་ནའི་ཁོ་སྦྱང་ཡས་ལ་དཀའ་ལས་ཏོག་ཙམ་ཡོད་པ་གང་ཞིག་ཅིག་ལ་ཡང་དེ་གཞུག་གུ་ཤེས་སོང་ན་ཞེ་པོ་ཅིག་དེ་སྙན་ཆ་དོད་པོ་དང་ཅིག་ང་ཚོ་ད་རིག་གནས་ཀྱི་ཚད་འཛིན་སའི་བཟོ་ཆགས་ཡོད་ས་རེད། གང་ཡིན་ཟེར་ན་དང་པོ་དེ་ལ་ཡ་རག་ཟེར་ཡ་ཅིག་གི་རོལ་ཆ་བཏང་ཡ། ད་འདི་ནང་སྡེ་ཚན་ཁ་ཤས་ཤིག་ཡོད་རེད། གཞས་བཏང་ཡ་ཡོད་རེད་ལ། དེ་ནས་ཡང་གར་གླུ་རང་འདི་ཨ་ནི་ཡང་གཞས་བཏང་བ་རེད། དེ་ནས་གཞན་པ་དེ་ཚོ་ཡང་གར་འཁྲབ་ཟེར་བྱས་གར་འདི་ལ་ཡང་འདབ་མ་དང་སུ་ན་དེ་འདྲས་དེ་བྱེད་པ་རེད། བྱས་ཙང་འདི་སྤྱིར་བཏང་ད་གདངས་དེ་རྙོག་དྲ་ཚ་པོ་དང་ཁག་པོ་ཡོད་རེད་ལ། ཁོ་ལ་དཔེ་སློབ་སྦྱོང་རང་བྱེད་དགོས་ཀྱི་ཡོད་རེད་ལ། གཤམ་ལ་ཨོ་སི་ཀྲོ་ལི་ཡ་ནང་ཡོད་པའི་བོད་ཀྱི་ཟློས་གར་ཚོགས་མི་ཟུར་པ་ཉི་མ་ཚེ་རིང་ལགས་དང་བཟའ་ཟླ་ཟླ་བ་སྒྲོལ་མ་ལགས་གཉིས་ནས་བཏང་བའི་གར་གླུ་ཡ་གི་ཡི་ཞེས་པ་དེ་གསན་རོགས་གནང་། དེའི་ཚིག་ནི། ཡ་གི་ཡི་སྟེང་ཕྱོགས་ཀྱི་བར་སྣང་གི་མཚམས་ནས་ལྷའི་མེ་ཏོག་འཐོར་བྱུང་། ཕོ་བྲང་གི་རྩེ་མོ་ཐམས་ཅད་ཀྱིས་མཁྱེན་པ། ས་གསུམ་མུན་སེལ་འཇིག་རྟེན་གྱི་མགོན་པོ། བདག་མོས་ཀྱི་མཆོད་སྤྲིན་གྱི་ཕྱག་མཆོད་འདི་འབུལ་ལོ། ཆུ་ཞིམ་པོ་སྨན་ཆུ་མའི་རེ་རེ་ལྗོན་ཤིང་འབྲས་བུ་ལ་ང་ལིང་ཆ། ཇོ་མོ་གསུང་སྙན་དེ་འགྱུར་ཁུག་འཛིན། བུ་དེ་ལ་ཞོལ་ཞོན་དང་སྙོམ་སྙོམ་དེ་ཡོད། རྩེད་རོགས་དེ་ངུར་པ་རྨ་བྱ་དང་ནེ་ཙོ་ཁྱུང་། ཆུ་བྱ་ལ་སྤྱོད་པའི་ཀླུའི་བུ་མོ་འདིར་ཕེབས། ཆུ་ནང་ལ་ཟློས་གར་ཆེ་ལིང་ལིང་། ལྷའི་བུ་དང་བུ་མོའི་བདེ་སྐྱིད་ཀྱི་ཉམས་འགྱུར་དང་གླུ་གར་ཚོ་འདོན། ལྷ་ཡི་དཔལ་འབྱོར་ལོངས་སྤྱོད་ཀྱི་བདུད་རྩི་མཚོ་ཆེམ་ཆེམ། སྐལ་ཆུང་ལགས། དེ་སྔ་ད་ཟློས་གར་ཚོགས་པའི་ནང་ལ་ཡ་བཞུགས་པའི་སྐབས་ལ་ཡ་དེ་སྔ་གར་དཔོན་ལ་མ་ཕེབས་སྔོན་ལ་ཡ་ད་གར་གླུ་གཏོང་སྲོལ་འདྲ་བོ་ཅིག་ཡོད་མ་རེད་པ། རེད། ཕྱིས་སུ་ད་ལྷ་ས་ནས་ཨ་ནི་གར་དཔོན་པ་སངས་དོན་གྲུབ་ལགས་ཨ་ནི་ཁོ་རང་ཚོ་ཕེབས་བྱས་ཨ་ནི་རྒྱ་གར་ལ་ཡ་ད་ལྟ་དེ་ཟློས་གར་ཚོགས་པའི་ཚོགས་མི་ཚོ་ལ་ཡ་གར་གླུ་བསླབ་གནང་ཡོད་རེད་པ། ལགས་རེད་རེད། ཨ་ནི་འདིའི་ནང་ནས་གར་དཔོན་ལགས་ཀྱི་དགེ་ཕྲུག་སྔ་ཤོས་དེ་ཁྱེད་རང་རེད་ཟེར་གྱི་འདུག་བྱས་ཙང་ཁྱེད་རང་གིས་གར་དཔོན་ལགས་ཀྱི་ལོ་རྒྱུས་འདྲ་བོ་ཅིག་སྙིང་བསྡུས་ཅིག་ངོ་སྤྲོད་གནང་རོགས་གནང་། ད་གར་དཔོན་པ་སངས་དོན་གྲུབ་ལགས་ང་ཚོ་ང་ཟློས་གར་ལ་ཡོད་པའི་སྐབས་ལ་ཡ་1983་84་དུ་བ་ཞིག་ལ་ཕེབས་ཡོད། ཕེབས་རེད། དེ་ནས་ཕེབས་བྱས་ཨ་ནི་སྤྱིར་བཏང་འདིའི་སྐབས་ལ་ད་འདི་ང་ཚོའི་ཟློས་གར་གྱི་དབུ་འཛིན་འདི་འཇམ་དབྱངས་ནོར་བུ་ལགས་རེད། ཨ་ནི་འཇམ་དབྱངས་ནོར་བུ་ལགས་ཀྱིས་འདི་སྐབས་ལ་ཡ་ཅིག་ད་སྲོལ་རྒྱུན་གྱི་རིག་གཞུང་རྙིང་པ་དང་ཅིག་ད་བར་དམིགས་བསལ་གར་དང་ཅིག་གཞས་ཀྱི་ད་སྲོལ་རྒྱུན་གྱི་གཞས་འདི་འདྲ་ཁོ་རང་དམིགས་བསལ་དོ་སྣང་ཆེན་པོ་ཞུ། འདིའི་སྐབས་ལ་ད་ལྟ་ཁྱེད་རང་འདི་གསུངས་པ་ནང་བཞིན་གར་གླུ་བཏང་སྲོལ་འདི་ཆུ་བོ་གར་དཔོན་ལགས་ཕེབས་ནས་བྱས་པ་རེད་མ་གཏོགས་སྤྱིར་བཏང་གར་འཁྲབ་ཡ་དེ་འདི་སྔོན་ནས་ཡོད་རེད། ཟློས་གར་ལ་ཡ་ད་70འི་ནང་དུ་བ་ནས་བྱས་བྱས་སྔོན་མ་ད་ཟློས་གར་ད་དང་པོ་ཟློས་གར་བཙུགས་པའི་སྐབས་ལ་ཕེབས་མཁན་ཇོ་ལགས་རྡོ་རྗེ་རིག་འཛིན་ལགས་ཞུ་མཁན་ཅིག་ཁོ་རང་ཀ་བློན་སྦུག་ནས་མར་ད་ལྟ་ཁོ་ཚོ་རྒན་པའི་གྲངས་ཕེབས་བྱས་ཁོ་རང་ང་ཚོ་ལ་ཡ་དང་པོ་གར་བསླབ་གནང་བ་ཅིག་ང་ཚོ་ཆུང་ཆུང་ཡིན་དུས་གར་ཁོ་རང་ད་ཁོ་རང་བསླབ་གནང་བ་རེད། ཡིན་ནའི་གར་གླུ་ལེན་པ་འདི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གར་དཔོན་པ་སངས་དོན་གྲུབ་ལགས་བསླབ་གནང་རེད། ཨ་ནི་གར་དཔོན་ལགས་ད་དཔེ་ཆེས་སུ་སྔ་ནས་ཁོ་རང་ད་བོད་རང་ནས་གར་དཔོན་རང་ད་ཁོ་རང་དཔེ་དེ་ད་59བར་དུ་གར་དཔོན་རང་ཆེན་མོ་གར་དཔོན་ཆེ་ད་གར་དཔོན་ཟེར་དུས་ཙམ་པ་ལ་གོ་གནས་ཅིག་སྐད་ཆ་ཞབས་བྲོ་འཁྲབ་མཁན་དང་ཅིག་སྒྱུ་རྩལ་པའི་ནང་ལ་གོ་གནས་ཡོད་མཁན་དེ་ད་འདི་གར་པ་དེ་མ་གཏོགས་ཕལ་ཆེར་འདི་འདྲའི་གོ་གནས་ཡོད་པའི་སྐད་ཆ་མི་འདུག་བྱས་ཙང་ཁོ་རང་ད་ག་ཚོད་རེད། དགེ་རྒན་བྱས་དགེ་རྒན་ཆེན་མོ་བྱས་འདི་ནས་རྒྱ་གར་རྡ་རམ་ས་ལ་ཚུར་ཕེབས། འདིའི་སྐབས་ལ་ཡ་ད་རྡ་རམ་ས་ལ་ལ་ཡ་སྐུ་མདུན་མཇལ་ཁ་ཞུས་བྱས་ཨ་ནི་ཟློས་གར་གར་བསླབ་ག་བཀའ་འདྲི་གནང་བྱས་ཟློས་གར་ལ་ཡ་ལོ་གཅིག་ལྷག་བཞུགས་རེད། ཨ་ནི་ཁོ་རང་ད་ཅིག་གར་འདི་ད་དཔེ་འདི་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་དགོས་རེད། ད་གར་གྱི་འདི་མ་ཅིག་གཞོན་སྐྱེས་ལ་ཕར་བསླབ་ཡག་གི་འདི་ཐུགས་འདོད་པ་ཞེ་པོ་ཅིག་ཡོད་རེད། ཨ་ནི་འདི་སྐབས་ལ་ཟློས་གར་ད་ཅིག་ཁྱེད་རང་མཁྱེན་གསལ་རེད། ཅིག་བྱེད་སྒོ་མང་དྲགས་ནས་ཁོ་རང་ད་དཔེ་ཅིག་བང་མཛོད་རུ་བྱེད་ར་བ། དེ་ཚང་མ་ང་ཚོས་སྦྱང་ཐུབ་ཡས་ཀྱི་ང་ཚོ་ཆ་རྐྱེན་བྱུང་མ་སོང་ལ། ག་རེ་ཆ་རྐྱེན་ཟེར་ནས་ག་རེ་གོ་སྐབས་ཡག་པོ་རུ་རག་ཡོད་མ་རེད། ཨ་ནི་རྩ་བའི་ད་ཅིག་གར་དཔོན་ལགས་ཀྱིས་ཅིག་བོད་ཀྱི་རོལ་དབྱངས་དང་ཅིག་དེ་འདྲའི་ཐོག་ལ་ཡ་ཅིག་དང་རྒྱ་གར་གཅིག་པོ་མ་རེད། བོད་ལ་ཁོང་གིས་ད་ལྟ་ཕ་གིའི་བསླབ་ཁྲིད་གནང་བ་དང་ཕྱག་དཔེ་དེ་འདྲ་བཟོས་གནང་བ་དང་ཨ་ནི་དེ་ནས་ཀྱི་སྒྲ་དབྱངས་དེ་འདྲ་བསྒྱུར་གནང་བ་དེ་ཚང་མ་ཚ་རྒྱས་པོ་ཞེ་དྲག་གནང་ཤག་ལགས། ཡང་གཤམ་ལ་གར་དཔོན་པ་སངས་དོན་གྲུབ་ལགས་ཀྱིས་བཏང་གནང་བའི་གར་གླུ་ཞིག་གསན་རོགས་གནང་། ཡང་ཞོལ་ཁང་བསོད་ནམས་དར་རྒྱས་ལགས་ཀྱི་གླུ་གར་གྱི་རྒྱ་མཚོ་ཞེས་པའི་ཕྱག་དེབ་དེའི་ནང་། སྡེ་པ་གཙང་པ་ཀརྨ་ཕུན་ཚོགས་རྣམ་རྒྱལ་སྐབས་མངའ་རིས་ཕྱོགས་ནས་གར་མཁན་ཁྱི་གུ་དོན་གྲུབ་དང་དགའ་གཡུ་ནི། ཇོ་བཟང་སོགས་གཙང་དུ་ཆེད་དུ་བོས་ནས་གར་རོལ་ཞེས་པ་གསར་པ་བཟོས་ནས་དར་ཁྱབ་བྱུང་བ་ཞིག་དང་། དེ་རྗེས་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་སྡེ་སྲིད་སངས་རྒྱས་རྒྱ་མཚོས་སྟོད་ཁུལ་ནས་རོལ་མོ་བ་མཁས་པ་གུ་ཏི་དང་། གུ་ཏིའི་བུ་བཀྲ་ཤིས་སོགས་ལྷ་སར་བཀའ་འགུགས་ཀྱིས་ད་ལྟ་ང་ཚོས་གསན་བཞིན་པའི་གར་གླུ་དང་ནང་མ་སྟོད་གཞས་སོགས་གསར་གཏོད་དར་ཁྱབ་གནང་བ་རེད་ཞེས་བཀོད་གནང་འདུག་གཤམ་ལ་བོད་ཀྱི་རྒྱལ་ས་ལྷ་ས་ནས་གར་ཕྲུག་པས་གར་གླུ་ལམ་འགྲོ་ཞེས་པ་བཏང་གནང་བ་དེ་གསན་རོགས་གནང་། དེའི་ཚིག་ནི། ལམ་དུ་འགྲོ་བའི་ས་གཞི་ནི། ཆུ་སྐྱེས་རྒྱས་པའི་ཁལ་རྔ་འདུག་གང་དུ་སྡོད་པའི་གནས་མལ་ནི། ལྷ་ཡི་ཁང་བཟང་ཡིན་ན་འདུག་ལྷ་ཡུལ་ལ་མཆོད་པ་འབུལ་བར་འགྲོ་བ་ཡིན། ལམ་ལ་ངོ་ཞིག་གིས་བསལ་བྱུང་། གཤམ་ལ་བོད་གཞུང་ཟློས་གར་ཚོགས་པས་བཏང་བའི་གར་གླུ་ཞིག་གསན་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འོག་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་3པ་གི་ཚེས་1། ཕྱི་ལོ་2018ལོ་གི་ཟླ་བ་4པ་གི་ཚེས་16རེས་གཟའ་ཟླ་བ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2པ་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་དཀར་ནག་གཉིས་དབར་འབྲེལ་ལམ་གྱི་འཁྲུག་རྩོད་ཀྱི་གཞི། ཐབས་ཇུས་ལྡན་པ་གི་དཔལ་འབྱོར་སྐོར་བགྲོ་གླེང་དང་པོ་དེ་བཟོས་ཡོད་སྐོར་པདྨ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་གྱི་གཟིགས་ཐད་ཡོད་རྒྱུ་ཡིན། འབྲོག་ལམ་ས་མཚམས་ས་ཁུལ་གྱི་གནད་དོན་ཐད་ཕན་ཚུན་འཁོན་རྩོད་དྲག་པོ་བྱུང་བའི་རྐྱེན་གྱིས། རྒྱ་གར་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་དཀའ་ངལ་ཅན་ཞིག་ཏུ་གྱུར་ནས་ལོ་གཅིག་ལྷག་ཙམ་ཞིག་སོང་བའི་རྗེས་སུ། ད་ཆ་ཕྱོགས་གཉིས་ཀས་འབྲེལ་བ་བསྐྱར་གསོ་བྱ་རྒྱུ་དང་ལྷག་པར་དུ་དཔལ་འབྱོར་གྱི་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུར་མོས་མཐུན་དང་གྲོས་འཆམ་བྱས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་རྒྱ་གར་གྱི་India Today་དང་། Press Trust of India། དེ་བཞིན་ཧིན་རྡུ་ལ་སོགས་པའི་གསར་འགྱུར་ལས་ཁང་ཁག་གིས་གནས་ཚུལ་སྤེལ་གསལ་ལྟར་ན། སྤྱི་ཟླ་4་པའི་ཚེས་པ་14་རེས་གཟའ་སྤེན་པའི་ཉིན། རྒྱ་ནག་རྒྱལ་ས་པེ་ཅིང་དུ་རྒྱ་གར་དང་རྒྱ་ནག་གི་དཔལ་འབྱོར་གྱི་འབྲེལ་བའི་ཐད། ཕྱོགས་གཉིས་ཀྱི་གཞུང་འབྲེལ་མི་སྣའི་བར་གྲོས་མོལ་སྐོར་ཐེངས་ལྔ་པ་དེ་བྱས་ཡོད་པ་དེ་ནི། སྔ་ལོ་འབྲོག་ལམ་ས་མཚམས་ཀྱི་གནད་དོན་ཐད་ལ་འཁོན་རྩོད་ཆེན་པོ་བྱུང་བའི་རྗེས་སུ། ཡུལ་གྲུ་གཉིས་ཀྱི་འབྲེལ་ཡོད་མི་སྣའི་བར་གལ་ཆེའི་གྲོས་མོལ་ཚོགས་འདུ་འདི་འདྲ་ཅིག་བྱུང་བ་ཐོག་མ་དེ་ཡང་ཡིན་པ་རེད། གྲོས་མོལ་ཚོགས་འདུ་དེའི་ཐོག་རྒྱ་གར་གྱི་སྐུ་ཚབ་འཐུས་མི་ནི་ཏི་ཨ་ཡོག་གི་འགན་འཛིན་གཞོན་པ་སྐུ་ཞབས་ར་ཇིབ་ཀུ་མར་གྱིས། དེང་སྐབས་རྒྱ་ནག་ལ་ཨ་མི་རི་ཀ་དང་ཚོང་དོན་ཐད་དཀའ་རྙོག་འཕྲད་བཞིན་པའི་སྐབས་འདིར། རྒྱ་ནག་ལ་དགོས་མཁོ་ཡོད་པའི་སྲན་མ་དང་བྱེ་མ་ཀ་ར་ལ་སོགས་པའི་རིགས་རྒྱ་གར་གྱིས་ཕྱིར་ཚོང་བྱེད་ཐུབ་ངེས་ཡིན་ལུགས་བརྗོད་པ་དང་འབྲེལ། དེ་ལྟར་བྱ་རྒྱུར། རྒྱ་གར་གྱི་ཞིང་པ་རྣམས་ལ་རྒྱ་ནག་གི་ཕྱོགས་ནས་ཚོང་ལས་བྱེད་སྟབས་བདེ་བའི་ཆ་རྐྱེན་བསྐྲུན་པའི་རེ་བ་ཡང་ཡོད་ཅེས་བརྗོད་ཡོད་པ་རེད། དེང་སྐབས་རྒྱ་ནག་དང་ཨ་མི་རི་ཀ་གཉིས་ཚོང་དོན་ཐད་འཁོན་རྩོད་ཇེ་ཆེར་ཕྱིན་ཏེ། ཕྱོགས་ཕན་ཚུན་གྱི་ཚོང་ཟོག་རིགས་ལ་སྒོ་ཁྲལ་རྒྱག་འགོ་ཚུགས་ཡོད་པ་དང་། རྒྱ་ནག་ནི་ཨ་མི་རི་ཀའི་མངའ་སྡེ་ཨ་ཡོ་བ་དང་ཨོ་ཧ་ཡོ་ལ་སོགས་པའི་ཞིང་པ་རྣམས་ཀྱི་ཞིང་ལས་ཀྱི་ཐོན་སྐྱེད་ཕྱིར་ཚོང་བྱ་ཡུལ་གཙོ་བོ་ཞིག་ཡིན་ཀྱང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་ལ་ཨ་མི་རི་ཀ་དང་ཚོང་ལས་བྱ་ཕྱོགས་དྲང་པོ་བྱེད་ཀྱི་མེད་པའི་སྐྱོན་འཛུགས་བྱས་ཏེ། རྒྱ་ནག་གི་ཚོང་ཟོག་རིགས་ལ་སྒོ་ཁྲལ་སྤར་རྒྱུའི་གསལ་བསྒྲགས་བྱས་ཡོད་སྟབས། དེའི་ལན་དུ་ཟླ་བ་འདིའི་འགོ་སྟོད་དུ་རྒྱ་ནག་གིས་གོང་ཞུས་ཨ་མི་རི་ཀའི་མངའ་སྡེ་དེ་དག་ནས་ནང་འདྲེན་བྱས་པའི་སྲན་མ་དང་མ་རྨོས་ལོ་ཏོག་གླང་ཤ། ཚ་ལུ་མའི་ཁུ་བ་དང་བྱེ་མ་ཀ་ར་ལ་སོགས་པའི་ཞིང་ལས་ཀྱི་ཐོན་སྐྱེད་རིགས་ལ་སྒོ་ཁྲལ་25%་སྤར་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། དེ་འདྲའི་དཀའ་ངལ་ཞིག་ཡོད་པའི་སྐབས་འདིར་རྒྱ་ནག་གི་ཕྱོགས་ནས་རྒྱ་གར་གྱི་ཞིང་ལས་ཐོན་སྐྱེད་རིགས་ནང་འདྲེན་བྱ་རྒྱུའི་བསམ་གཞིག་བྱ་རྒྱུ་དེ་ནི་འོས་ཤིང་འཚམ་པ་དང་ཕན་ནུས་ཆེ་བ་ཞིག་ཡིན་ལུགས་འགྲེལ་བརྗོད་གནང་བའི་སྐབས། རྒྱ་གར་གྱི་སྐུ་ཚབ་ཀུ་མར་གྱིས་ཨ་མི་རི་ཀ་དང་ནུབ་ཕྱོགས་ཡུལ་གྲུ་ཁག་གི་རང་ཁེ་གཙོ་བཟུང་གི་སྲིད་བྱུས་ལ་སྐྱོན་བརྗོད་བྱས་ཏེ། རྒྱུན་རིང་པོའི་རྗེས་སུ་དེང་སྐབས་འཛམ་གླིང་སྤྱིའི་དཔལ་འབྱོར་སླར་གསོ་ཡོང་འགོ་ཚུགས་པའི་རྣམ་པ་ཞིག་ཐོན་གྱི་ཡོད་ཀྱང་། དེ་ལ་ནུབ་ཆེན་རྒྱ་མཚོའི་རྒྱུད་ཀྱི་བྱང་ཨ་མི་རི་ཀ་དང་ཡུ་རོབ་ཁུལ་ནས་རང་ཁེ་གཙོ་བཟུང་གི་འབོད་སྒྲ་ཞིག་ཐོན་བཞིན་པ་དེ་ཚོས་གནོད་སྐྱོན་དང་འགལ་རྐྱེན་བཟོ་གི་ཡོད་པས། གནས་སྟངས་འདི་འདྲའི་སྐབས་འདིར་རྒྱ་གར་གྱིས་རྒྱ་ནག་དང་མཉམ་ལས་བྱས་ཏེ། འཛམ་གླིང་སྤྱིའི་དཔལ་འབྱོར་དར་རྒྱས་གོང་འཕེལ་འགྲོ་རྒྱུར་ཤུགས་སྣོན་རྒྱག་མཁན་གཙོ་བོ་ཞིག་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། དེ་ལ་རྒྱ་ནག་གི་འཐུས་མི་ཧེ་ལིང་ཧྥེང་གིས་མོས་མཐུན་བྱས་ཏེ། རྒྱ་ནག་གིས་ཀྱང་དེ་ལྟར་ཡོང་བའི་འབད་བརྩོན་དང་ཤུགས་སྣོན་རྒྱག་རྒྱུ་ཡིན་ལུགས་བརྗོད་ཡོད་པ་དང་། གོང་ཞུས་རྒྱ་ནག་གི་འཐུས་མི་དེ་ནི་དབང་ཐང་ཆེ་བའི་རྒྱ་ནག་གི་འཛུགས་སྐྲུན་ཡར་རྒྱས་དང་བཅོས་སྒྱུར་ལས་དོན་ཁང་གི་འགན་འཛིན་ཡིན་པ་རེད། ད་རེས་པེ་ཅིང་དུ་འཚོགས་པའི་རྒྱ་དཀར་ནག་གཉིས་ཀྱི་དཔལ་འབྱོར་འཐབ་ཇུས་ཀྱི་གྲོས་མོལ་ཚོགས་འདུ་ཞེས་པ་དེའི་དམིགས་ཡུལ་གཙོ་བོ་ནི། ཡུལ་གྲུ་གཉིས་ཀྱི་དཔལ་འབྱོར་གྱི་འབྲེལ་བ་དང་འབྲེལ་ཡོད་ཀྱི་གནད་དོན་ཁག་གི་ཐད་ལ་གྲོས་མོལ་བྱས་ཏེ། ཕན་ཚུན་བསམ་ཚུལ་བརྗེ་རེས་བྱ་རྒྱུའི་ཆེད་དུ་ཡིན་པ་དང་། གྲོས་མོལ་ཚོགས་འདུ་འདིའི་ཆ་ཤས་སུ། ལས་ཡུལ་ཁག་བཞི་སྟེ། སྲིད་ཇུས་བཀོད་སྒྲིག་དང་རྨང་གཞིའི་འཛུགས་སྐྲུན། མེ་འཁོར་ལྕགས་ལམ། དེ་བཞིན་ནུས་པའི་འབྱུང་ཁུངས་བཅས་བཞིའི་ཐད་ལ་ལས་དོན་རུ་ཁག་རེ་ཟུར་དུ་ཡོད་པ་དེ་དག་འཛོམས་ཏེ་གྲོས་མོལ་བྱེད་ཀྱི་ཡོད་པས། ད་ཆ་ལས་གཞི་དེ་དག་གི་ཐོག་ལ་ད་དུང་རིག་གཞུང་དང་སྨན་རྫས་ཀྱི་ཐད་ལས་དོན་རུ་ཁག་རེ་འཛུགས་དགོས་ལུགས་རྒྱ་གར་གྱི་འཐུས་མི་སྐུ་ཞབས་ཀུ་མར་གྱི་ཕྱོགས་ནས་གྲོས་འཆར་བཏོན་ཡོད་པ་མ་ཟད། ཁོང་གིས་ད་དུང་རྒྱ་ནག་ལ་རྒྱ་གར་གྱི་ནང་འགྲོ་གྲོན་ཆུང་བའི་གྲོང་མིའི་སྡོད་ཁང་འཛུགས་སྐྲུན་བྱ་རྒྱུ་དང་། མྱུར་སྐྱོད་མེ་འཁོར་རི་ལི་འཛུགས་སྐྲུན་བྱ་རྒྱུ་བཅས་ཀྱི་གོ་སྐབས་ཡོད་ལུགས་ཀྱང་འགྲེལ་བརྗོད་གནང་ཡོད་པ་རེད། དཔལ་འབྱོར་ཐད་ཀྱི་གྲོས་མོལ་ཚོགས་འདུ་དེའི་སྔ་ནུབ་ཏུ། ཡང་རྒྱ་གར་གྱི་རྒྱལ་སྲུང་འཐབ་ཇུས་སྒྲིག་ཡུལ་ཨ་ཇིད་དོ་ཝལ་དང་། རྒྱ་ནག་གི་མཐོ་རིམ་ཕྱི་འབྲེལ་མི་སྣ་ཡང་ཇི་ཁྲི་གཉིས་གྲོང་ཁྱེར་ཧྲང་ཧའེ་གྱི་ནང་ཐུག་འཕྲད་བྱས་ཏེ། ཕན་ཚུན་མཐོ་རིམ་རིམ་པའི་འབྲེལ་མོལ་བྱེད་སྒོ་ཁག་རྒྱུན་འཁྱོངས་བྱས་ཏེ། སྔ་ལོ་འབྲོག་ལམ་ས་མཚམས་ས་ཁུལ་གྱི་གནད་དོན་ཐད་བྱུང་བའི་འཁོན་གླེང་དེ་ལྟ་བུ་ཡང་བསྐྱར་མི་འབྱུང་བ་བྱ་རྒྱུར་མོས་མཐུན་བྱུང་ཡོད་པ་རེད། དེའི་ཐོག་ལ་ཡང་ཟླ་བ་འདིའི་ཚེས་24ཉིན་རྒྱ་གར་གྱི་ཕྱི་དྲིལ་ལས་དོན་བློན་ཆེན་ལྕམ་སུ་ཤ་མ་སུ་ཝ་རཱཇ་དང་རྒྱལ་སྲུང་བློན་ཆེན་ནིར་མལ་སི་ཐ་ར་མན་རྣམ་གཉིས་པེ་ཅིང་དུ་ཕེབས་ཏེ། ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་ཀྱི་བློན་ཆེན་རིམ་པའི་གྲོས་མོལ་ཚོགས་འདུར་ཚོགས་ཞུགས་གནང་རྒྱུ་དང་། དེ་ནས་ཕྱི་ཟླ་6པའི་ནང་རྒྱ་ནག་གི་གྲུ་ཁའི་གྲོང་ཁྱེར་ཆིང་ཏའོ་ནང་ཚོགས་འཐུས་རྒྱལ་ཁབ་བརྒྱད་ཡོད་པའི་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་ཚོགས་བྱ་རྒྱུ་ཡིན་པ་དེར། རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དར་མོ་དི་ཚོགས་ཞུགས་གནང་སྟེ། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་གྲོས་མོལ་བྱ་རྒྱུ་བཅས་ཀྱི་འཆར་གཞི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་བྱང་ཀོ་རི་ཡ་ལ་སྒྱུ་རྩལ་རུ་ཁག་ཚོས་ཁྲིད་པར་རྒྱལ་དོན་འཚམས་འདྲི་ལ་འབྱོར་ཡོད་པ། རྒྱ་ནག་གི་དམར་ཤོག་ཚོགས་པ་གི་རྒྱལ་སྤྱི་གི་སྡེ་ཚན་གྱི་སྤྱི་ཁྱབ་སུན་ཐའོ་དང་རེས་གཟའ་སྤེན་པ་ཉིན་མོ་མཇལ་འཕྲད་བྱས་ཡོད་པ་དེ་ནི་བྱང་ཀོ་རི་ཡ་དང་རྒྱ་ནག་གི་འབྲེལ་བ་ཇེ་བཟང་འགྲོ་བཞིན་ཡོད་པའི་རྣམ་པ་ཡིན་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། བྱང་ཀོ་རི་ཡ་གི་ནང་ལ་ད་ལྟའི་ལས་ཐོག་འགོ་ཁྲིད་ཀིམ་ཇོང་ཨུན་གྱི་སྤོ་བོ་དམ་པའམ་ཡུལ་དེའི་འགོ་ཁྲིད་དང་པོ་ཀིམ་ཨིལ་སུང་དམ་པ་དེའི་སྐྱེས་སྐར་གྱི་ཉིན་མོ་དེ་ནི་བྱང་ཀོ་རི་ཡའི་དུས་ཆེན་ཆེ་ཤོས་སུ་ངོས་འཛིན་ཐོག་ཧ་ཅང་གཟབ་རྒྱས་ངང་སྲུང་བརྩི་བྱེད་སྲོལ་ཡོད་པ་རེད། ད་ལོ་དུས་ཆེན་དེ་ནི་ཁ་སང་གཟའ་ཉི་མའི་ཉིན་འཁེལ་ཡོད་པ་དང་། ཕྱོགས་མཚུངས་ད་ལོའི་དུས་ཆེན་དེ་སྲུང་བརྩི་བྱེད་པའི་བྱེད་སྒོའི་ནང་ལ་མཉམ་ཞུགས་བྱེད་པར། གཟའ་པ་སངས་ཉིན་རྒྱ་ནག་ནས་སྒྱུ་རྩལ་བའི་རུ་ཁག་ཅིག་ཆེད་དུ་མངགས་ནས་འབྱོར་ཏེ་འཁྲབ་སྟོན་བྱས་དང་བྱེད་བཞིན་ཡོད་པ་རེད། ཡང་དེས་མ་ཟད་གཟའ་སྤེན་པའི་ཉིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་། སྒྱུ་རྩལ་རུ་ཁག་དེ་སྣེ་ཁྲིད་བྱེད་མཁན་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་སྤྱིའི་སྡེ་ཚན་གྱི་སྤྱི་ཁྱབ་འགན་འཛིན་སུང་ཐའོ་དང་ཐུག་འཕྲད་བྱས་ཡོད་པ་རེད། ད་རེས་རྒྱ་ནག་གི་མཐོ་རིམ་གཞུང་འབྲེལ་དཔོན་རིགས་དེ་ཡིས་བྱང་ཀོ་རི་ཡའི་ནང་ལ་དངོས་སུ་སླེབས་ཏེ། གཞུང་འབྲེལ་གྱི་ངོས་ནས་བྱེད་སྒོ་སྤེལ་བ་དེ་ནི། ཟླ་བ་སྔོན་མའི་ནང་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས། པེ་ཅིང་ནང་ཆེད་བསྐྱོད་བྱས་ཏེ་མཐོ་རིམ་མི་སྣ་དང་ཐུག་འཕྲད་གྲོས་མོལ་བྱས་པའི་སྐབས་སུ་གྲོས་འཆམ་བྱུང་བའི་གནད་དོན་གཅིག་ནི། འབྲེལ་ཡོད་ཡུལ་གཉིས་ཀྱི་དབར་རིག་གཞུང་མཉམ་སྤྱོད་དང་བརྗེ་ལེན་བྱེད་རྒྱུ་བྱས་པ་དེ་ཡིན་པ་རེད། གནས་ཚུལ་ཐོན་པར་གཞིགས་ན། ད་རེས་རྒྱ་ནག་གི་འཁྲབ་སྟོན་རུ་ཁག་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གྱིས་དགའ་བསུའི་འཚམས་འདྲི་བྱས་པ་དང་འབྲེལ། ཁོང་གིས་རུ་ཁག་དེར་བྱང་ཀོ་རི་ཡ་ནང་ལ་སྣེ་ལེན་དང་མཐུན་འགྱུར་ཇི་དགོས་ལེགས་པར་སྤྲོད་ཕྱོགས་ཐད་ལ་འབྲེལ་ཡོད་སྡེ་ཚན་ཁག་ལ་བཀོད་མངགས་བྱས་ཡོད་ཅེས་བརྗོད་ཡོད་འདུག། དེ་བཞིན་ཀིམ་གྱིས་ད་ནས་བཟུང་རྒྱ་ནག་དང་བྱང་ཀོ་རི་ཡ་གཉིས་ཀྱི་དབར་སྲོལ་རྒྱུན་གྱི་མཛའ་འབྲེལ་ཡོད་པ་དེ་གོང་མཐོར་གཏོང་རྒྱུ་ཡིན་པ་དང་། ཕྱོགས་མཚུངས་ད་ཆ་འབྲེལ་ཡོད་ཡུལ་གཉིས་ཀྱི་མཐོ་རིམ་རིམ་པའི་སྐུ་ཚབ་འཐུས་མི་འགྲོ་རེས་ཀྱིས་མཚོན་པའི་གང་ཅིའི་ཐད་མཐུན་སྒྲིལ་མཉམ་ལས་ཤུགས་ཆེ་བྱེད་པའི་ལེའུ་གསར་པ་ཞིག་གི་ཁ་ཕྱོགས་སུ་འགྱུར་གྱི་ཡོད་ཅེས་བརྗོད་ཡོད་པ་རེད། དེ་བཞིན་ད་རེས་རྒྱ་ནག་གི་གཞུང་འབྲེལ་དཔོན་རིགས་སོང་གིས། རྒྱ་ནག་གིས་བྱང་ཀོ་རི་ཡ་དང་མཉམ་དུ་འབྲེལ་ལམ་ཇེ་བཟང་དུ་བཏང་ནས་སྲ་བརྟན་གནས་ཐུབ་པ་བྱེད་ཡག་དེ་ནི་རྒྱ་ནག་གི་གཡོལ་ཐབས་བྲལ་བའི་སྲིད་ཇུས་ཤིག་ཡིན་ཞེས་བརྗོད་འདུག་པ་མ་ཟད། མི་དེ་ཡིས་རྒྱ་ནག་དང་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་ལམ་བཟང་པོར་གནས་པ་ཡིན་ཚེ། དེ་ཡིས་ཀོ་རི་ཡ་ཕྱེད་གླིང་གི་ནང་ལ་ཞི་བདེ་དང་བརྟན་ལྷིང་བསྐྲུན་རྒྱུར་ལེགས་སྐྱེས་འབུལ་ཐུབ་ཀྱི་ཡོད་པའི་འགྲེལ་བརྗོད་ཀྱང་བྱས་ཡོད་པ་རེད། གོང་ཞུས་ལྟར་ད་རེས་རྒྱ་ནག་གི་སྒྱུ་རྩལ་བའི་རུ་ཁག་བྱང་ཀོ་རི་ཡའི་རྒྱལ་སྟོན་ཉིན་མོའི་སྲུང་བརྩིའི་ནང་ལ་མཉམ་ཞུགས་བྱས་པ་མ་ཟད། རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་སྤྱིའི་ལས་དོན་གྱི་འགོ་ཁྲིད་དེ་དང་ཀིམ་ཇོང་ཨུན་གཉིས་ཐུག་འཕྲད་བྱས་པ་བཅས་ཀྱི་ཐོག་ལ། འབྲེལ་ཡོད་ཡུལ་གཉིས་ཀྱི་དབར་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུའི་བརྡ་དོན་གསལ་པོ་བྱས་པ་བཅས་ནི། དེ་སྔ་ལོ་རྒྱུས་ནང་བྱུང་བའི་གནས་སྟངས་དང་ལྡོག་ཕྱོགས་སུ་གྱུར་པ་ཞིག་ཆགས་ཡོད་པ་རེད། ལྷག་པར་དུ་ཟླ་ཉིན་སྤྱི་ཟླ་11པའི་ནང་ལ། ད་རེས་ཡོང་མཁན་དཔོན་རིགས་ཡོང་ཐའོ་རང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དམིགས་བསལ་ངོ་ཚབ་ཀྱི་ངོ་བོའི་ཐོག་ནས་བྱང་ཀོ་རི་ཡ་ནང་འབྱོར་བའི་སྐབས་དེར། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཐུག་འཕྲད་བྱས་མེད་པ་རེད། ཡང་ད་རེས་ཀྱི་གནས་ཚུལ་གསར་ཤོས་དེ་དང་དེ་བཞིན་ཟླ་བ་སྔོན་མ་བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་རྒྱ་ནག་ཏུ་འཚམས་འདྲིར་ལྟ་སྐོར་བསྐྱོད་པ་བཅས་ཀྱིས། འབྲེལ་ཡོད་དམར་ཤོག་རྒྱལ་ཁབ་དེ་གཉིས་དབར་གྱི་འབྲེལ་ལམ་ཇེ་བཟང་དུ་འགྲོ་བའི་རྣམ་པ་ཐོན་ཡོད་པ་རེད། ཡང་འགྱུར་འགྲོས་དེ་དག་ནི་རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་དང་། ལྷོ་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་དབར་ཐུག་འཕྲད་བྱེད་གཏན་འཁེལ་བ་དང་། ཕྱོགས་མཚུངས་བྱང་ཀོ་རི་ཡའི་འགོ་ཁྲིད་དེ་དང་ཨ་མི་རི་ཀའི་སྲིད་འཛིན་གྱི་དབར་ལ་ཡང་། སྤྱི་ཟླ་ལྔ་པའམ་དྲུག་པའི་ནང་ལ་ཐུག་འཕྲད་བྱེད་སྲིད་པ་བཅས་ཀྱི་གནས་སྟངས་ཡོད་པའི་སྐབས་ལ་བྱུང་བ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཧོང་ཀོང་ས་གནས་ནང་གི་རྩ་རླུང་སྒོམ་སྒྲུབ་ཀྱི་ཁོངས་མི་ཚོས་རེས་གཟའ་ཉི་མ་ཉིན་མོ་འདས་པ་རྒྱ་ནག་ནང་གི་རྩ་རླུང་སྒོམ་སྒྲུབ་པ་ཚོ་ལ་མཉམ་འདེགས་བཟོ་བར་གཞུང་ལ་ཞུ་གཏུག་བསྐྱལ་བ་ལོ་10་འཁོར་བའི་ཉིན་མོ་སྲུང་བརྩི་ཞུས་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཁྲེན་ཧྭ་ཡིས་སྤེལ་ཟིན། བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཟིན་གནས་ཚུལ་དེ་ཡོད་ཞུ་རྒྱུ་ཡིན། ཧོང་ཀོང་ལ་ཡོད་པའི་རྩ་རླུང་སྒོམ་སྒྲུབ་པའི་སྒྲིག་འཛུགས་ཀྱིས་རེས་གཟའ་ཉི་མའི་ཉིན་འཇུ་ལུང་ཆི་ལིན་ཧྲང་ཧའེ་མཚོ་ཁའི་སྤྲོ་སྐྱིད་ས་གནས་ལ་ཚོགས་འཛོམས་ཀྱི་རྔམ་སྟོན་ལས་འགུལ་སྤེལ་ནས། སྤྱི་ལོ་1999་ལོའི་ཟླ་བ་4་པའི་ཚེས་25་ཉིན་པེ་ཅིང་ལ་མཉམ་འདེགས་ཀྱི་ཞུ་གཏུག་ལས་འགུལ་སྤེལ་ནས་ལོ་19་ཕྱིན་པ་དེར་དྲན་གསོ་བྱས་ཡོད་པ་རེད། སྐབས་དེར་ཉིན་གུང་སླེབས་ཉེར་ཡོད་པའི་སྐབས་ཆར་པ་བབས་ཡོད་ཀྱང་། ཧོང་ཀོང་ས་ཁུལ་གྱི་རྩ་རླུང་སྒོམ་སྒྲུབ་པའི་ཚོགས་མི་ཚོས་སྔོན་གཏན་འཁེལ་བའི་འཆར་གཞི་ལྟར་ཚོགས་འཛོམས་བྱས་པའི་མི་སྣ་ཚོས་རུ་སྟར་བསྒྲིགས་ནས། སྒྲ་སྐད་གློག་རྡུང་བརྒྱུད་ནས་བརྗོད་དོན། ང་ཚོའི་འདུ་ཤེས་དང་རྩ་འཛིན། ཞི་བདེའི་རང་གཅུན་ཐུབ་པའི་བདེན་དོན་གྱི་སྙིང་སྟོབས་དར་སྤེལ་གཏོང་རྒྱུའི་འབོད་སྐུལ་བྱེད་རྒྱུ་དང་། ཡང་ཚིག་གཞན་ཞིག་གི་ཐོག་ནས་བཤད་ན། གང་ཟག་གི་སྐྱེ་སྟོབས་དར་སྤེལ་བྱེད་རྒྱུ་དང་། གནོད་འཚེ་གཏོང་བར་ངོ་རྒོལ་བྱེད་རྒྱུ་ཡིན་སོགས་ཀྱི་འབོད་ཚིག་གློག་རྡུང་ནང་ནས་བསྒྲགས་ཀྱི་ཡོད་པ་རེད། ཁོང་ཚོས་ལག་པར་འཁྱེར་བའི་སྦྱར་ཡིག་དང་འཕྲེད་དར་ཐོག 425་དེ་ནི་ཆེས་རང་གཅུན་ཐུབ་པའི་ཞི་བདེའི་ཞུ་གཏུག་རེད་ཟེར་བ་སོགས་བྲིས་ཡོད་པ་རེད། ཡིག་ཆའི་ཐོག་ནས་མངོན་པར། ཧོང་ཀོང་ནང་རྩ་རླུང་སྒོམ་སྒྲུབ་པ་སྤྱི་ལོ་1996་ལོར་གསར་འཛུགས་བྱས་པ་དང་། སྐབས་དེར་རྩ་རླུང་སྒོམ་སྒྲུབ་པའི་སློབ་མ་དར་འཕེལ་ཆེན་པོ་བྱུང་ཡོད་ཐོག་རྒྱ་ནག་རྒྱལ་ནང་ལ་སྤྱི་ལོ་1999་ལོར་རྒྱ་ནག་གཞུང་གིས་རྩ་རླུང་སྒོམ་སྒྲུབ་པ་མེད་པ་བཟོས་པ་རེད། ད་རེས་རྩ་རླུང་སྒོམ་སྒྲུབ་པའི་གཞི་རྒྱ་ཆེ་བའི་ལས་འགུལ་དེར་ཧོང་ཀོང་དམིགས་བསལ་ས་ཁུལ་གྱི་ཉེན་རྟོག་པས་རྔམ་སྟོན་ལས་འགུལ་སྤེལ་རིང་སྒྲིག་ལམ་སྲུང་སྡོམ་ནན་པོ་བྱས་ཡོད་པ་དང་། རྩ་རླུང་སྒོམ་སྒྲུབ་པ་དང་རྩ་རླུང་སྒོམ་སྒྲུབ་པར་ངོ་རྒོལ་བྱེད་མཁན་རྣམས་ས་ཁུལ་མི་འདྲ་བར་དབྱེ་ནས་ཚོད་འཛིན་བྱས་ནས། དཀྱིལ་ལ་ཉེན་རྟོག་པ་བསྡད་ནས་ཕྱོགས་གཉིས་ཀྱི་མི་ཚོ་ཕན་ཚུན་གདོང་ཐུག་མི་ཡོང་བ་བྱས་ཡོད་ཀྱང་། ཡིན་ནའང་ཁ་ཤས་ནས་ཕན་ཚུན་དམའ་འབེབས་བྱེད་རེས་སོགས་བྱུང་ཡོད་པ་རེད། ཡིག་ཆའི་ནང་ནས་གསལ་སྟོན་བྱས་པར། སྤྱི་ལོ་1999་ལོའི་ཟླ་བ་4་པའི་ཚེས་25་ཉིན་རྩ་རླུང་སྒོམ་སྒྲུབ་པའི་ཚོགས་མི་ཧ་ལམ་ཁྲི་གཅིག་ལྷག་ཙམ་ནས་པེ་ཅིན་གྱི་ཀྲུང་ནན་ཧའེ་སྟེ་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཚོ་སྡོད་ཡུལ་གྱི་ཉེ་འགྲམ་ལ་མཉམ་འདེགས་ཀྱི་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པ་དང་། དེའི་རྒྱུ་མཚན་ནི་གསར་འགྱུར་ལས་རིགས་ཀྱིས་རྩ་རླུང་སྒོམ་སྒྲུབ་པའི་ལས་འགུལ་ཁྱབ་སྤེལ་བྱེད་པ་དེ་དྲང་བདེན་བྱས་མེད་པ་དང་། དེ་མ་ཟད་ཞུ་གཏུག་བྱེད་པའི་སྐབས་ཉེན་རྟོག་པས་ཁོང་ཚོར་དྲག་རྩུབ་ཀྱི་བྱ་སྤྱོད་སྤེལ་བའི་རྒྱུ་མཚན་ཞུས་ཡོད་པ་རེད། སྐབས་དེར་རྒྱ་ནག་གི་སྲིད་བློན་ཀྲུའུ་རུང་ཆི་ཡིས་རྩ་རླུང་སྒོམ་སྒྲུབ་པའི་སློབ་མའི་འཐུས་མི་ལྔ་དང་ཐུག་འཕྲད་བྱས་ནས་གྲོས་ཆོད་ཀྱང་བཞག་སྟེ། ལས་འགུལ་དེ་གནས་སྐབས་མཚམས་འཇོག་བྱས་ཡོད་པ་རེད། ཡིན་ནའི་དེའི་རྗེས་རྒྱ་ནག་དབུས་དམར་ཤོག་གི་སྤྱི་ཁྱབ་དྲུང་ཆེ་ཅང་ཙེ་མིན་གྱི་སྐབས་ལ་རྒྱ་ནག་དབང་འཛིན་པས་རྩ་རླུང་སྒོམ་སྒྲུབ་པར་འཛིན་པའི་རྣམ་འགྱུར་ལ་འགྱུར་བ་བཏང་ཡོད་པས། ཅང་ཙེ་མིན་ནི་རྩ་རླུང་སྒོམ་སྒྲུབ་པའི་འདོད་གཏམ་སྒྲོག་ས་གཙོ་བོ་དེ་ཆགས་ཡོད་པ་རེད། ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་ཧུའུ་ཀྲི་ཝུའེ་ཡིས་གསལ་སྟོན་བྱས་དོན། ལོ་19་ནང་རྩ་རླུང་སྒོམ་སྒྲུབ་པའི་སློབ་མ་ཚོའི་མདུན་དུ་བཙན་ཤེད་དང་དྲག་གནོན་དེ་ཉིན་རེ་བཞིན་འཕར་སྣོན་ཡོང་བཞིན་ཡོད་པ་དང་། དེའི་རྒྱུ་མཚན་སྟབས་བདེ་ཡིན་པ་ནི་རྒྱ་ནག་གུང་ཁྲན་དམར་ཤོག་གི་སྒེར་གཅོད་གཅིག་སྡུད་ཀྱི་དོ་དམ་བྱས་པ་དེ་ཤུགས་ཇེ་ཆེར་འགྲོ་བཞིན་ཡོད་པས། དེར་འགྱུར་བཅོས་ཡོང་བའི་རྣམ་པ་གང་ཡང་མཐོང་རྒྱུ་མེད་པའི་འགྲེལ་བརྗོད་བྱས་ཤག་ཡང་ཚོགས་རའི་ཞོགས་གཅིག་དེར་རྩ་རླུང་སྒོམ་སྒྲུབ་པར་ངོ་རྒོལ་བྱེད་མཁན་སྒྲིག་འཛུགས་ཧོང་ཀོང་གཞོན་ནུ་དགའ་ཞེན་ལྷན་ཚོགས་ཟེར་བ་དེ་ཡོད་པས། ཁོང་ཚོའི་མི་དེ་དག་གི་ལག་པར་ཧོང་ཀོང་དམིགས་བསལ་ས་ཁུལ་གྱི་དར་ཆ་དང་རྒྱ་ནག་སྐམ་སའི་སྐར་ལྔའི་དར་དམར་འཁྱེར་ནས། སྒྲ་སྐད་གློག་རྡུང་བརྒྱུད་ནས་མེས་རྒྱལ་ལ་བསྟོད་གླུ་འབུལ་ཟེར་བའི་གཞས་སོགས་གཏོང་གི་ཡོད་ལ། རྩ་རླུང་སྒོམ་སྒྲུབ་པ་ནི་ཆོས་ལོག་རེད་ཟེར་བ་སོགས་ཀྱི་ངོ་རྒོལ་གྱི་དྲིལ་བསྒྲགས་བྱེད་ཀྱི་ཡོད་པ་མ་ཟད། ད་དུང་ཧོང་ཀོང་གི་ཁྲིམས་ཀྱིས་སྐྱོང་བའི་ལམ་ལུགས་སྲུང་སྐྱོབ་བྱེད་དགོས་ཞེས་དང་། ཐེ་ཝན་གྱི་རྩ་རླུང་སྒོམ་སྒྲུབ་པར་ངོ་རྒོལ་བྱེད་རྒྱུ་ཡིན་ཞེས་བཤད་ཀྱི་ཡོད་པ་རེད། གནས་ཚུལ་སྤེལ་བའི་ནང་བཤད་པར་གཞིགས་ན། རྩ་རླུང་སྒོམ་སྒྲུབ་པར་ངོ་རྒོལ་བྱེད་མཁན་ཚོགས་ཚོམས་ནང་ཞུགས་མཁན་མི་མང་པོ་ཞིག་རྒྱ་ནག་གི་ཀོང་ཏུང་སོགས་ས་ཁུལ་ནས་ཆེད་མངགས་བསྐོངས་ཡོད་པ་དང་། ཁོང་ཚོར་ཉིན་རེའི་གླ་ཆ་སྤྲོད་པ་དང་། ད་དུང་ལས་འགུལ་ཚར་བའི་རྗེས་ལ་ཟ་ཁང་ནང་ཁ་ལག་བཏང་ནས་སྣེ་ལེན་བྱས་པའི་གནས་ཚུལ་ཀྱང་ཐོན་ཡོད་པ་རེད། ཚོགས་འཛོམས་བྱེད་ཡུལ་ལ་ལམ་ལ་འགྲོ་མཁན་ཧོང་ཀོང་གི་གྲོང་མི་རུས་མིང་དྲན་ཟེར་བ་ཞིག་ནས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན། ཧོང་ཀོང་ནི་རང་དབང་དམངས་གཙོའི་ས་གནས་ཤིག་ཡིན་པས། ཁྱེད་རང་ནས་གཏམ་བརྗོད་རང་དབང་གིས་སྤེལ་ཆོག་པ་ཞིག་རེད། ཧོང་ཀོང་ནི་ཧ་ཅང་ཐོབ་དཀའ་བའི་ས་གནས་ཤིག་རེད་ཞེས་དང་། ཡང་རྒྱ་ནག་སྲིད་གཞུང་དང་ལྷག་པར་དུ་ཅང་ཙེ་མིན་གྱི་རྩ་རླུང་སྒོམ་སྒྲུབ་པའི་གནད་དོན་ཐག་གཅོད་བྱེད་ཡས་དེའི་ཐད་ཁོང་ནས་བཤད་དོན། སྐབས་དེར་ཅང་ཙེ་མིན་གྱིས་དབང་ཆ་བཟུང་བའི་སྐབས་ཡིན་པས། ལོ་རྒྱུས་ཀྱི་ལྟ་ཚུལ་ཐོག་ནས་བལྟས་ན། སྐབས་དེར་རྩ་རླུང་སྒོམ་སྒྲུབ་པར་དྲག་གནོན་བྱེད་མཁན་ནི་ཅང་ཙེ་མིན་ཡིན་པས། དེ་ནི་ཐལ་ཆེ་དྲགས་པ་ཞིག་རེད། དེའི་གོང་གི་འགོ་ཁྲིད་ཀྱིས་སྐད་ཆ་བཤད་ནས་འགྲིག་ཐབས་བྱས་ཡོད། དེ་འདྲའི་དྲག་གནོན་བྱེད་དགོས་པའི་རྒྱུ་མཚན་མེད་པ་རེད་ཞེས་གསལ་སྟོན་བྱས་བཞག་རྒྱལ་ཁབ་མང་པོ་དང་མཉམ་འབྲེལ་རྒྱལ་ཚོགས། དེ་བཞིན་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་བཅས་ནས་རྩ་རླུང་སྒོམ་སྒྲུབ་པའི་གནད་དོན་ཐད་དོ་སྣང་ཆེན་པོ་གནང་གི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཚན་རིག་པ་དང་ཚན་རིག་པ་ལ་རྒྱབ་སྐྱོར་བཟོ་མཁན་སྟོང་ཚོ་ཁ་ཤས་རེས་གཟའ་སྤེན་པ་ཉིན་མོ་ཨ་མི་རི་ཀ་གི་རྒྱལ་ས་ནང་གི་གཞུང་ལམ་ཁག་ལ་ཐོན་པ། སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གི་ཚན་རིག་དང་འཛིང་བའི་སྲིད་བྱུས་ལ་ངོ་རྒོལ་རྔམ་སྟོན་བཟོས་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཡོད་རྒྱུ་ཡིན། ཚན་རིག་པ་དང་ཚན་རིག་ལ་རྒྱབ་སྐྱོར་བྱེད་མཁན་བཅས་མི་སྟོང་ཕྲག་འགའ་ཤས་ཤིག་གིས། ཉེ་སྔོན་རེས་གཟའ་སྤེན་པའི་ཉིན་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ལམ་གཞུང་སྟེང་། སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཚན་རིག་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་རྔམ་སྟོན་བྱས་ཡོད་པ་རེད། དེ་ཡང་འཛམ་གླིང་གི་ས་ཕྱོགས་གང་སར་ཚན་རིག་གི་ལས་དོན་ལ་རྒྱབ་སྐྱོར་བྱ་རྒྱུའི་ཆེད་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཡོད་པ་དང་གཅིག་མཚུངས། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཡང་ཚན་རིག་གི་དོན་དུ་གོམ་བགྲོད་ཞེས་འབོད་པའི་ལས་འགུལ་སྣེ་ཁྲིད་བྱེད་མཁན་ནི་ཚན་རིག་པ་རྣམས་ཡིན་པ་དང་། ཚན་རིག་པ་དང་ཚན་རིག་གི་ལས་དོན་ལ་རྒྱབ་སྐྱོར་བྱེད་མཁན་མི་སྟོང་ཕྲག་མང་པོས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་པེ་རིས་ཁོར་ཡུག་གི་མཐུན་གྲོས་ནས་ཕྱིར་འཐེན་གནང་བ་དང་། དེ་བཞིན་ཚན་རིག་གི་ལས་དོན་གྱི་ཆེད་དུ་འགྲོ་གྲོན་གཏོང་རྒྱུའི་མ་དངུལ་གཅོག་ཆ་གནང་རྒྱུའི་གྲོས་འཆར་བཏོན་པ་སོགས་ཐེ་བའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཁོར་ཡུག་དང་འབྲེལ་བའི་ལས་དོན་གྱི་ཐད་འཛིན་པའི་སྲིད་བྱུས་ལ་ཧ་ཅང་བློ་འཚབ་ཆེན་པོ་བྱེད་དགོས་པ་ཞིག་ཆགས་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་འཛམ་གླིང་གི་ཚན་རིག་བཟོ་ཚོང་ཁང་གི་སྒྲིག་འཛུགས་ཆེ་ཤོས་ཤིག་གི་འགན་འཛིན་རཱཇ་ཧོལ་ཊི་གིས་ཚན་རིག་ཡར་རྒྱས་གཏོང་རྒྱུའི་ཆ་རྐྱེན་བསྐྲུན་རྒྱུའི་ལས་དོན་ལ་ཨ་རིའི་སྲིད་གཞུང་གིས་ཉེན་ཚབས་བཟོ་གི་ཡོད་པའི་ནན་བརྗོད་གནང་བ་དང་འབྲེལ། དམིགས་བསལ་གྱི་རང་དབང་གི་ཐོག་ནས་ཤེས་བྱ་བརྗེ་རེས་དང་། མི་རིགས་འདྲ་མིན་སྣ་ཚོགས་དང་སྣང་ཚུལ་དང་ལྟ་ཚུལ་འདྲ་མིན་སྣ་ཚོགས་སོགས་སྲུང་སྐྱོབ་ངེས་པར་དུ་བྱེད་དགོས་པའི་འགྲེལ་བརྗོད་གནང་ཡོད་པ་རེད། ངོ་རྒོལ་བྱེད་མཁན་མི་གཅིག་གིས་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཚན་རིག་གམ། ཡང་ན་དཔྱད་ཞིབ་བྱས་པའི་དངོས་ཡོད་བདེན་པའི་གནས་ཚུལ་ལ་དོ་སྣང་གནང་གི་མེད་པ་དེ་ནི་ཧ་ཅང་བློ་ཕམ་གྱི་གནས་ཚུལ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་ནང་ཡོད་པའི་ཚན་རིག་སྒྲིག་འཛུགས་ཁག་གིས་ཨ་རིའི་ད་ལྟའི་སྲིད་གཞུང་གི་སྲིད་བྱུས་ཁག་ལ་གདོང་ལེན་བྱ་རྒྱུའི་ཆེད་དུ། ཨ་རིའི་གྲོས་ཚོགས་ལ་ཚན་རིག་གི་ཉམས་ཞིབ་ལས་དོན་གྱི་ཆེད་དུ་མ་དངུལ་རོགས་རམ་ཐོབ་ཐབས་ཀྱི་ཞུ་གཏུག་བྱེད་ཀྱི་ཡོད་པ་རེད། ཨ་རིའི་བར་དཀྱིལ་གྱི་གྲོས་ཚོགས་ཀྱི་འོས་བསྡུའི་ནང་ཚན་རིག་པ་མི་གྲངས་60་ཙམ་ཞིག་འོས་བསྡུའི་འགྲན་རྩོད་ཀྱི་ནང་མཉམ་ཞུགས་བྱེད་འདོད་བྱེད་ཀྱི་ཡོད་པ་རེད། རང་ལོ་71་ལ་སོན་པ་ཀི་ལིབ་ཨན་ཌྲུ་ནི་ཨ་རིའི་མངའ་སྡེ་མེ་རི་ལེན་ནང་རྟེན་གཞི་བྱས་པའི་ཇོན་ཧོབ་ཀིན་སི་གཙུག་ལག་སློབ་གཉེར་ཁང་གི་དབང་རྩའི་ནད་རིགས་སློབ་ཁྲིད་གནང་མཁན་སློབ་དགེ་ཞིག་ཡིན་པ་དང་། ཁོང་གིས་ལོ་འདིའི་ལོ་སྟོད་དུ་ང་ཚོས་བུད་མེད་ཀྱི་གོམ་བགྲོད་དང་མེ་མདའ་སྟངས་འཛིན་གྱི་གནད་དོན་བཅས་གོམ་བགྲོད་གཉིས་ཀའི་ནང་མཉམ་ཞུགས་བྱས་པ་ཡིན། འོན་ཀྱང་ཚན་རིག་གི་ཆེད་དུ་གོམ་བགྲོད་བྱས་པ་དེ་ནི་དེ་བས་ཀྱང་གནད་འགག་ཆེ་བ་ཆགས་ཀྱི་ཡོད། གང་ལ་ཟེར་ན་ཚན་རིག་བརྟག་དཔྱད་ཞིབ་འཇུག་བྱས་པའི་བདེན་པའི་གནས་ཚུལ་གྱིས་མེ་མདའི་དྲག་ཟིང་གི་གནས་ཚུལ་ཡོང་རྐྱེན་ཇི་ཡིན་ཤེས་རྟོགས་ཡོང་གི་ཡོད་པར་བརྟེན། གནད་དོན་དེ་ཉིད་འབྲེལ་བ་ཧ་ཅང་ཆེན་པོ་ཆགས་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་མངའ་སྡེ་ཝི་ཇི་ནི་ཡའི་གྲོང་ཁྱེར་རིཆ་མོན་ནང་གནས་སྡོད་བྱེད་མཁན་གེ་གིབ་སན་དང་། ཁོང་གི་བུ་མོ་སོ་ཧྥི་གཉིས་ཀྱིས་ཀྱང་རྒྱལ་ས་ཝ་ཤིང་ཊོན་གྱི་གོམ་བགྲོད་ཀྱི་ནང་མཉམ་ཞུགས་བྱས་ཡོད་པ་དང་། གེ་གིབ་སན་གྱིས། ང་ནི་ང་རང་གི་བུ་མོའི་མ་འོངས་པའི་ཁོར་ཡུག་ལ་བློ་འཚབ་ཧ་ཅང་ཆེན་པོ་ཡོང་གི་འདུག་ང་ཚོ་ཚང་མ་གཅིག་ལ་གཅིག་བརྟེན་ཡིན་པར་བརྟེན། ཁོར་ཡུག་འབག་བཙོག་ལ་བརྟེན་ནས་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་འགྲོ་གི་ཡོད་པ་དང་། དེ་ལ་བརྟེན་ནས་ལུང་པ་འགའ་ཤས་ནང་ཆར་ཆུ་དཀོན་དྲགས་པའི་རྐྱེན་གྱིས་ཐན་པ་བསྟན་པའི་དཀའ་ངལ་འཕྲད་ཀྱི་ཡོད། དཔེར་ན་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཁེབ་ཊའུན་གྱི་ནང་ ཆར་ཆུ་བསགས་སའི་ཆུ་མཛོད་ཀྱང་སྟོང་པར་འགྲོ་སྲིད་པར་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ང་ཚོས་དངོས་ཡོད་བདེན་པའི་གནས་ཚུལ་ལ་དོ་སྣང་ཆེ་ཙམ་བྱེད་དགོས་པ་དང་། ཉིན་གཅིག་འཛམ་གླིང་འདིའི་ནང་ཆུ་མི་འདང་པའི་དཀའ་ངལ་ཆེན་པོ་ཞིག་འཕྲད་སྲིད་ལུགས་ཉེན་བརྡ་བཏང་ཡོད་པ་རེད། ཡང་མི་ཁག་ཅིག་གིས་ཕྱི་མི་གཞིས་ཆགས་ལ་དམ་དྲག་ཆེན་པོ་བྱས་པ་ཡིན་ན། དེས་འཛམ་གླིང་གི་ཚན་རིག་པ་ཕན་ཚུན་ཤེས་བྱ་བརྗེ་རེས་བྱ་རྒྱུ་ལ་འགོག་རྐྱེན་བཟོ་སྲིད་པའི་ངོས་འཛིན་བྱེད་ཀྱི་ཡོད་ཅིང་། སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཕྱི་མི་གཞིས་ཆགས་ལ་དམ་དྲག་དང་ཚན་རིག་གི་ལས་དོན་ལ་མ་དངུལ་གཅོག་ཆ་བྱ་རྒྱུ། དེ་བཞིན་ཁོར་ཡུག་ལ་དོ་སྣང་མ་གནང་བ་སོགས་ཀྱི་སྲིད་བྱུས་ཁག་ལ་ཤེས་ཡོན་ཅན་དང་འགན་འཁུར་ཡོད་པའི་མི་སྣ། དེ་མིན་མི་སེར་དཀྱུས་མ་སོགས་མི་མང་པོ་ཞིག་གིས་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ས་འོག་ནས་ཐོན་རྫས་སྣ་ལྔའི་གི་དུག་རྫས་བེད་སྤྱོད་ལ་དམ་དྲག་བཟོ་བཞིན་མེད་པ་ལ་ངོ་རྒོལ་ཚོགས་འདུ་ཨ་མི་རི་ཀ་གི་ཁྲིམས་རྩོད་པ་ཚོས་གི་རང་ལུས་མེར་སྲེག་གཏོང་བ་འདས་ཡོད་སྐོར་གྱི་གནས་ཚུལ་དེ་གི་རྗེས་ཡིན། ཁོར་ཡུག་སྲུང་སྐྱོབ་དོན་གཉེར་བ་དང་ཕོ་ཕོ་དང་མོ་མོ་ལ་དགའ་མཁན་དང་ཕོ་ལི་མོ་ལི་ཚོས་གི་ཐོབ་ཐང་བརྩོན་མཁན་ཨ་མི་རི་ཀ་གི་ཁྲིམས་རྩོད་པ་གྲགས་ཅན་ཌེ་ཝིད་བུ་ཀལ་གྱིས་གནམ་གཤིས་ལ་རྐྱེན་རྒྱག་མཁན་ས་འོག་ནས་ཐོན་རྫས་སྣ་ལྔའི་གི་དུག་རྫས་རྡོ་སོལ་དང་རྡོ་སྣུམ་སོགས་བེད་སྤྱོད་ལ་དམ་དྲག་མེད་པ་ལ་ངོ་རྒོལ་བཟོ་བ། གྲོང་ཁྱེར་ནིའུ་ཡོག་ནང་གི་སྦུག་ལིན་གྲོང་ནང་གི་པོ་སི་པེག་ལྡུམ་ར་ནང་རང་ལུས་མེར་སྲེག་བཏང་བ་རེད། ཕོ་ལོ་60་ཡིན་པ་ཁྲིམས་རྩོད་པ་དེ་གི་ཕུང་པོ་ཚིག་རོ་གི་རྩ་ལ་ཡིག་ཆུང་ཅིག་བྲིས་ཡོད་པ་ནང་ངས་ས་འོག་ནས་ཐོན་རྫས་སྣ་ལྔའི་གི་རྡོ་སྣུམ་བེད་སྤྱོད་བཟོ་བ་རང་ལུས་མེར་སྲེག་གཏོང་རྒྱུ་དེ་ས་འོག་ནས་ཐོན་རྫས་སྣ་ལྔའི་དུག་རྫས་ཀྱིས་འཇིག་རྟེན་འདི་ལ་གནོད་ཆེ་ཙམ་བྱེད་བཞིན་ཡོད་གོ་བརྡ་སྤྲད་རྒྱུ་ལ་དམིགས་པ་ཡིན་ཟེར་གི། ཁོང་གིས་དེ་གི་མྱི་གིས་འཇིག་རྟེན་འདི་ལ་གནོད་བྱེད་བཞིན་ཡོད་པ་དེ་ར་འཕྲོད་གཏོང་རྒྱུ་ལ་དམིགས་པ་ཡིན། ད་སོང་ཆ་ལ་འཇིག་རྟེན་པ་མང་ཆེ་བ་ལ་རླུང་བཙོག་པ་མིན་ཚེ་སྒོམ་རྒྱུ་རག་ཤེས་ཡོད་མ་རེད། དེ་གི་རྐྱེན་ཤི་མ་རེད་གཉིས་ལ་ཤི་མཁན་མང་པོ་རེད་ཟེར་གི། ཁྲིམས་རྩོད་པ་འདས་པ་བྷོ་ཀལ་གྱིས་ཉེ་བའི་ཆ་ལ་ཁོར་ཡུག་སྲུང་སྐྱོབ་ཚོགས་པ་མང་པོ་མཉམ་པོ་ལས་ཀ་ལས་ཡོད་རེད། ཕོ་ཕོ་དང་མོ་མོ་ལ་དགའ་མཁན་དང་ཕོ་ལི་མོ་ལི་ཚོས་གི་ཐོབ་ཐང་བརྩོན་པ་བྱས་རྗེས་ཡོང་མཁན་ཚོ་ཡིན་བཞིན་ཡོད་རེད། ནིའུ་ཡོག་ཊའིམ་སི་གསར་ཤོག་གིས་ཁྲིམས་རྩོད་པ་བྷོ་ཀལ་གྱིས་རང་ལུས་མེར་སྲེག་གཏོང་ས་རྩ་ལ་ཡིག་ཆུང་ཅིག་བྲིས་ཡོད་པ་གི་འདྲ་བཤུས་བརྙན་འཕྲིན་བརྒྱུད་གསར་འགྱུར་ལས་ཁུངས་ཁག་ལ་བཏང་ཡོད་པ་གི་ནང་དོན་ལུང་འདྲེན་པ་གནས་ཚུལ་སྤེལ་ཡོད་པ་ནང་རླུང་ས་ཆུ་དང་གནམ་གཤིས་ལ་ཁ་ནང་བཙོག་པ་གི་དུ་བ་འཇིག་རྟེན་འདི་ལྟ་ཉན་མེད་པ་བཟོ་བཞིན་ཡོད་རེད་ཟེར་གི། ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་གནད་འགག་ཆེན་པོ་ཡིན་པ་ར་འཕྲོད་གཏོང་དུས་ཀྱི་རང་ལུས་མེར་སྲེག་གཏོང་བ་འདས་ཟིན་བྷོ་ཀལ་གྱིས་ང་ཤི་མ་རེད་གཉིས་ལ་ཤི་རྐྱེན་བཟོ་བྱེད་དེ་ས་འོག་ནས་ཐོན་རྫས་སྣ་ལྔའི་གི་རྡོ་སྣུམ་བེད་སྤྱོད་བཟོ་རྒྱུ་དེ་ང་རང་ཚོས་གི་ང་རང་ཚོའི་མེད་པ་ཆི་འདྲ་བཟོ་བཞིན་ཡོད་གོ་བརྡ་སྤྲད་རྒྱུ་ལ་དམིགས་པ་ཡིན་ཟེར་གི། ང་གི་ལས་སྟངས་དེ་གསར་པ་ཆི་མ་རེད། རང་གི་རྩ་ཆེན་གྱི་དམིགས་ཡུལ་སྒྲུབ་པ་ལ་རང་སྲོག་བློས་གཏོང་མཁན་མང་པོ་བྱུང་བ་རེད་ཟེར་གི། ཨ་མི་རི་ཀ་གི་མངའ་སྡེ་ནེ་བྷ་ར་སི་ཀ་ནང་ཕོ་ལི་མོ་ལི་བྷོ་ཌན་ཊི་ན་གཉིས་པ་ཚོ་ལ་ཕོ་ལི་མོ་ལི་ཚོ་ལ་ཉེས་རྡུང་བཟོ་མཁན་གྱི་ཉེས་རྡུང་དང་བཙན་གཡེམ་བཏང་བ་མ་ཟད་མཐར་དམར་གསོད་བཏང་ཡོད་རེད། ས་གནས་ཉེན་རྟོག་པ་ལ་བྷྲན་ཌན་ཊི་ན་ལ་སྲུང་སྐྱོབ་མི་བཟོ་དེ་ཆི་ཡིན་ཟེར་ནོར་བཙོང་མཁན་ཁྲིམས་རྩོད་པ་ཚོ་གི་འགོ་ཁྲིད་དེ་བྷོ་ཀལ་ཡིན་ཟིག་རེད། ཕོ་ལི་མོ་ལི་ཊི་ན་གི་ལོ་རྒྱུས་ལ་གཞི་འཛིན་པ་བུ་ཟེར་མཁན་དེ་ང་གི་མ་རེད་ཟེར་བའི་གློག་བརྙན་ཅིག་བཟོས་ཡོད་པ་ནང་བྷྲན་ཌན་ཊི་ན་འཆམ་མཁན་ཧི་ལ་རི་སོག་ལ་ཕྱི་ལོ་1999་ལོ་ལ་ཨོ་ས་ཀར་བྱ་དགའ་རག་ཟིག་རེད། ལམ་འགྲོ་ཁྲིམས་རྩོད་པ་ཚོ་གི་ཚོགས་པ་གི་ཁྲིམས་རྩོད་པ་ཚོ་ཡིན་པའི་ཆ་ནས་བྷོ་ཀལ་གྱིས་ཕོ་ཕོ་དང་མོ་མོ་བར་གཉེན་སྒྲིག་བཟོ་རོགས་བཟོ་མཁན་ཚོགས་པ་གི་འགན་འཛིན་དང་བློ་སྟོན་པ་གི་འགན་འཁུར་ཡོད་རེད། ལམ་འགྲོ་ཁྲིམས་རྩོད་ཚོགས་པ་གི་ཁོངས་མི་ཀ་མི་ལ་ཊེ་ལོར་གྱིས་ཁྲིམས་རྩོད་པ་བྷོ་ཀལ་ཁྲིམས་ལ་བྱུང་བ་དང་མཐོང་རྒྱ་ཆེན་པོ་དང་སྤྱི་ཚོགས་ཀྱི་གྲལ་ལ་མི་བརྩི་བ་ཚོ་གི་དེ་བརྩི་ས་ལ་བརྩི་ཐུབ་མཁན་མྱི་མི་འདྲ་བ་ཚོ་ཡིན་ཟེར་གི། གོང་གི་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཁྱེད་རྡོ་རྗེ་ཐོགས་མེད་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཨོ་སི་ཀྲི་ལི་ཡ་གི་བྱང་ངོས་ཀྱི་ས་ཁུལ་གྱི་སྲིད་གཞུང་གིས་རྒྱ་ནག་གི་བཟོ་ཚོང་ཁང་50་ཙམ་གྱིས་བོང་གུ་གསོ་ཚགས་ས་ཆ་འཚོང་རོགས་ཟེར་འབྲེལ་བ་བཟོས་བྱུང་ཟེར་གི། རྒྱ་ནག་ནང་བོང་གུ་གི་སྐྱེ་ཁམས་ཀྱི་རིན་གོང་འཕར་ཡོད་སྐོར་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་གྱི་གཟིགས་ཚུལ་ཡོད་རྒྱུ་ཡིན། ཨོ་སི་ཁྲི་ལི་ཡའི་བྱང་རྒྱུད་གཞུང་གིས་མཐའ་ཕྱོགས་ཀྱི་ཁེ་ཐི་རིན་གྲོང་སྡེའི་ནང་དཔྱད་ཞིབ་ཀྱི་ཆེད་དུ་བདག་མེད་བོང་བུ་ཉུང་ཙམ་ཞིག་བསྡུ་སྐོང་བྱས་ཡོད་པ་དང་། ཟླ་བ་འདིའི་འགོ་སྟོད་དུ་རྒྱ་མིའི་ཚོང་པའི་བཟོ་ལས་50་ཙམ་གྱིས་ ས་ཆ་ཉོས་ཏེ། བོང་བུ་སྐྱེ་འཕེལ་བྱེད་ས་འཛུགས་རྒྱུ་ཡོང་བ་ཡིན་ཞིང་། བྱང་ཕྱོགས་ས་ཁུལ་དུ་བདག་མེད་བོང་བུ་6000་ཙམ་ཡོད་པ་ངོས་འཛིན་དང་། རྩ་བའི་བོང་བུ་དེ་ཚོའི་རྒྱུད་སྤྱི་ལོ་1860་རེ་གྲངས་ནང་ཨ་ཧྥེ་རི་ཁ་ནས་དོས་པོ་བཀལ་ཏེ་ཁྲིད་ཡོང་ཡོད་ཀྱང་། བེད་སྤྱོད་མེད་པར་གྱུར་བའི་སྐབས་གློད་པ་ཡིན་པ་རེད། ཞིང་པས་ལོ་མང་རིང་བོང་བུ་དེ་ཚོ་སྒོ་ཕྱུགས་སྲོག་ཆགས་ཀྱི་རྩྭ་དང་། འཐུང་ཆུ་བེད་སྤྱོད་མཁན་གཙོ་བོ་ཡིན་པས་མ་ཚད། རྩྭ་ཡན་གྱིས་ཁེངས་པ་བཤད་ཀྱི་ཡོད་ཀྱང་། ད་ཆ་འགན་འཛིན་པས་བོང་བུའི་ས་ནས་དཔལ་འབྱོར་བཟོ་རྒྱུར་ཁེ་ཕན་ཡོད་པར་ཡིད་ཆེས་དང་། བྱང་ཕྱོགས་ས་ཁུལ་གྱི་དཔལ་འབྱོར་འཕེལ་རྒྱས་ཁང་གི་འགོ་འཛིན་ཨ་ལི་སི་ཊར་ཁྲི་ཡར་གྱིས། མ་འོངས་པར་བོང་བུའི་ཚོང་ལས་ཁེ་བཟང་ཆེ་བར་འགྱུར་རྒྱུར་ཡིད་ཆེས་ཡོད་པ་རེད། My feel is that the industry will develop, but it won't displace the cattle industry, for example. I just don't think that'll happen. But what it will do is add some. ངའི་བསམ་བློར་བོང་བུ་སྤེལ་སྐྱེད་ཀྱི་ལས་ཀ་དར་རྒྱུར་ཡིད་ཆེས་ཡོད་ཀྱང་། ཕྱུགས་རིགས་ཀྱི་ཚབ་ཡོང་གི་མ་རེད་ལ། དེ་འདྲ་ཡོང་བར་བསམ་བློར་མ་འཁོར་བ་དང་། ཡིན་ནའི་རྩྭ་ཁ་དང་། བྱང་ཕྱོགས་ཁུལ་གྱི་ཡུལ་སྐྱེས་མི་རིགས་ཀྱི་ས་ཆ་བེད་སྤྱོད་རྒྱུའི་གོ་སྐབས་ཡོང་བ་གསུངས་པ་རེད། རྒྱ་ནག་ནང་བོང་བུའི་པགས་པ་བཙོས་ཏེ་ཕིག་ཕིག་འདྲ་བའི་གཅིན་ཁུ་ནས་རྒྱ་མིའི་སྨན་དང་བུད་མེད་ཀྱི་མཛེས་བྱེད་བྱུག་སྨན་བཟོ་བ་ཡིན་ཞིང་། སྲོག་ཆགས་ཀྱི་ཐོབ་ཐང་ལས་འགུལ་བ་ཚོས་འགན་འཛིན་པས་རྒྱ་ནག་ནང་སྙིང་རྗེ་དང་བསམ་བློར་མེད་པའི་སྲོག་གཅོད་བྱེད་སྟངས་ཧ་ཅང་སྡུག་པའི་རྐྱེན་གྱིས། བོང་བུ་ཕྱིར་ཚོང་བྱེད་རྒྱུ་བཀག་དགོས་པར་འདེད་སྐུལ་བྱས་པ་དང་། བོང་བུ་ཁྱོན་ཆེ་རྡོག་རོལ་བྱས་ན་གཟུགས་པོར་ན་ཟུག་གི་དཀའ་སྡུག་མྱོང་དགོས་པ་བཤད་ཀྱི་ཡོད་པ་རེད། ཨོ་སི་ཁྲེ་ལི་ཡའི་རྒྱལ་པོའི་སྲོག་ཆགས་གདུག་རྩུབ་སྔོན་འགོག་ཁང་གིས་ཀྱང་། རྒྱ་མཚོའི་ཕ་རོལ་དུ་སྲོག་ཆགས་གསོན་པོར་པགས་པ་བཤུ་བ་གདུག་རྩུབ་ཆེ་བའི་བྱ་སྤྱོད་ལག་ལེན་བསྟར་བཞིན་པའི་རྐྱེན་གྱིས། ཨོ་སི་ཁྲེ་ལི་ཡ་ནས་བོང་བུ་ཕྱིར་ཚོང་མཚམས་བཅད་དགོས་པར་འདེད་སྐུལ་བྱས་པ་ཡིན་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྒོར་མོ་ཉོ་ལེན་བཟོ་སྟངས་ལ་ཚད་ལེན་གྱིས་ཉམས་ཞིབ་བཟོ་རྒྱུ་གི་ལས་གཞི་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་སེམས་མེད་ཚན་རིག་སྡེ་ཚན་གྱི་འགན་འཛིན་དགེ་བཤེས་བསྟན་འཛིན་སྟོབས་ལྡན་ལགས་ལ་གནས་འདྲི་ཡོད་ཟིན་དུ་ཡོད་འོས་རྒྱུ་ཡིན། དགེ་བཤེས་བསྟན་འཛིན་སྟོབས་ལྡན་ལགས་སྐུ་ཁམས་བཟང་། ཨོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཞབས། ད་རིང་ངས་བཀའ་འདྲི་ཞུ་ཡས་འདི་ངས་འདི་བརྗེད་སོང་ང་ལ། མ་གི་སེ་ར་ཆོས་སྒར་ལ་ཡར་འདུག་སེ་ཉམས་ཞིབ་ཀྱི་ལས་འཆར་ཅིག་དབུ་འཛུགས་གནང་པ་འདྲ་བོ་ཅིག་མཇལ་ཡས་འདུག་བྱས་ཙང་ད་རིང་གི་འདི་ག་རེའི་ཐོག་ལ་ཉམས་ཞིབ་གནང་གི་ཡོད་རེད། ཨ་ལས་རེད་རེད། ད་ཁྱེད་རང་གསུངས་པ་ནང་བཞིན་འདི་ཁ་སང་ང་ཚོ་ཉི་མ་གཉིས་རིང་ག་ལ་དེ་ཐུགས་དམ་གྱི་ཉམས་ཞིབ་བྱེད་ལུགས་བྱེད་སྟངས་ཀྱི་ཐོག་ལ་ད་ཉི་མ་གཉིས་རིང་ག་དེ་འདུག་སེ་ར་བྱེས་ཚན་རིག་ཁང་ལ་འདུག་ད་བྱེས་སྨན་གཉིས་ཀྱི་སློབ་གཉེར་བ་གཙོས་བྱས་ཨ་ནི་འདི་ཡིན་འགྲོ་སྨན་རྩིས་ཁང་གི་ཨེམ་ཆི་དང་སྨན་རྩིས་ཁང་ནང་ལ་ཨ་ནི་ཨེམ་ཆི་ད་དེ་ཉམས་གསོ་བྱེད་མཁན་གྱི་ད་ག་རེ་སྨན་པ་གསུམ་བྱས་ང་ཚོ་མཉམ་དུ་བྱས་འདུག་ད་འདིའི་ཐོག་ལ་ཉི་མ་གཉིས་ཀྱི་ཟབ་སྦྱོང་ཚོགས་པ་རེད། ཨ་ནི་ད་ཐོག་མ་དེ་འདི་ཐུགས་དམ་གྱི་ལས་གཞི་འདི་ང་ཚོ་ད་གདན་ས་ཁག་ལ་འདི་བྱུང་ལུགས་བྱུང་སྟངས་ག་འདྲ་རེད་ཞུས་པ་ཡིན་ན། ཁ་སང་ཐོག་མ་དེ་རྡ་རམ་ས་ལ་ཡང་སེམས་དང་སྲོག་གི་བགྲོ་གླེང་ཚོགས་པའི་ཁ་ཐུག་དེ་ལ་ཡང་ནི་ཐུགས་དམ་ཉམས་ཞིབ་ཀྱི་ད་གནང་མཁན་གྱི་གཙོ་བོ་ཁོང་ཚོ་ད་ཅིག་ཚོགས་ཆུང་ཞུ་རོགས། དེ་ནི་དེ་ཐུགས་དམ་ལས་གཞི་འདི་སྐོར་ལ་ཨ་ནི་ད་གདན་ས་གསུམ་ནས་མཉམ་ཞུགས་བྱེད་ཐུབ་ན་ནི་དགེ་མཚན་ཆེན་པོ་ཞིག་ཡོད་ས་རེད། ཇི་ལྟར་འདི་སྔོན་ལ་ཁོ་རང་ཚོ་གི་ཐུགས་དམ་ཉམས་ཞིབ་དེ་འགོ་བཙུགས་ནས་ད་དགའ་རབ་འགྲོ་གི་ཡོད་ས་རེད་ལགས། ཁ་སང་གསུང་ཡས་ལ་1992་ནས་ཁོ་ཚོས་འགོ་བཙུགས་པ་འདྲ་བོ་གསུང་གི་འདུག་འདི་ཡང་གཙོ་བོ་ད་དབུ་འཛུགས་གནང་ཡས་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་སློབ་ལམ་སྟོན་གཞིར་བཟུང་བྱས། འདི་སྒང་ལ་ད་གཙོ་བོ་ཕྱག་ལས་གནང་མཁན་གཙོ་བོ་འདྲ་བོ་འདི་ཨ་ནི་དབང་རྩ་ཚན་རིག་པ་ད་གྲགས་ཅན་རི་ཅར་ཌེ་ཝིས་ཟེར་བ་ཞིག་འདུག་ཁོ་རང་ཝིས་ཀོན་སིན་ཨ་རི། ཁོ་རང་གིས་ད་གཙོ་བོ་འགན་འཛིན་བྱས་ཨ་ནི་འདི་ཐོག་ལ་ཕྱག་ལས་གནང་ཡས་འགོ་བཙུགས་བྱས། འདི་སྔོན་ལ་བོད་གཞུང་སྨན་རྩིས་ཁང་བྱས་ཨ་ནི་བདེ་ལེགས་སྨན་ཁང་གི་ཨེམ་ཆི་ཚེ་དབྱངས་ལགས་ཁོང་ཚོ་གིས་གཙོས་པའི་འདི་ཡིན་པའི་ཕྱག་ལས་འདྲ་བོ་ཁོང་ཚོ་གནང་ཤག་ག་ལ་བར་ད་སེ་འབྲས་དགའ་གསུམ་ནས་དེ་མཉམ་ཞུགས་བྱེད་ཐུབ་ཡག་ག་འདུག་གང་ཡིན་ཟེར་ན་ད་ཐུགས་དམ་ཞུ་མཁན་མང་ཆེ་ད་དགོན་སྡེ་ཁག་ལ་དེ་མང་པོ་ཞུ་དགོས་ཙང་ཁོང་ཚོ་ལ་གནས་ཚུལ་དེ་དེ་རྗེས་ལུས་ཐེབས་པ་སོགས་པ་ཞིག་ཡོད་ནི་ཁ་ཐོག་གི་དེ་ག་ལ་བ་དེ་ལས་དེ་ཉམས་ཞིབ་དེ་ད་ཚད་ལྡན་ཡག་པོ་ཞིག་ཡོང་གི་མེད་ཙང་ནི་ད་ཕྱིས་སུ་ད་གང་སོ་སོ་དེ་ཚན་རིག་དེ་ཚོ་མཉམ་ཞུགས་བྱས་པ་ཡིན་ན་ད་དགོན་སྡེ་ཁག་ལ་ནང་ལོགས་ནི་ཐུགས་དམ་སྲུང་ཞུ་ལམ་སང་ཁྱེད་རང་ཚོ་གི་ད་ཧ་གོ་དགོས་ཙང་ནི་ང་ཚོ་ལ་མཉམ་ཞུགས་བྱེད་ཐུབ་ན་ཡག་ག་འདུག་ལ་ནི་ཁ་སང་རྡ་རམ་ས་ལ་ལ་དེ་སེམས་དང་སྲོག་གི་སྒང་ལ་བགྲོ་གླེང་དེ་བྱུང་བ་རེད། བགྲོ་གླེང་བྱུང་བ་གཞིར་བཟུང་བྱས་ནས་ང་ཚོ་གི་ད་མཉམ་ཞུགས་བྱེད་ཀྱི་འདུག་ད་ང་ཚོ་ཁས་ལེན་འདུག་ཆོག་པ་རེད། འདི་ཡིན་ཙང་འདི་བྱུང་བའི་གཞིར་བཟུང་བྱས་ནས་ཁོ་རང་ཚོ་གི་ད་དུས་ཚོད་བཟོས་བྱས་ནས་དགའ་ལྡན་འབྲས་སྤུངས་བྱས་ནས་སེ་ར་ཚང་མ་ལ་ཁོ་ཚོ་གི་ད་འདིའི་ཐོག་ལ་ད་ཟབ་སྦྱོང་འདྲ་བོ་ཞིག་སྦྱོང་བརྡར་ག་འདྲ་བྱེད་དགོས་མིན་འདི་ཐོག་ལ་འདུག་ཞིག་ཉི་མ་གཉིས་ཚོགས་ཡས་འདུག་གསུངས་པ་རེད། སྐུ་ཞབས་གསུངས་པ་ནང་བཞིན་སེ་ར་དགའ་ལྡན་འབྲས་སྤུངས་ཚང་མའི་སྐུ་ཞབས་ཕེབས་ཡོད་རེད། ད་ལྟ་འདི་སེ་ར་ཚོགས་ཡས་འདི་ལ་སེ་ར་གཅིག་པུ་བྱས། ཨ་ནི་དགའ་ལྡན་འབྲི་གུང་འདི་ཕ་གིའི་མོན་གྷོ་ལ་སྔོན་ལ་ཚོགས་ཚར་ལ་བ། སེ་ར་མ་ཚོགས་གོང་ནས་མོན་གྷོ་ལ་ཚོགས། ཨ་ནི་འདི་ནས་ཕ་གིའི་གྲུབ་པ་དང་འདི་ནས་དགོན་པ་འདི་ཟབ་སྦྱོང་གནང་མཁན་ཚོ་ར་སྤྲད་མཁན་གྱི་ཕྱི་རྒྱལ་ཁོ་རང་མོན་གྷོ་ནས་ཚུར་ཕེབས་ཚར་ནས་འདི་སེ་ར་ཚུར་ཕེབས། དེ་ནས་ ལགས། སྐུ་ཞབས་ཁྱེད་རང་ཡིན་པ་འདྲ་ཅིག་ཡིན་ན། སེར་སྨད་གྲྭ་ཚང་གི་ཚན་རིག་སྡེ་ཚན་གྱི་འགན་འཛིན་རེད། བྱས་ཙང་འདིའི་སྔོན་ལ་འདི་འདྲའི་ཉམས་ཞིབ་འདི་འདྲའི་གནང་མྱོང་ཡོད་རེད་པས། ད་ལྟ་བར་དུ་ལ་ངས་གོ་རྒྱུ་ལ་ད་འདི་གདན་ས་ཁག་ནས་འདིའི་ཐོག་ལ་ཨ་ནི་དམིགས་བསལ་གྱི་ཉམས་ཞིབ་འདི་འདྲ་བྱུང་ཡོད་མ་ལགས། ད་ད་ལན་འདི་དང་པོ་འདྲ་བོ་ཆགས་བསྡད་རེད། དེ་ག་ས་མ་ང་ཚོ་གྲྭ་ཚང་སོ་སོ་ལ་འདི་ད་གི་ག་ལེ་བོ་ད་ནི་ཕྱག་བྲིས་བཅོལ་བ་གཞིར་བཟུང་ནས་ད་ང་ཚོ་འདི་ལས་གཞི་འདི་འགོ་བཙུགས་པ་འདྲ་བོ་ཆགས་བསྡད་རེད་ལགས། ལགས་ལགས་སེ། སྤྱིར་བཏང་ནས་སྐུ་ཞབས་ལགས་ཁྱེད་རང་ཚོ་ཉམས་ལེན་གནང་མཁན་ཅིག་རེད། ད་ད་ལྟ་ཡང་འདི་སྒང་ལ་ཉམས་ཞིབ་གནང་དུས་ཙ་ནས་ཡང་ཚོར་བ་རེ་ཅིག་མ་འདྲ་ཅིག་ག་རེ་བྱུང་གི་འདུག་ལགས། ག་བ་ཡིན་ན་ད་ཉམས་ལེན་གནང་མཁན་དང་མ་གནང་མཁན་ག་བ་ཡོད་རེད་བོ། ར་རྒྱུན་ལས་ནང་ད་ཉམས་ལེན་གནང་མཁན་ཡོད་རེད། ཞེ་དྲག་མ་གནང་མཁན་ཡོད་རེད། ད་ལན་ཁོ་རང་ཚོ་གི་ཉམས་ཞིབ་གནང་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཞིག་ཡིན་ད། རྒྱུན་དུ་ནས་ཉམས་ཞིབ་གནང་མཁན་གྱི་རིགས་དེ་ཚོ་ཨ་ནི་ག་རེ་ཡིན་ན་ད་ཕྱི་ཁ་ལྷག་ག་ཡིན་ན་ཡང་ཅིག་སེམས་པ་བག་ཕེབས་པོ་དང་ལྷོད་པོ་དང་ཨ་ནི་འཆི་བའི་རྗེས་ལ་ཨ་ནི་ཐུགས་དམ་བཞུགས་མཁན་རིགས་ཡོང་དུས་ཙམ་པ་ལ་ད་དེ་ཚོ་ཁོ་རང་ཚོ་དམིགས་བསལ་གྱི་ད་དོ་སྣང་ཆེན་པོ་ཆགས་ཏེ་འདི་དངོས་གནས་ད་ཉིན་རེ་གི་རྒྱུན་དུ་ཉམས་ལེན་བྱེད་མཁན་རིགས་དེ་ཚོ་ཤི་ཁ་ལ་ཅིག་སེམས་པ་འདི་ཞི་བ་དང་ཞི་བདེ་དང་བག་ཕེབས་པོ་ཡོང་དུས་ཙམ་པ་ལ་དེ་འདྲའི་དངོས་གནས་བྱུང་གི་ཡོད་ན་ད་འདི་སྤྱིར་བཏང་གི་མི་སྤྱི་ཚོགས་ཀྱི་འཕྲོད་བསྟེན་ལ་ཕན་ཐོགས་ཡོད་ཡོད་ཀྱི་འདི་ཁོ་ཚོའི་བསམ་བློ་གཅིག་འདི་འཁྱེར་བྱས་ཨ་ནི་ཉམས་ཞིབ་བྱེད་ཀྱི་འདུག་ཨ་ལགས། ཉམས་ཞིབ་བྱེད་ཀྱི་ད་དམིགས་ཡུལ་དེ་གཙོ་བོ་དེ་འདྲ་ཞིག་རེད་ཤག་ད་ཁོ་རང་ཚོ་གི་འདི་བྱས་ཤག་ད་འདི་ཡིན་ཙང་འདི་ཉམས་ཞིབ་འདི་འགྲོ་སྟངས་འདི་ཐོག་ལ་ཡིན་ན་ནི་ཁོ་རང་ཚོ་གི་རིམ་པ་མང་པོ་འདུག་ཞིག་འདུག་སྔོན་ལ་དགེ་འདུན་ད་བགྲེས་པ་ཚོ་མང་ཆེ་ལ་ཁོ་རང་ཚོ་གསུང་ཡས་ལ་ཨ་ནི་བཀའ་འདྲི་ཞུས་ནས་དུས་རྒྱུན་དུ་ད་ཉམས་ལེན་ག་འདྲ་གནང་གི་ཡོད་མེད། ཉམས་ལེན་རིགས་ག་རེ་ག་རེ་གནང་གི་ཡོད་མེད་ཚོ་སྔོན་ལ་དང་པོ་ནས་ཅིག་ང་ཚོ་ཐོ་འདུག་ག་རོ་ཅིག་བསྡུ་ཐུབ་པ་ཡིན་ན་ཨ་ནི་རྗེས་མ་གལ་སྲིད་ན་འཆི་ཁ་ལ་ག་ལ་ནི་འགྱུར་བ་ག་འདྲ་ཞིག་ཡོང་གི་ཡོད་མེད། ད་འཆི་བའི་རྗེས་ལ་ཡང་ཐུགས་དམ་བཞུགས་དུས་ག་འདྲ་བཞུགས་ཀྱི་ཡོད་མེད་ཚོ་ད་ཁོ་ཚོ་རིམ་པ་འདྲ་བོ་དེ་དང་པོ་གཉིས་པ་གསུམ་པ་དང་དེ་འདྲ་འདྲ་བོ་ཞིག་འདུག་ལགས། འོ་ད་བརྒྱུད་རིམ་འདྲ་བོ་དེ་ལ། ཨ་ནི་སྐུ་ཞབས་མ་གི་ཁྱེད་རང་ཚོ་སེ་ར་གྲྭ་ཚང་ལ་ཡ་ད་ཚན་རིག་སྡེ་ཚན་ནང་ལ་ཡོད་པའི་སློབ་ཕྲུག་ཚོ་རེད། ད་ནི་གཞི་སྤྱི་དང་སྐུ་ཞབས་ཚོས་འདི་འདྲའི་ཐོག་ལ་ཐུགས་སྣང་ཆེ་ལོས་གནང་གི་འདུག་འོ་ད་ཁ་སང་འདི་ང་ཚོ་ལས་གཞི་འདི་དང་པོ་ཆགས་པ་ཡིན་ཙང་ཁོ་རང་ཚོ་གི་དང་པོ་གསུང་ཡས་ལ་ད་ཚན་རིག་ཁང་ནས་འདི་མི་གཉིས་གསུམ་འདྲ་བོ་ཞིག་གྲྭ་ཚང་རེ་ནས་དགོས་འདྲ་བོ་གསུངས་སོང་བ། ད་འདི་ལ་ཨ་ནི་གཙོ་བོ་གང་ཁོང་ཚོས་སྦྱོང་བརྡར་སྤྲད་ན་མ་འོངས་ད་སྦེལ་ཀོབ་ཡིན་ཚོ་ག་བ་ཡིན་ད་ཐུགས་དམ་བཞུགས་མཁན་ང་ཚོ་ད་དགེ་འདུན་པ་ཙམ་མ་ཡིན་པ་ཡང་ཁྱིམ་པ་དེ་འདྲ་བྱུང་སོང་ན་ཡང་འདི་སྐབས་ཚུད་ད་ང་ཚོ་གི་ལས་གཞི་འདི་བྱས་ཆེད་དུ་ཁོང་ཚོས་སྦྱོང་བརྡར་སྤྲད་ཡས་ཆེད་དུ་འདི་དགོས་རེད་གསུངས་སོང་བ་ན་ང་ཚོ་གི་ད་བྱས་ནས་ཁོ་རང་ཚོ་ཚན་རིག་སློབ་གཉེར་བ་གསུམ་དུ་གདམ་སྒྲུག་བྱས་ཤག་ང་རང་ཚོ་སེ་ར་སྨད་ནས་སློབ་ཕྲུག་གསུམ་དུ་གདམ་སྒྲུག་བྱས་ཡིན། བྱས་པ་ཞིག་སོང་གི་ཁ་སང་ད་འདི་སྦྱོང་བརྡར་སྐབས་ལ་ད་ག་ལ་ཟབ་སྦྱོང་སྐབས་ལ་ད་ཚང་མས་ཀྱི་དོ་སྣང་ཚ་བོ་ངོས་ནས་དཔེ་བྱེད་དོ། ད་དེ་ངོས་ནས་མ་འདང་ཞུ་ཡི་འདུག་དེ་ནས་ད་འདི་ཁ་ཐུག་ཞུ་བ་ན་དེ་ཐུགས་དམ་གྱི་ལས་གཞི་དེ་གལ་ཆེན་པོ་ཞིག་ཞུ་བ་རེད། ཀྱང་ཡང་ད་དངོས་སུ་ཡང་ལག་ལེན་བསྟར་ག་འགྲོ་དུས་དེ་ཡང་ང་ཚོ་ད་གདོང་ལེན་བྱེད་དགོས་དང་དཀའ་ངལ་དེ་འདྲའི་འཕྲད་མ་སྲིད་པ་དེ་འདྲ་མ་རེད་ཤག་གང་ལྟར་ཐུགས་དམ་ཞུ་བའི་སྐབས་ལ་ཡིན་ན་ཡང་ང་ཚོ་ལག་པ་འཆང་ཆོག་དང་མ་ཆོག་དང་ཡང་འདི་གི་ད་ནང་མི་ཡིན་ན་རེད། ཡང་སྤུན་ཀྱག་ལ་སོགས་པ་ཡིན་ན་དགེ་ཕྲུག་དེ་ཚོ་ཡང་དེ་ལག་པ་འཆང་ཆོག་མ་ལབ་ན་ད་ང་ཚོ་དེ་ལས་གཞི་འདི་ཏག་ཏག་ཞིག་འགྲོ་ཐུབ་མ་རེད་ལགས། ཨོ་རེད་བ། ཡིན་ཙང་སྤྱིར་བཏང་ལས་གཞི་འདི་ཐོག་ལ་ཁོ་རང་ཚོ་དོ་སྣང་ཚ་པོ་དང་དངོས་གནས་མི་ཤེས་ཞུ་ད་ལྟ་འདི་བྱས་ན་ཡང་ད་དངོས་སུ་ལག་ལེན་བསྟར་དུས་ག་འདྲ་འདྲ་བོ་བྱེད་ཀྱི་ན་ལབ་ཀྱི་ད་དོགས་པ་འདྲ་བོ་ཞིག་སླེབས་ཀྱི་འདུག་ལགས། བྱས་ཙང་ད་ག་ནང་བཞིན་ད་དེ་ཤག་ཡིན་ན། ད་གྲྭ་ཚང་ཚང་མའི་ནང་ལ་ཡ་ད་སློབ་གྲྭ་ཡོད་པ་ནང་བཞིན་འདི་གང་ཚན་རིག་སྡེ་ཚན་ཡོད་རེད། བྱས་ཙང་ཚན་རིག་སྡེ་ཚན་འདི་བཙུགས་དགོས་ཡ་གི་དམིགས་ཡུལ་རེད། ད་ག་ནང་བཞིན་ལོ་རྟག་པར་རེད་འདུག་སེ་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་འདི་འདྲའི་ནང་ལ་ཡ་སྐུ་ཞབས་འགའ་ཤས་འགའ་ཤས་འདུག་སེ་སྦྱང་བརྩོན་ལས་བཏང་གནང་གི་འདུག་དེ་གས་དེ་གི་ཕན་ཐོགས་དང་དགེ་མཚན་ག་རེ་ཡོང་གི་འདུག་ལགས། ལགས། ད་འདི་ད་དང་པོ་ཐོག་མར་ད་ཚན་རིག་ད་ཅིག་ག་ལབ་དགོས་རེད། བསླབ་པ་སློབ་གཉེར་གནང་ཡ་ལབ་དགོས་རེད། སྦྱང་ཡ་འདི་གཙོ་བོ་དང་པོ་ནི་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་ཞིག་ད་འདི་སྦྱང་དགོས་པ་དེ་གཙོ་བོ་འདི་ད་ང་ཚོ་རང་ཚོ་གི་སྲོལ་རྒྱུན་གྱི་ད་ནང་ཆོས་ཀྱི་ལྟ་གྲུབ་ལ་སོགས་པ་ག་རེ་གཞི་རྩ་ཡག་པོ་ཡོད་པའི་སྟེང་དུ་ཨ་ནི་འདི་སྒང་ལ་དེང་དུས་ཀྱི་ཚན་རིག་གི་ད་འདི་ཤེས་ཡོན་ཚོ་གང་ལ་གང་འཚམ་ཤེས་པ་ཡིན་ན་ཨ་ནི་ད་ཕར་ཚུར་གོ་བསྡུར་བྱེད་ལ་སོགས་པ་ད་ཚན་རིག་པ་མཉམ་དུ་ད་ང་ཚོ་ནང་ཆོས་ཀྱི་ཐོག་ནས་ད་བགྲོ་གླེང་ག་རེ་ཐོག་ལ་ང་ཅིག་བྱེད་ཐུབ་ཡ་གི་གཙོ་བོ་ད་དགོངས་གཞི་དེ་འདྲའི་གཞིར་བཟུང་གི་ཐོག་ནས་ད་འདུག་ད་ཚན་རིག་སྦྱང་ཡ་འདུག་འགོ་བཙུགས་པ་རེད་ལགས། ད་འདི་དང་ད་ཁྱེད་རང་གསུངས་པ་ནང་བཞིན་རེད། ད་དགོན་སྡེ་ཁག་ནས་ད་གྲྭ་ཚང་དྲུག་རེད། ཨ་ནི་འདི་མ་ཡིན་པ་ཆོས་བརྒྱུད་ཁག་ནས་ཕྱིན་ད་ཕྱི་རྒྱལ་ལ་དེ་ཚན་རིག་སྦྱང་ཡ་འདི་ད་བཙུགས་ནས་ལོ་འགའ་རོགས་འགྲོ་གི་རེད་ལགས། ད་ད་ལྟའི་ཆ་ལ་ཡིན་ན་ད་རིམ་པ་བཞི་པ་འདུག་འགྲོ་བཞིན་པ་རེད། སྦྱངས་ཚར་བ་ད་ཚུར་ཕེབས་བྱས་ཨ་ནི་གྲྭ་ཚང་སོ་སོ་གི་ཚན་རིག་སྡེ་ཚན་ལ་ད་ཕྱག་ལས་གནང་ཡ་ཡིན་ན་འགན་འཁྱེར་ན་རེད། ཡང་སློབ་ཁྲིད་བྱས་ན་སོགས་པ་ད་དེ་འདྲའི་དེ་འདྲ་ད་ཕྱི་ལ་བྱེད་བཞིན་པ་རེད། འདི་གི་དམིགས་བསལ་གྱི་ཕ་གིར་སྦྱང་ཡ་སྦྱངས་པ་དེ་ད་ཕན་ཐོགས་ག་རེ་ཡོད་ན་ཕ་གིར་ད་ཕྱི་རྒྱལ་གྱི་སློབ་ཁྲིད་བྱེད་སྟངས་ལ་རེད། ཨ་ནི་ཡང་ཅིག་འཛིན་སྐྱོང་བྱེད་སྟངས་རེད། ད་ཉམས་ཞིབ་བྱེད་སྟངས་ལ་སོགས་པ་དེ་ཚོ་ད་ཕ་ནས་སྦྱངས་པ་དེ་ད་དེ་ལ་ད་ག་ལག་ལེན་གང་ཐུབ་བཏང་ཡ་འདི་ཕན་ཐོགས་ཆེན་པོ་འདུག་བསམ་ཞུ་ཡིན། ཨ་ནི་སྐུ་ཞབས་འདུག་སེ་ཉམས་ཞིབ་གནང་དུས་ཙ་ནས་ག་རེ་ཞུ་དགོས་རེད། དེ་མི་སུ་ཡིན་ནའི་འགྲིག་གི་ཡོད་རེད། ཡང་ཅིག་ཉམས་ཞིབ་གནང་སྟངས་མ་འདྲ་རེ་ཞིག་འདུག་གས། ཉམས་ཞིབ་ཀྱི་འགྲོ་སྟངས་འདྲ་བོ་བྱས་ན་ང་ཚོ་འདི་ཐུགས་དམ་གྱི་ཉམས་ཞིབ་འདི་མི་ཚང་མ་ལ་བྱེད་ཡས་མི་འདུག་ལགས། ད་གཙོ་བོ་ག་ལབ་ན་མི་དེ་རྒྱུན་དུ་ནས་སྤྱིར་བཏང་གཟུགས་པོ་བདེ་ཐང་ཡིན་པ་བྱས། ཨ་ནི་གཟའ་ལ་སོགས་པ་ཡིན་ན་ཡང་དེ་དཔེར་ན་དྲན་པ་ཉམས་ཉེས་ཀྱི་དཔེར་ན་ཁོ་ཚོ་གི་འདི་ཨལ་ཛའི་མར་ལབ་དང་དེ་ན་ཚ་འདི་འདྲ་དང་། ཨ་ནི་པར་ཀིན་སོན་ལབ་ཌི་ཟིས་འདི་འདྲ་དང་། ད་ཅིག་རྩ་དཀར་གྱི་ན་ཚ་འདྲ་བོ་དང་། ཡང་གཟའ་ཕོ་བའི་ན་ཚ་སོགས་པ་དེ་ཚོའི་རིགས་མ་ཡིན་པ་དེ་རེད་གོ་འདུག་འདི་སྒང་ལ་ཨ་ནི་ཉམས་ལེན་ག་རེ་བྱེད་ཀྱི་ཡོད་མེད། དཔེར་ན་ཉམས་ལེན་བྱེད་ཀྱི་ཡོད་ན་ཉམས་ལེན་རིགས་ག་ནས་ག་འདྲ་བྱེད་ཀྱི་ཡོད་མེད་དང་། དཔེར་ན་སྙིང་རྗེ་སྒོམ་གྱི་ཡོད་དང་། ཡང་སྟོང་པ་ཉིད་སྒོམ་གྱི་ཡོད་དང་། དེ་ཚོ་གི་རིགས་དེ་ཚོ་སྔོན་ལ་འདི་ཐོ་དེ་ཚང་མ་ང་ཚོས་སྔོན་ནས་གླེང་དགོས་འདུག་ཁ་སང་ཁོང་ཚོ་གསུང་ཡ་ག་ལབ་ན། བྱུང་ན་ཁྱེད་རང་ཚོ་གི་དགེ་འདུན་པ་ལོ་65་ཡར་བརྒལ་མཁན་ཚང་མ་ལ་འདི་ཐོ་དེ་སྔོན་ལ་གླེང་བྱས་ནས་ཁོ་རང་ཚོ་ལ་ཕར་ཚུར་ག་རེ་ག་རེ་དྲི་བ་འདི་སྔོན་དུ་དྲི་བ་དེ་གང་ག་སྔོན་སླེབས་ཟིན་ན་ང་ཚོ་གི་ད་འདི་ཁོ་ཚོ་གི་འདི་རེ་ཀོཌ་འགྲོ་དེ་ཡང་འདི་ག་རང་ལ་འདི་ཡང་ཚར་ན། རྗེས་མ་གལ་སྲིད་གང་ཟག་འདི་ཚོ་ཐུགས་དམ་ཞུ་བ་སོགས་བྱུང་ན་ཨ་ནི་དུས་ཚོད་ཙམ་པ་ལ་ནི་འགྱུར་བ་ག་རེ་འགྲོ་གི་མེད། སྔོན་མ་ཁོ་རང་གི་ད་དེ་ཚོ་དྲི་བ་ག་རེ་ག་རེ་ཡང་འོ་འདི་འདྲ་ཞིག་གནད་འགག་ཡོད་ས་རེད་ལགས། དེ་ལ་ཁོ་ཚོ་གི་རིམ་པ་འདྲ་བོ་དེ་གསུམ་འདྲ་བོ་བཞག་དགོས་འདུག་ད་ཕྱི་ཁ་ལ་ཁ་ལ་གཅིག་བྱས། འདི་སྔོན་དུ་རྒྱུན་གྱི་ཉམས་ལེན་བྱེད་སྟངས་བྱས། ཕྱི་ཚར་བའི་རྗེས་ལ་ཡང་ག་འདྲ་རྒྱུན་ཡོད་མེད་དང་འདིའི་ཐོག་ནས་རིམ་པ་འདྲ་བོ་དེ་འགྲོ་སྟངས་འདྲ་བོ་གསུམ་འདུག་ལགས། ཨ་ནི་ཅིག་འཕྲུལ་ཆས་བེད་སྤྱོད་བཏང་སྟངས་ལ་ཁྱད་པར་རེ་ཞིག་འདུག་གས། ཨ་ནི་ད་འཕྲུལ་ཆས་ནང་བེད་སྤྱོད་བྱེད་སྟངས་འདི་ད་གཙོ་བོ་ཁོང་ཚོ་གི་འདི་ད་དེང་དུས་ཀྱི་འདི་ཚོ་སུ་ཡིན་ཞུ་བ་ན་ECG་ལབ་ཡའི་འཕྲུལ་ཆས་ཤིག་འདུག་གཙོ་བོ་འདིའི་ཐོག་ནས་བྱེད་ཀྱི་ཞེ་ད་འདི་ཡིན་ན་ཁོ་ཚོ་གི་གློག་སྒུལ་ཁག་ཅིག་གི་ང་ཚོ་ད་གཙོ་བོ་ཀླད་པའི་གི་ཕྱོགས་ལ་ཀབ་ལི་སྒང་འགྲོ་བ་ལ་ཁག་གཙོ་བོ་འདུག་ཨ་ནི་ཁག་ཅིག་ང་ཚོ་ད་འདི་ཡང་བྱང་ཁོག་དང་འགྲོ་བ་ལ་གཙོ་བོ་དེ་ཚོ་ག་ལ་ན་ཨ་ནི་དབུགས་ཀྱི་རྒྱུ་བ་འདི་ཧ་གོ་ཡ་ཅིག་བྱས། ཨ་ནི་ཕུང་ད་གཟུགས་པོ་གི་དྲོད་ཚད་ཧ་གོ་ཡ་བྱས། ཨ་ནི་ད་གཙོ་བོ་ཀླད་པ་སྒང་ལ་ད་ཀབ་ལི་སྒང་ལ་ག་དུས་ཡིན་ད་དེ་ཡི་བྱེད་ལས་ག་འདྲ་ག་འདྲ་ཞུ་གི་ཡིན། དཔེར་ན་ཐུགས་དམ་ཞུ་བའི་ཁ་ཐུག་དེ་ལ་ཐུགས་དམ་དངོས་གནས་ཞུ་བ་ན་འདི་གི་ད་དཔེར་ན་བརྡ་འགྲོ་ག་རེ་ག་རེ་སླེབས་ཀྱི་མི་འདུག་ཁོ་ཚོ་གི་འཕྲུལ་ཆས་ཐོག་ནས་ཁོ་ཚོ་གི་ད་དེ་བསླབ་སྟངས་དང་དེ་འདྲའི་ཐོག་ནས་ཧ་གོ་ད་དེ་ལ་དཔེར་ན་ཁོ་ཚོ་གི་ད་ཞིབ་འཇུག་བྱས་བྱས་རང་རྒྱུད་ཀྱི་མི་དཀྱུས་མ་གི་གྲོངས་མཁན་དང་ད་ཐུགས་དམ་ཞུ་མཁན་བར་ལ་ཁྱད་པར་ག་འདྲ་ག་འདྲ་ཡོད་མི་འདུག་ཁོ་ཚོ་དེ་ད་འཕྲུལ་ཆས་ཀྱི་ཐོག་ནས་ཁོ་ཚོ་གི་སྡོམ་འགྲོ་རྒྱབ་ཡོད་འདྲ་ལགས། སྔོན་མ་ཅིག་དང་ཁོ་རང་ཐུགས་དམ་གྱི་ཉམས་ཞིབ་དེ་གང་ལ་གང་འཚམ་གནང་ཤག་ཁོ་ཚོ་གི་གནང་བ་འདི་སྐབས་ལ་ཡིན་ན་ཡང་གཙོ་བོ་ད་ག་ལ་ཞེ་དྲག་ཆ་ག་རེ་ན་ཐུགས་དམ་ཞུ་བ་གང་ཞིག་ལ་ཁོ་ཚོ་ལ་གནས་ཚུལ་རག་དུས་ཙམ་པ་ལ་དགའ་རོགས་ཕྱི་དྲགས་པའི་ཅིག་ཡོད་ལ། དཔེར་ན་ཉི་མ་བདུན་ཞིག་འདྲ་བ་ཕྱིན་པ་དང་ཉི་མ་བརྒྱད་ཞིག་འདྲ་བ་ཕྱིན་ཙམ་པ་ལ་ཨ་ནི་ཁོ་ཚོ་གི་ད་འདི་སྐབས་དུས་ཚོད་ཉམས་ཞིབ་ཟིན་ཙམ་པ་ལ་དེ་དུས་ཚོད་ཀྱི་རྐྱེན་པས་དེ་དུས་ཚོད་རྗེས་ལུས་ཐེབས་པ་སོགས་དུས་ཀྱི་དཀའ་ངལ་འདྲ་མང་པོ་བྱུང་ཤག་གདན་ས་ཁག་ལ་འདི་ད་འདི་ཚན་རིག་སྡེ་ཚན་ད་ང་ཚོ་གི་འདི་ཉམས་ཞིབ་མཉམ་དུ་འཛུལ་ཞུགས་མཉམ་དུ་བྱས་པ་ཡིན་ཙང་ད་འདི་བ་ལ་གནས་ཚུལ་གོ་བ་ན་ལམ་སང་ད་ང་ཚོ་ག་ཚོད་གོ་ནས་ཉི་མ་གཅིག་ལ་མ་འགྱངས་པར་གནས་ཚུལ་འདི་གོ་དུས་ཙམ་པ་ལ་ཨ་ནི་ཉམས་ཞིབ་དེ་རྗེས་མ་བྱེད་དུས་ཙམ་པ་ལ་དེ་ཉམས་ཞིབ་དེ་གཏིང་ཟབ་པ་དང་ཡག་པོ་ཧ་གོ་ཡས་ཀྱི་ད་དེ་འདི་དགེ་མཚན་ཆེན་པོ་ཡོད་དྲན་ཁོང་ད་གསུང་གི་འདུག་ལགས་ལགས་སེ། སེ་ར་སྨད་ཀྱི་ཚན་རིག་སྡེ་ཚན་གྱི་འགན་འཛིན་དགེ་བཤེས་བསྟན་འཛིན་སྟོབས་ལྡན་ལགས། ང་ཚོ་ལ་ཡ་འདུག་སེ་ད་ལྟ་ཐུགས་དམ་ཞུ་སྟངས་ཐོག་ལ་ཡ་ཉམས་ཞིབ་ལས་འཆར་དབུ་འཛུགས་གནང་བ་འདིའི་ཐོག་ལ་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་བྱེས་གཞོན་བློ་བཟང་ཚེ་རིང་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་ཚིག་འབུལ་རྒྱུ་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་སྐྱ་རེངས་དང་པོ་ཞེས་པའི་བོད་ཀྱི་གླུ་གར་སྒྱུ་རྩལ་གྱི་ལས་རིམ་འདི་ཡིན། ལས་རིམ་ཕྱོགས་སྒྲིག་ཞུ་མཁན་བྱེས་གཞོན་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ལས་རིམ་འདིའི་ནང་ང་ཚོས་བོད་ཀྱི་གླུ་གར་རྣམ་གྲངས་མང་པོ་ཡོད་པའི་ནང་ནས་གར་གླུ་ཞེས་པ་འདི་འབུལ་རྒྱུ་ཡིན། གཤམ་ལ་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་རྣམས་ནས་བཏང་གནང་བའི་གར་གླུ་དཔལ་གྱི་ཆོས་འཁོར་ལྷ་ས་ཞེས་པ་དེ་གསན་རོགས་གནང་། དེའི་ཚིག་ནི། དཔལ་གྱི་ཆོས་འཁོར་ལྷ་ས་ནི། འཛམ་གླིང་ས་ཡི་ལྟེ་བ་འདི་ནི། རྡོ་རྗེ་གདན་མཆོག་རྒྱལ་དབང་ཐམས་ཅད་མཁྱེན་པ། ཆོས་འདི་ནོར་བུ་དགོས་འདོད་ཀྱི་ཀུན་འབྱུང་གསེར་གྱི་རྒྱ་ཕིབས་འོག་ནས་ཆོས་ཀྱི་རྒྱན་འདི་སྒྲ་བོ་ཆེ་སྟེ། སྒྲ་ལ་བྱུང་ལུགས་པའི་ཐུབ་པའི་བསྟན་པ་མ་ལུས་རྒྱས་ཤིང་གཡོ་བ་མེད་པའི་རྟགས་ལ་བྱུང་ལ། ལ་ས་གསུམ་ན་མཐོ་བ་ཕོ་བྲང་རི་བོ་གྲུ་འཛིན་གྱི་རྩེ་ལེབ་མོ་ན་ཉིན་གཅིག་འབུམ་སྐྱིད་ཀྱི་ཚོགས་འཁོར་བྱུང་བསྟན་འགྲོའི་མུན་པ་ཡོངས་སུ་བསལ་དེ་དགའ་བདེའི་དཔལ་ལ་འབར། ང་ཚོས་བོད་ཀྱི་གླུ་གར་སྒྱུ་རྩལ་བ་གྲགས་ཅན་བཀྲ་ཤིས་དོན་གྲུབ་ལགས་ཡོངས་གྲགས་སུ་ཇོ་ལགས་བཀྲས་ཆུང་ཞུ་གི་ཡོད་པ། ཁོང་ལ་གར་གླུ་ཞེས་པའི་གོ་དོན་དང་གླུ་དེ་གཞན་དང་མི་འདྲ་བའི་ཁྱད་ཆོས་ག་རེ་ཡོད་མེད་སྐོར་ལ་བཀའ་འདྲི་ཞུས་པས་ཁོང་གིས་འགྲེལ་བརྗོད་གནང་གསལ་ལ། གར་གླུ་དེ་ལ་ཡ་འདི་རེད་ལ། ང་ཚོ་སྤྱིར་བཏང་ད་ལྟ་ང་རང་ཚོའི་ད་ལྟ་བོད་ནང་ལ་ཡ་གར་ཟེར་དེ་ལ་ཡ་ཆོས་གར་དང་གར་ཟེར་བྱས་ཡང་དགོན་པའི་ནང་ལ་འཁྲབ་པའི་མེན་པ་བྱས། ད་དེ་གར་འདི་སྤྱིར་བཏང་གི་ད་ལྟ་ང་ཚོའི་བོད་པའི་གི་སྲོལ་རྒྱུན་གྱི་གཞས་དང་ཡུལ་གཞས་དང་ཅིག་ད་བ་ད་དམངས་ཁྲོད་ཀྱི་གཞས་དེ་ཚོ་དང་མ་འདྲ་བྱས། གར་འདི་ལྷ་ས་རང་ལ་ད་ཕོ་བྲང་ནང་དུ་བ་ལ་ཡ་སྐུ་མདུན་གྱི་དུ་བ་མཛད་སྒོ་གནང་ཡ་དང་ཅིག་ད་ལོ་གསར་དང་15་མཆོད་པ་དང་དེ་འདྲའི་སྐབས་ལ་ཡ་དེ་ནང་འདི་ནས་ད་སྐུ་མདུན་ཕར་ཚུར་ཕེབས་པའི་སྐབས་ལ་ཡ་དེ་ནས་ཕེབས་རྔ་བྱས་བྱས་དེ་འདྲ་བཏང་ཡ་ལུགས་སྲོལ་བྱས་བྱས། འདི་ཚོ་ལ་ཡ་ནི་ཞབས་བྲོ་འཁྲབ་མཉམ་དུ་ལ་ད་རོལ་ཆ་མ་དང་སུ་ན་བྱས་བྱས་དེ་འདྲའི་གི་ད་ཁོ་ལུགས་སྲོལ་འདི་གཞན་དང་མ་འདྲ་གི་ད་ཅིག་ཁོ་ལ་ཡ་ཁུངས་ལུང་ཡོད་པ་དང་ཨ་ནི་ཆ་འཇོག་ཡོད་པ་དེ་འདྲའི་སྒྱུ་རྩལ་ཞིག་རེད་ལ། གར་གླུ་ཞེས་པ་དེ་བོད་ཀྱི་ལོ་རྒྱུས་ནང་སྔར་བོད་ཀྱི་བཙན་པོའི་དུས་ཕྱིས་སུ་མངའ་རིས་ཆོས་རྒྱལ་ཚོའི་སྐབས་གཞུང་འབྲེལ་གྱི་རྟེན་འབྲེལ་མཛད་སྒོའི་སྐབས་གཏོང་སྲོལ་ཡོད་པ་ཞིག་དང་། སྐབས་དེའི་མངའ་རིས་ཀྱི་གསར་བྲིས་ཡུལ་སྟག་གཟིག་དང་ཨུ་རྒྱན་གྱི་ཡུལ། རྒྱ་གར་བྱང་ཕྱོགས་ཀྱི་ས་ཆ་ལི་ཡུལ་སོགས་དང་ཚོང་འབྲེལ་ཤུགས་ཆེན་པོ་ཡོད་པའི་སྐབས། གར་གླུ་གསར་གཏོད་དང་དར་རྒྱས་ཕྱིན་པ་ཞིག་ཡིན་པ་རེད། འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ནས་བཟུང་ས་སྐྱར་ཡང་མཛད་སྒོའི་སྐབས་གར་པ་གསར་མ་ཞེས་པ་གར་ཕྲུག་པས་གར་འཁྲབ་པ་དང་འདབ་མ་སུ་ན་གཏོང་སྲོལ་ཡོད་ཅིང་། དེང་སང་ཡང་ས་སྐྱ་མདོས་ཆེན་སོགས་སུ་གར་ཕྲུག་པས་འཁྲབ་སྲོལ་ཡོད་པ་ཞིག་རེད། གཞས་ཁོ་རང་གི་འགྲོ་སྟངས་ཐོག་ནས་ཡང་ཅིག་གཞས་དེའི་རོལ་ཆ་དང་གཞས་དེའི་གི་ཚིག་དོན་རེད། ད་ག་ནང་བཞིན་བཏང་སྟངས་དེ་ཚོ་ཡང་ཅིག་གཞན་དག་དང་མི་འདྲ་ཡ་འདྲ་པོ་ཅིག་ཁྱད་པར་འདྲ་ཞིག་ག་རེ་ཡོད་ན། ཅིག་ནང་མ་སྟོད་གཞས་དང་མི་འདྲ་བ་འདྲ་པོ་ཅིག་སྤྱིར་བཏང་གར་གླུ་ཟེར་བ་ལ་གར་གླུ་དེ་ད་ང་ཚོ་སྤྱིར་བཏང་གི་གཞས་དང་དེ་ཚོ་ནང་བཞིན་ཅིག་བྱས་སྣང་བ་འགྲོ་པོ་ལམ་སང་ཉན་ཆོག་ཆོག་དེ་འདྲ་ཡོད་མ་རེད། ཁོ་ཚིག་དེ་ཚོ་མཚམས་མཚམས་ལ་ཡ་ཏོག་ཙམ་ཚིག་དེ་ཚོ་ཏོག་ཙམ་ཁག་པོ་རུ་བྱས། ཨ་ནི་གདངས་འདི་ད་གདངས་རྒྱུག་ལབ་རེད། གདངས་འདི་ནང་ལ་ཡ་ཅིག་རིམ་པ་ར་བོ་མང་པོ་ཅིག་བྱས་བྱས་ལམ་སང་ཀླད་པ་ནང་བསྡད་མ་ཐུབ་མཁན་ཞིག་རེད། ཡིན་ནའི་ཁོ་སྦྱང་ཡས་ལ་དཀའ་ལས་ཏོག་ཙམ་ཡོད་པ་གང་ཞིག་ཅིག་ལ་ཡང་ཅིག་གཞུག་གུ་ཤེས་སོང་ན་ཞེ་པོ་ཅིག་དེ་སྙན་ཆ་དོད་པོ་དང་ཅིག་ང་ཚོ་ད་རིག་གནས་ཀྱི་ཚད་འཛིན་སའི་བཟོ་ཆགས་ཡོད་ས་རེད། གང་ཡིན་ཟེར་ན་དང་པོ་དེ་ལ་ཡ་རག་ཟེར་ཡ་ཅིག་གི་རོལ་ཆ་བཏང་ཡ། ད་འདི་ནང་སྡེ་ཚན་ཁ་ཤས་ཤིག་ཡོད་རེད། གཞས་བཏང་ཡ་ཡོད་རེད་ལ། དེ་ནས་ཡང་གར་གླུ་རང་འདི་ཨ་ནི་ཡང་གཞས་བཏང་མ་རེད། དེ་ནས་གཞན་པ་དེ་ཚོ་ཡང་གར་འཁྲབ་ཟེར་བྱས་གར་འདི་ལ་ཡང་འདབ་མ་དང་སུ་ན་དེ་འདྲས་དེ་བྱེད་དགོས་རེད། བྱས་ཙང་འདི་སྤྱིར་བཏང་ད་གདངས་དེ་རྙོག་དྲ་ཚ་པོ་དང་ཁག་པོ་ཡོད་རེད་ལ། ཁོ་ལ་དཔེ་སློབ་སྦྱོང་རང་བྱེད་དགོས་ཀྱི་ཡོད་རེད་ལ། གཤམ་ལ་ཨོ་སི་ཀྲོ་ལི་ཡ་ནང་ཡོད་པའི་བོད་ཀྱི་ཟློས་གར་ཚོགས་མི་ཟུར་པ་ཉི་མ་ཚེ་རིང་ལགས་དང་བཟའ་ཟླ་ཟླ་བ་སྒྲོལ་མ་ལགས་གཉིས་ནས་བཏང་བའི་གར་གླུ་ཡ་གི་ཡི་ཞེས་པ་དེ་གསན་རོགས་གནང་། དེའི་ཚིག་ནི། ཡ་གི་ཡི་སྟེང་ཕྱོགས་ཀྱི་བར་སྣང་གི་མཚམས་ནས་ལྷའི་མེ་ཏོག་འཐོར་བྱུང་། ཕོ་བྲང་གི་རྩེ་མོ་ཐམས་ཅད་ཀྱིས་མཁྱེན་པ། ས་གསུམ་མུན་སེལ་འཇིག་རྟེན་གྱི་མགོན་པོ། བདག་མོས་ཀྱི་མཆོད་སྤྲིན་གྱི་ཕྱག་མཆོད་འདི་འབུལ་ལོ། ཆུ་ཞིམ་པོ་སྨན་ཆུ་མའི་རེ་རེ་ལྗོན་ཤིང་འབྲས་བུ་ལ་ང་ལིང་ཆ། ཇོ་མོ་གསུང་སྙན་དེ་འགྱུར་ཁུག་འཛིན། བུ་དེ་ལ་ཞོལ་ཞོན་དང་སྙོམས་སྙོམས་དེ་ཡོད། རྩེད་རོགས་དེ་མུར་པ་རྨ་བྱ་དང་ནེ་ཙོ་ཁྱུང་། ཆུ་བྱ་ལ་སྤྱོད་པའི་ཀླུའི་བུ་མོ་འདིར་ཕེབས། ཆུ་ནང་ལ་ཟློས་གར་ཆེ་ལིང་ལིང་། ལྷའི་བུ་དང་བུ་མོའི་བདེ་སྐྱིད་ཀྱི་ཉམས་འགྱུར་དང་གླུ་གར་ཚོ་འདོན། ལྷ་ཡི་དཔལ་འབྱོར་ལོངས་སྤྱོད་ཀྱི་བདུད་རྩི་མཚོ་ཆེམ་ཆེམ། བཀྲས་ཆུང་ལགས་དེ་སྔ་ད་ཟློས་གར་ཚོགས་པའི་ནང་ལ་ཡང་བཞུགས་པའི་སྐབས་ལ་ཡང་དེ་སྔ་གར་དཔོན་ལགས་མ་ཕེབས་སྔོན་ལ་ཡང་ད་གར་གླུ་གཏོང་སྲོལ་འདྲ་བོ་ཅིག་ཡོད་མ་རེད་པ། རེད། ཕྱིས་སུ་ད་ལྷ་ས་ནས་ཨ་ནི་གར་དཔོན་པ་སངས་དོན་གྲུབ་ལགས་ཨ་ནི་ཁོ་རང་ཚུར་ཕེབས་བྱས་ཨ་ནི་རྒྱ་གར་ལ་ཡང་ད་ལྟ་དེ་ཟློས་གར་ཚོགས་པའི་ཚོགས་མི་ཚོ་ལ་ཡང་གར་གླུ་བསླབ་གནང་ཡོད་རེད་པ། རེད་རེད། ཨ་ནི་འདིའི་ནང་ནས་གར་དཔོན་ལགས་ཀྱི་དགེ་ཕྲུག་རྙིང་ཤོས་དེ་ཁྱེད་རང་རེད་ཟེར་གི་འདུག་བྱས་ཙང་ཁྱེད་རང་གིས་གར་དཔོན་ལགས་ཀྱི་ལོ་རྒྱུས་འདྲ་བོ་ཅིག་སྙིང་བསྡུས་ཅིག་ངོ་སྤྲོད་གནང་རོགས་གནང་། ད་གར་དཔོན་པ་སངས་དོན་གྲུབ་ལགས་ང་ཚོ་ང་ཟློས་གར་ལ་ཡོད་པའི་སྐབས་ལ་ཡ་1983་84་དུ་བ་ཞིག་ལ་ཕེབས་ཡོད། ཕེབས་རེད། དེ་ནས་ཕེབས་བྱས་ཨ་ནི་སྤྱིར་བཏང་འདིའི་སྐབས་ལ་ད་འདི་ང་ཚོའི་ཟློས་གར་གྱི་དབུ་འཛིན་འདི་འཇམ་དབྱངས་ནོར་བུ་ལགས་རེད། ཨ་ནི་འཇམ་དབྱངས་ནོར་བུ་ལགས་ཀྱིས་འདི་སྐབས་ལ་ཡ་ཅིག་ད་སྲོལ་རྒྱུན་གྱི་རིག་གཞུང་རྙིང་པ་དང་ཅིག་ད་བར་དམིགས་བསལ་གར་དང་ཅིག་གཞས་ཀྱི་ད་སྲོལ་རྒྱུན་གྱི་གཞས་འདི་ནས་ཁོ་རང་དམིགས་བསལ་དོ་སྣང་ཆེན་པོ་ཞུ། འདིའི་སྐབས་ལ་ད་ལྟ་ཁྱེད་རང་འདི་གསུངས་པ་ནང་བཞིན་གར་གླུ་བཏང་སྲོལ་འདི་ཆུ་བོ་གར་དཔོན་ལགས་ཕེབས་ནས་བྱས་པ་རེད་མ་གཏོགས་སྤྱིར་བཏང་གར་འཁྲབ་ཡ་འདི་འདི་སྔོན་ནས་ཡོད་རེད། ཟློས་གར་ལ་ཡ་ད་70འི་ནང་དུ་བ་ནས་བྱས་བྱས་སྔོན་མ་ད་ཟློས་གར་ད་དང་པོ་ཟློས་གར་བཙུགས་པའི་སྐབས་ལ་ཕེབས་མཁན་ཇོ་ལགས་རྡོ་རྗེ་རིག་འཛིན་ལགས་ཞུ་མཁན་ཅིག་ཁོ་རང་ཀ་བློན་སྦུག་ནས་མར་ད་ལྟ་ཁོང་ཚོ་རྒན་པའི་གྲངས་ཕེབས་བྱས་ཁོ་རང་ང་ཚོ་ལ་ཡ་དང་པོ་གར་བསླབ་གནང་བ་ཅིག་ང་ཚོ་ཆུང་ཆུང་ཡིན་དུས་གར་ཁོ་རང་ད་ཁོ་རང་བསླབ་གནང་བ་རེད། ཡིན་ནའི་གར་གླུ་ལེན་པ་འདི་ད་ལྟ་ཁྱེད་རང་གསུངས་ནང་བཞིན་གར་དཔོན་པ་སངས་དོན་གྲུབ་ལགས་བསླབ་གནང་རེད། ཨ་ནི་གར་དཔོན་ལགས་ད་དཔེ་ཆེས་སུ་སྔ་ནས་ཁོ་རང་ད་བོད་རང་ནས་གར་དཔོན་རང་ད་ཁོ་རང་དཔེ་དེ་ད་59བར་དུ་གར་དཔོན་རང་ཆེན་མོ་གར་དཔོན་ཆེ་ད་གར་དཔོན་ཟེར་དུས་ཙམ་པ་ལ་གོ་གནས་ཅིག་སྐད་ཆ་ཞབས་བྲོ་འཁྲབ་མཁན་དང་ཅིག་སྒྱུ་རྩལ་པའི་ནང་ལ་གོ་གནས་ཡོད་མཁན་དེ་ད་འདི་གར་པ་འདུག་མ་གཏོགས་ཕལ་ཆེར་འདི་འདྲའི་གོ་གནས་ཡོད་པའི་སྐད་ཆ་མི་འདུག་བྱས་ཙང་ཁོ་རང་ད་ག་ཚོད་རེད། དགེ་རྒན་བྱས་དགེ་རྒན་ཆེན་མོ་བྱས་འདི་ནས་རྒྱ་གར་རྡ་རམ་ས་ལ་ཚུར་ཕེབས། འདིའི་སྐབས་ལ་ཡ་ད་རྡ་རམ་ས་ལ་ལ་ཡ་སྐུ་མདུན་མཇལ་ཁ་ཞུས་བྱས་ཨ་ནི་ཟློས་གར་གར་བསླབ་ག་བཀའ་འདྲི་གནང་བྱས་ཟློས་གར་ལ་ཡ་ལོ་གཅིག་ལྷག་བཞུགས་རེད། ཨ་ནི་ཁོ་རང་ད་ཅིག་གར་འདི་ད་དཔེ་འདི་ཞེ་པོ་ཅིག་ཡོད་རེད། ག་སོ་རེད། ད་གར་གི་འདི་མ་ཅིག་གཞོན་སྐྱེས་ལ་ཕར་བསླབ་ཡ་གི་འདི་ཐུགས་འདོད་པ་ཞེ་པོ་ཅིག་ཡོད་རེད། ཨ་ནི་འདིའི་སྐབས་ལ་ང་ཚོ་ཟློས་གར་ད་ཅིག་ཁྱེད་རང་མཁྱེན་གསལ་རེད། ཅིག་བྱེད་སྒོ་མང་དྲགས་ནས་ཁོ་རང་ད་དཔེ་ཅིག་བང་མཛོད་རུ་ཕྱིར་བ། དེ་ཚང་མ་ང་ཚོས་སྦྱང་ཐུབ་ཡས་ཀྱི་ང་ཚོ་ཆ་རྐྱེན་བྱུང་མ་སོང་ལ། ཁ་ཆ་རྐྱེན་ཟེར་ནས་ཁ་ཚ་གོ་སྐབས་ཡག་པོ་རུ་རག་ཡོད་མ་རེད། ཨ་ནི་རྩ་བའི་ད་ཅིག་གར་དཔོན་ལགས་ཀྱིས་ཅིག་བོད་ཀྱི་རོལ་དབྱངས་དང་ཅིག་དེ་འདྲའི་ཐོག་ལ་ཡ་སྤྱིར་བཏང་རྒྱ་གར་གཅིག་པོ་མ་རེད། བོད་ལ་ཁོང་གིས་ད་ལྟ་ཕ་གིའི་བསླབ་ཁྲིད་གནང་བ་དང་ཕྱག་དཔེ་དེ་འདྲ་བཟོས་གནང་བ་དང་ཨ་ནི་དེ་ནས་ཀྱི་སྒྲ་དབྱངས་དེ་འདྲ་བཅུག་གནང་བ་དེ་ཚང་མ་ཚ་རྒྱས་པོ་ཞེ་དྲག་གནང་ཤག་ལགས། ཡང་གཤམ་ལ་གར་དཔོན་པ་སངས་དོན་གྲུབ་ལགས་ཀྱིས་བཏང་གནང་བའི་གར་གླུ་ཞིག་གསན་རོགས་གནང་། ཡང་ཞོལ་ཁང་བསོད་ནམས་དར་རྒྱས་ལགས་ཀྱི་གླུ་གར་གྱི་རྒྱ་མཚོ་ཞེས་པའི་ཕྱག་དེབ་དེའི་ནང་། སྡེ་པ་གཙང་པ་ཀརྨ་ཕུན་ཚོགས་རྣམ་རྒྱལ་སྐབས་མངའ་རིས་ཕྱོགས་ནས་གར་མཁན་ཁྱི་གུ་དོན་གྲུབ་དང་དགའ་གཡུ་ནི། ཇོ་བཟང་སོགས་གཙང་དུ་ཆེད་དུ་བོས་ནས་གར་རོལ་ཞེས་པ་གསར་པ་བཟོས་ནས་དར་ཁྱབ་བྱུང་བ་ཞིག་དང་། དེ་རྗེས་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་སྡེ་སྲིད་སངས་རྒྱས་རྒྱ་མཚོས་སྟོད་ཁུལ་ནས་རོལ་མོ་བ་མཁས་པ་གུ་ཏི་དང་། གུ་ཏིའི་བུ་བཀྲ་ཤིས་སོགས་ལྷ་སར་བཀའ་འགུགས་ཀྱིས་ད་ལྟ་ང་ཚོས་གསན་བཞིན་པའི་གར་གླུ་དང་ནང་མ་སྟོད་གཞས་སོགས་གསར་གཏོད་དར་ཁྱབ་གནང་བ་རེད་ཞེས་བཀོད་གནང་འདུག་གཤམ་ལ་བོད་ཀྱི་རྒྱལ་ས་ལྷ་ས་ནས་གར་ཕྲུག་པས་གར་གླུ་ལམ་འགྲོ་ཞེས་པ་བཏང་གནང་བ་དེ་གསན་རོགས་གནང་། དེའི་ཚིག་ནི། ལམ་དུ་འགྲོ་བའི་ས་གཞི་ནི། ཆུ་སྐྱེས་རྒྱས་པའི་ཁ་ང་འདུག་གང་དུ་སྡོད་པའི་གནས་མལ་ནི། ལྷ་ཡི་ཁང་བཟང་ཡིན་ན་འདུག་ལྷ་ཡུལ་ལ་མཆོད་པ་འབུལ་བར་འགྲོ་བ་ཡིན། ལམ་ལ་ངོ་ཞིག་གིས་བསལ་བྱུང་། གཤམ་ལ་བོད་གཞུང་ཟློས་གར་ཚོགས་པས་བཏང་བའི་གར་གླུ་ཞིག་གསན་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འོག་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།